ནི་མེད་པ། ཉམས་ཡུལ་ལ་བདེ་ཆམ་ཆམ་བྱས། བདེ་བ་དང་སྟོང་པ་རང་བཞིན་མེད་པ་གསུམ་པོ་དེ་སེམས་གཅིག་གི་སྣང་བའི་ཁྱད་ཆོས་ལ་ཚོགས་བསྡད་པ་དེ། རང་གི་བའི་ཐོབ་བྱར་གྱུར་པའི་རྗེ་བཙུན་རྣལ་འབྱོར་མ་སངས་རྒྱས་རྣལ་འབྱོར་མའི་ཐུགས་རྒྱུད་ཀྱི་ཆོས་སྐུ་དངོས་དེ་ཡིན་བསམ་པ་བྱས་ད་ཆོས་སྐུ་ཐོབ་པས། ཆོས་སྐུ་དངོས་ཡིན་བསམ་པ་བྱས། དེ་བར་དོ་དང་མཚུངས་དགོས། བར་དོ་དང་ཆོས་མཐུན་དགོས་རེད། དེ། བདེ་སྟོང་གི་ངོ་བོ་བསྐྱང་དགོས་རེད། ཡང་ཆོས་སྐུ་ཡིན་པའི་ང་རྒྱལ་བཟུང་། ང་རྒྱལ་མ་བཞག་ན། ཡང་འབྲས་དུས་དང་ཆོས་མཐུན། ང་རྒྱལ་བཞག་མར་གཞི་དུས་ཀྱི་བར་དོ་དང་ཆོས་མཚུངས། ལམ་དུས་ཀྱི་བདེ་སྟོང་དེ་སྒོམ་བྱེད་དགོས་རེད། བྱས་ཙང་ཨ་དེ་བར་དོ་ནང་ཆེ་རེད་ཟེར་ཡ་དེ་རེད། སེམས་དེ་ལ་ཁྱད་ཆོས་བཞི་ཚང་དགོས་རེད། བདེ་ཆམ་ཆམ་བྱས། སྟོང་སང་སང་བྱས། རང་བཞིན་མེད་པ་ངེས་འཛིན་ཞིང་ངེས་ཤེས་དམ་འདྲིང་འདྲིང་བྱས། ཨོ་དེ་ལ་དེ་ནི་ཆོས་སྐུ་ཡིན་བསམ་པའི་ང་རྒྱལ་ང་རྒྱལ་བཟུང་བ་བྱས་སོ་བཞི་པོ་དེ། ཨོ་ད་དེ་ཡུན་གང་རིང་རིང་སྒོམ། ཆོས་སྐུ་ལམ་བྱེད་དེ་རེད། ད་འོ་ན་བང་ཡིག་དེ་བར་དོ་དང་འདྲ་ལུགས་ག་འདྲ་རེད་ཟེར་ན། ད་དེ་བཤད་རྒྱུ་ཉག་སུ་ཉག་སུ་ཕན་ཐོགས་ཀྱི་ཡོད་མེད་མི་ཤེས། ང་ཞིག་ཡག་པོ་ཅིག་བཤད་ཤེས་མེད་མི་ཤེས། བང་ཡིག་ལས་བྱ་དགོས་མེད་འགྲོ་བསམ། ཨ་ལས་ཆབ་གསང་ཕེབས་མེད་འགྲོ། རྣལ་འབྱོར་མ་གདོད་ནས་བླ་མ་པའི་འོད་དམར་པོ་ཅན་རང་གི་སྤྱི་བོ་ནས་མར་ཞུགས་ཚར་དུས། དོན་དམ་པའི་བླ་མའི་རྣལ་འབྱོར་ཟེར་མཁན་རེད། སྐྱབས་འགྲོ་བསྡུ་ཚར་དུས་སྐྱབས་ཡུལ་རང་ལ་ཞུགས་པའི་བདེ་སྟོང་སྒོམ་ཡག་དེ་དོན་དམ་པའི་སྐྱབས་འགྲོ། གང་ག་ལ་དེ་དེ་བས་གལ་ཆེན་པོ་ཞེ་དྲག་བརྩི་བ་རེད། དེ་འདྲ་ཡིན་ཙང་། བླ་མ་སྤྱི་བོ་ནས་མར་འོད་དུ་ཞུ་ནས་མར་འོད་དམར་པོ་དེ་ཧ་ཅང་གི་གཟི་བརྗིད་ཆེན་པོ་ཅན་མར་བབས་ཡོང་ནས་རང་གི་སྤྱི་བོ་ནས་མར་ཞུགས་ནས། ཨ་ནི་སྙིང་ག་བཾ་ཡིག་ཏུ་གྱུར་པ། སྙིང་གའི་རང་སེམས་བཾ་ཡིག་གི་རྣམ་པ་ཅན་དུ་དབྱེར་མེད་རོ་གཅིག་ཏུ་གྱུར་པ་བསམ་ནས་བདེ་སྟོང་ལ་མཉམ་པར་བཞག་ད་བདེ་སྟོང་ལ་མཉམ་པར་བཞག་ཟེར་དུས། བདེ་བ་དེ་མྱང་བ་རེད། བདེ་བ་ཚོར་བ་རེད་བ། ཚོར་བ་བདེ་བ། བདེ་ཆམ་ཆམ་ཚོར་བ་ལ་མྱོང་ཡག་དེ་ལ། སྣང་ཡག་དེ་སེམས་ཀྱི་སྣང་ཡུལ་རེད་བ། སྣང་ཡུལ་དེ་ལ་སྟོང་སང་སང་། སེམས་ཀྱི་དྲན་པ་དེ་ངེས་རྒྱུ་ཅིག་ཞེན་ཡུལ་ཅིག་ཡོད་རེད་བ། འོ་དེ་ལ་ནི་རང་བཞིན་མེད་པ་ཡིན་ས། སྟོང་པ་ཉིད་ཀྱི་ངེས་ཤེས་དྲངས་ནས། སྟོང་པ་ཉིད་ཆོས་ཐམས་ཅད་རང་བཞིན་མེད་ས་ངེས་པ་དམ་འདྲིང་འདྲིང་གསུང་ཚོགས། གསུང་ཚོགས་དགོས་རེད། འོ་ད་དེ་ལྟ་བུའི་བདེ་སྟོང་དབྱེར་མེད་ཀྱི་ངང་དུ་ཅི་ནུས་བཞག་ནས་པའི་ཡུན་ཅི་ནུས་སུ་བཞག་ནས། དེ་བས་དོན་དམ་པའི་བླ་མའི་རྣལ་འབྱོར། བདེ་བ་ཆེན་པོ་སྒོམ་བསྡད་ཡག་དེ་བླ་མ་ལོངས་སྤྱོད་རྫོགས་པའི་སྐུ་རེད། སྟོང་པ་ཉིད་སྒོམ་བསྡད་པ་བླ་མ་ཆོས་ཀྱི་སྐུ་རེད། ཨ་ནི་འདི་བས་ཆོས་ཀྱི་སྐུ་དེ་ལ་པའི་སྣང་བ་དེ་ལ་སྤྱིར་བཏང་ནས་པའི་རང་གི་སེམས་དེ་ལ་སྣང་བ་རྣམ་པ་སྣ་ཚོགས་སུ་སྣང་རྒྱུ་ཡོད་རེད། ཡག་ཉེས་མང་པོ་ཅིག་སྣང་རྒྱུ་ཡོད་རེད། དེ་ནི་སྣང་རྒྱུ་ཡོད་བསྡད་པ་དེ་བླ་མ་སྤྲུལ་པའི་སྐུ་རེད། དེ་ལྟ་བུའི་དེ་ནི་པའི་བདེ་སྟོང་དེ་ལ། བདེ་སྟོང་དེ་ཡི་ངོ་བོ་དེ་ལ་སྒྲིབ་གཉིས་ཀྱི་ལྷད་ཞུགས་ཡོད་མ་རེད་བ། སྒྲིབ་པ་གཉིས་པོ་དེ་གློ་བུར་བའི་དྲི་མ་རེད། དྲི་མ་ཡིན་ཙང་། པའི་རང་སེམས་བདེ་སྟོང་གི་པའི་ཡེ་ཤེས་དེ་ལ། སྒྲིབ་པ་ཉོན་མོངས་དང་ཤེས་བྱའི་དྲི་མས་ལྷད་མ་ཞུགས་པའི་ངོ་བོ་བས་ངོ་བོ་རང་མདངས་འོད་གསལ་བ་ཡིན་པ་དེ་བླ་མ་ངོ་བོ་ཉིད་ཀྱི་སྐུའོ་ཟེར། སྐུ་བཞི་བླ་མ་སྐུ་བཞི་པའི་རང་གི་སེམས་ལ་ཚང་ཡག་དེ་དེ་རེད། དེ་ངེས་དོན་གྱི་བླ་མ་རྣལ་འབྱོར་སྒོམ་ལུགས་དེ་རེད། ད་བདག་ལྷར་བསྐྱེད་པའི་རྣལ་འབྱོར་སྒོམ་དུས་བཾ་ཡིག་དེ་ཉིད་ཕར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 ་འགྲོ་དུས་སྣོད་བཅུད་གང་ག་ཁོའི་ནང་དུ་འདུས། པའི་གང་ག་བཾ་ཡིག་ལ་གྱུར། ཚུར་ཚུར་ཚུར་བསྡུ་ཡོང་དུས་སྣོད་བཅུད་བཾ་ཡིག་ལ་གྱུར་ཚར་ཡིན་ཙང་ད་སྣོད་བཅུད་གང་ཡང་མ་ལྷག་པ་ཁོ་རང་ཁུར་གྱིས་བཾ་ཡིག་ཆུང་ཆུང་ཅིག་ལ་གྱུར་འོང་དུས་རང་གི་ལུས་ཡང་ཡོད་མ་རེད། བཾ་ཡིག་གཅིག་པོ་མ་གཏོགས་མེད་པ་བྱས། ད་དེ་ནས་མར་འཆི་དུས་ཀྱི་འཆི་རིམ་ཤར་ཡག་དེ་ཤེས་ཀྱི་རེད་བ་ད། ཤི་འགྲོ་དུས་ནད་པ་ཕར་ཤི་འགྲོ་དུས་འབྱུང་བ་བཞི། ཐིམ་དགོས་རེད་དེ་ད། ནད་པ་ཕར་དགའ་རོགས་དགའ་རོགས་རེད་འགྲོ་དུས་དང་པོ་ས་ཆུ་ལ་ཐིམ་འགྲོ་དུས་འགུལ་སྐྱོད་གཏོང་མ་ཐུབ་རེད། ང་འགུལ་སྐྱོད་གཏོང་ཐུབ་མ་སོང་ས་དགོངས་དགོས་མ་རེད། འཆི་རྟགས་དགོངས་དགོས་མ་རེད། ནང་གི་རྟགས་དེ་རེད། ནང་གི་རྟགས་སེམས་ལ་ཡ། ཆུ་འགྲོ་བསྡད་པའི་བཟོ་འདྲ་ཅན། སྨིག་རྒྱུ། ཧྲིག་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 ཟེར་དེ་ཤར་ཡོང་གི་རེད། མིག་གིས་མཐོང་གི་མ་རེད། སེམས་ལ་ཤར་བ་རེད། བྱས་ཙང་སྨིག་རྒྱུ་ལྟ་བུ་ཤར་བྱུང་། ས་ཆུ་ལ་ཐིམ་སོང་བསམ་པ་བྱས། ས་ཆུ་ལ་ཐིམ་སོང་དུས་འབྱུང་བ་ས་ལ་ལོངས་སྤྱོད་པའི་ནུས་པ་རྫོགས་འགྲོ་རེད། ད་བྱུང་ནས་འདི་ལ་རགས་པ་པའི་25། གང་ག་ལོ་མ་ཐིམ་རིམ་འདྲ་པོ་དེ་ཤེས་དགོས་རེད། ད་ལྟ་བཤད་ཚར་ས་མ་རེད། ད། ཨ་ནི་བཾ་ཡིག་དེ་ཉིད་ཡར་མགོ་བོ་དེ་ལ་ཐིམ། བཾ་ཡིག་མགོ་ཁྲེ་ཁྲེ་དེ་ལ། ད་ང་ཚོ་རྒྱ་ཡིག་བཾ་ཡིག་དེ་ད་ལྟ་བཟོ་ཐུབ་ཀྱི་མ་རེད། ལན་ཚྭ་དེ་བཟོ་ཐུབ་ཀྱི་མ་རེད། བོད་ཡིག་ལ་ཆ་བཞག་གྲུ་བཞི་ཡོད་ས་ནས་ཡར་མགོ་དེ་ལ་ཐིམ། དེ་ཐིམ་པའི་སྒང་ལ་ཆུ་མེ་ལ་ཐིམ། ཆུ་ལ་སྤྱོད་པའི་ནུས་པ་རྫོགས། ནད་པ་ཡིན་ན་ཆུ་མེ་ལ་ཐིམ་དུས་ཁ་ཆུ་སྣ་ཆུ་སོགས་ཏོག་ཙམ་སྐམ། དྲོད་དེ་ཐག་ནས་ཡར་བསྡུ་ཡོང་གི་ཡོད་རེད། དེ་དུས་ནང་རྟགས་དེ་ལ་དེ་དགོངས་དགོས་མ་རེད། ཁ་ཆུ་སྣ་ཆུ་སྐམ་སོང་དགོས་མ་རེད། ནང་རྟགས་དེ་ལ། དུ་བ་འདྲ་པོ་ཅིག་སྔོ་ཆེན་ཆེན་སེམས་ལ་ཤར་ཡོང་གི་ཡོད་རེད། འོ་དེ་སྒོམ་དགོས་རེད། དུ་བ་ལྟ་བུའི་སྣང་བ་ཤར་བྱུང་། ཆུ་མེ་ལ་ཐིམ་སོང་བསམ་པ་རུ་བྱས། ད་གཉིས་པ་དེ་བྱས། ད་བཾ་ཡིག་སྔོ་ཁྲེག་ཁྲེག་དེ་ཡང་དེའི་སྟེང་གི་ཟླ་ཚེས་དེ་ལ་ཐིམ་ཡོང་དུས། ཨ་ནི། མེ་རླུང་ལ་ཐིམ། རླུང་ལ་ཐིམ་པའི་རྟགས་དེ་ལ། པའི་ནག་ཁུང་ནང་ལ་རྩྭ་སྐམ་པོ་ཞིབ་ཞིབ་དེ་ནི་མེ་སྲེག་བཏང་ནས་གཏོར་བཞག་པའི་བཟོ་འདྲ་ཅིག་དམར་ཆུར་ཆུར་བྱེད་ཡ་འདྲ་ཅིག་སེམས་ལ་ཤར་བསྡད་ཀྱི་ཡོད་རེད། ད་འདི་བ་མི་འདུག་བ། གཞན་སྲིན་བུ་མེ་ཁྱེར་ཡོད་རེད་དང་། སྲིན་བུའི་སྣང་བ་ཡང་ཟེར་ཡོད་རེད། མེ་ཁྱེར་ཡང་ཟེར་ཡོད་རེད། སྲིན་བུ་མེ་ཁྱེར་བོ་དྷི་ལགས་ཀྱི་གྲུ་གསུམ་དེ་ན་འདུག་བོད་ཁམས་ལ་ཡོང་དེ་མང་པོ་མི་ཡོང་། ཨ་ནི་བོད་ཡོང་ནས་ཆོས་ཐོག་བཅར་ཡོང་བོ་དྷི་ལ་ལ་དེ་དེ་ནི་མ་ཡོང་རྒྱུ་ཆེ་བོ་ཆེ། ཁོ་ཚོ་ངེད་ལ་ཕྱིན། ང་བྲེལ་ཞོན་རྒྱུ་མ་ཡོང་། ང་ཚོ་རུ་པ་གཉིས་སོང་ཅེ། ས་ཆ་རྒྱུས་མེད་མ་ཡོང་དུས་ལ་མ། ཡོང་ཚོ་སོང་མི་གི་རུང་ལ་ལས་འགྲོ་བྱེད་དུས། ཤིང་ནགས་འདྲ་པོ་ཏོག་ཙམ་འདུག་ཆུ་ཡོད་རེད། མི་གི་ཆུ་རུང་མ་ལས་གི་ཡོད་རེད། ད་ལམ་ཁ་ལྟེ་བ་དེ་མ་ཡོང་བ་ཆད་དེ་ཡོད་རེད་ས། དེ་ནི་ཆུ་ཕར་ཐོན་ཕ་ཆུ་ངོས་དེ་ཨ་མི་སུ་བསྡད་གི་ཡོད་ཡིན་པ་རེད། དེ་མ་ཡོང་དུས་ད་མེ་དམར་ཆུར་ཆུར་བྱས་ནས་ཤིང་སྲིན་ལ་མེ་མང་པོ་ཞེ་པོ་ཅིག་དམར་ཆུར་ཆུར་ཆུར་ཅིག་འདུག་ད་འགྲུལ་པ་མང་པོ་གིས་མེ་གཏོང་དེ་ཡིན་པ་རེད་བསམ་བསམ་འདྲ་ཞིག་དྲན་སོང་། འཁྲིས་ལ་མ་སླེབས་དུས་མ་རེད། སྲིན་བུ་མེ་ཁྱེར་འཕུར་ཏེ། ཤིང་ཡང་མི་འདུག་མི་ལམ་ཁ་འཁྲིས་ལ་སྲིན་བུ་མེ་ཁྱེར་འཕུར་ནས། ཁོང་ཚོ། འབུ་དེའི་ལྐོག་ལ་ཡ་མེ་ལྗང་ཁུ་གཉིས་ཡོད་རེད། འཁྲིས་ལ་ཡོད་དུས་པའི་སེར་པོ་ཆུང་ཆུང་གཅིག་ཡོད་རེད། ཕར་ཙམ་ལས་དེ་ཆེན་པོ་ཡོད་རེད་མེ་དེ། ད་འདི་བ་ཏོག་ཙམ་འདི་བ་ད་མཐོང་མ་བྱུང་། ཁམས་ལ་རེ་གཉིས་མ་གཏོགས་མེད། མི་ལུས་ལོ་མ་ཏོག་ཙམ་འདུག་དེ་ལ་སྲིན་བུ་མེ་ཁྱེར་ཟེར། འོ་དེའི་སྣང་བ་བྱས་པ་རེད། ད་དེ་ན་མེ་གཏོར་བཞག་པའི་བཟོ་འདྲ་བྱས་དམར་ཆུར་ཆུར་ཆུར་བྱས་བཞག་གི་རེད། དེ་འདྲ་ཅིག་ཤར་བྱུང་བསམ་པ་བྱས། ད་རྟགས་གསུམ་པ་རེད། དང་པོ་གཙོ་བོ་བཾ་ཡིག་ལ་བརྟེན། བཾ་ཡིག་དེ་ཡང་མགོ་ལ་བརྟེན། མགོ་དེ་ཡང་ཟླ་ཚེས་ལ་བརྟེན། ད་ཟླ་ཚེས་ཟླ་ཚེས་སྟེང་གི་ཐིག་ལེ་དེ་ལ་བརྟེན། ཐིག་ལེ་སྒོར་སྒོར་འདྲ་པོ་དེ་ཡིན་རྒྱུ་རིལ་རིལ་རེད། ཁོག་སྟོང་རེད། ཐིག་ལེ་དེ་ལ་ཐིམ་པའི་སྐབས་དུས། རྟགས་བཞི་པ། འོ་དེ་ནི་མར་མེ་འབར་བ་ལྟ་བུ་དེ་ཤར་དགོས་རེད། དམར་ཆུར་ཆུར་བྱེད་མཁན་ཕར་འགྱུར་ནས་གསལ་ཏིང་ཏིང་མཆོད་མེ་སེར་པོ་སྤར་བཞག་ནས་ལྷག་པ་མ་བརྒྱབ་པའི་སྐབས་ལ་ནི་ཁང་པ་ནང་ལོགས་ལ་ཡ་དེ་ཡོང་བ། ང་ཚོ་མཆོད་ཁང་འདྲ་པོ་དེ་འདྲ་ཉལ་བསྡད་དུས། མཆོད་མེ་དེ་མཐོང་གི་མ་རེད་དེ་བས་གསལ་ཏིང་ཏིང་བྱས་ནས་ཁང་པ་དེ་སེར་པོ་ཡོད་རེད་བ། དེའི་བཟོ་འདྲ་ཅིག་གསལ་ཏིང་ཏིང་ཞིག་ཤར་གི་རེད། མར་མེའི་སྣང་བ་ཟེར་བ་དེ་ལ། དེ་སེམས་ལ་ཤར་གི་རེད། དེ་འདྲ་ཅིག་ཤར་བྱུང་བསམ་པ་ཅིག་ཨ་ད། འདི་རེད། མེ་རླུང་ལ་ཐིམ་སོང་བསམ་པ་རེད། ད་དེ་ནས་ཡ། ཐིག་ལེ་དེ་ཡ། འདི་རེད། ནཱ་ད་དེ་ལ་ཕ་ཅོག་ཚུ་ཅོག་གསུམ་ཡོད་རེད། ཨ་ཅོག་ཕ་ཅོག་གསུམ་ཡོད་རེད། ནཱ་ད་ཅོག་དང་པོ་ལ་ཐིམ་ཡོང་དུས། སྣང་བ་དཀར་ལམ་པ་ཤར་བའི་མོས་པ་བྱས། ཅོག་གཉིས་པ་ལ་ཐིམ་དུས་མཆེད་པ་དམར་ལམ་པ། གསུམ་པ་ལ་ཐིམ་དུས་ཉེར་ཐོབ་བྱས་ནས་ནག་ཐོམ་འགྲོ་བའི་མོས་པ་བྱས། ཨ་ནི་གསུམ་པ་དེ་ཕར་ཡལ་ནས་གཏན་མེད་རེད་འགྲོ་དུས་འོད་གསལ་ཤར་བའི་སྣང་བ་བྱས། སྟོང་སང་དེ་ག་ལ། སྟོན་ཀ་ནམ་མཁའ་ལ་སྤྲིན་ཉི་མ་དང་ཟླ་བ་དང་གང་ཡང་མེད་པ་བྱས་ནས། ཐོ་རངས་ཀྱི་དུས་ལ་གནམ་དེ་ཧ་ཅང་དྭངས་མ། སྟོང་སང་སང་ཅིག་ཡོང་གི་ཡོད་རེད། ཟླ་ཉི་འོད་དང་སྨག་གིས་ཁྱབ་འདྲ་ཡོད་ཟེར་ཡག་གི་སྟོང་པ་གསུམ་དེ། ཟླ་བའི་འོད། ཉི་མའི་འོད། སྨག་མཐུག་པོ་ས་རུབ་རུབ་ཀྱི་ནག་ཁུང་དེ་བཅས་དེ་གསུམ་པོ་དེ་སྔ་མ་གསུམ་པོ་དེ་རེད། ད་དེ་མེད་པ་ཅིག་གིས་སྟོང་པ་གསུམ་པ་དེ་སྟོང་སང་སང་དེ་རེད། དེ་དུས་འཆི་བ་འོད་གསལ་རེད། འོད་གསལ་སྟོང་སང་སང་ཤར་གི་ཡོད་རེད། དེ་དུས་བས། དེ་འདྲ་ཤར་སོང་ཟེར་ང་ཚོ་ཤར་གི་མ་རེད་པ། ད་ལྟ་དགུང་དེ་རེད་མ་གཏོགས། ད་ནཱ་ད་ཡང་ཡོད་མ་རེད། གཟུགས་རྩ་ནས་ཡོད་མ་རེད། སྐྱེ་མེད་པ་སྟོང་སང་། སྐྱེ་བའི་སྐབས་དེ་ནི་འོད་གསལ་ཤར་བྱུང་བསམ། རང་གི་སེམས་དེ་ལ་བའི་སྟོང་སང་། སྣང་ཡུལ་དེ་ལ་སྟོང་སང་མངོན་པའི་སྟོང་པ་མངོན་སུམ་དུ་རྟོགས་པའི་བཟོ་འདྲ་པོ། ངེས་ཡུལ་དེ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་བསམ་པ་སྟོང་པ་ཉིད་ལ་བའི་ངེས་ཤེས་དྲངས་ནས། འཛིན་སྟངས་དང་འབྲེལ་བ་བྱས། མྱོང་རྒྱུ་དེ་ལ་བདེ་བ་ཆེན་པོ་མྱོང་། བདེ་སྟོང་གི་ཡེ་ཤེས་འདི་འཆང་འཆང་བྱེད། འོ་དེ་གསུམ་ཚོགས་བསྡད་པ་དེ་བས་རང་གི་མ་འོངས་པ་ན་ཐོབ་རྒྱུ་བས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ཐུགས་ཡེ་ཤེས་ཆོས་སྐུ་དངོས་དེ་ཡིན་བསམ་པ་བྱས། ད་དེ་དུས་འདྲ་ཡག་དེ་ཤི་དུས་དང་གཅིག་པ་རེད། ཤི་འགྲོ་དུས་དང་རྟགས་དེ་བཅས་ཤར་དགོས་པ་གཅིག་པ་རེད། ད་སྟོང་སང་ཤར་གི་རེད་ཤི་དུས། སྟོང་པ་རྟོགས་གི་མ་རེད། བདེ་བ་ཡོང་གི་མ་རེད། སྟོང་སང་སང་ཤར་གི་རེད། དེ་དང་འདྲ་པོ་ཅིག་ཡོང་གི་རེད་ད། ད་དེ་སྐོར་ལས། ཆོས་སྐུ་ཡིན་བསམ་ང་རྒྱལ་གྱི་ཁོ་ཡ་ཡི་གེ་ཁྱེར་ནས་ཆོས་སྐུ་ཡིན་བསམ་དགོངས་པ་ཡིན་ཙང་ཆོས་སྐུའི་ལམ་ཁྱེར་བྱས་པ་རེད། རྣམ་པ་མཐུན་ལུགས་དེ་རེད། ད་ཡིན་ནའི་ཆོས་སྐུ། ཆོས་སྐུ་དེ་བས། ང་ཚོ་ཤི་འགྲོ་དུས་ཀྱི་ཆོས་སྐུ་དེ། མཉམ་བཞག་འོད་གསལ་དེ་རེད་བ། ཁ་ཤས་ཐུགས་དམ་བཞུགས་དེ་རེད་ཟེར་ཡ་འདྲ་བོ་དེ། སྟོང་པ་དེ་ཚོ་ཕར་བཞག་ཚར་ནས། ཨ་ནི་སྟོང་སང་དེ་ལ། པའི་རླུང་མ་གཡོ་བྱས་སེམས་དེ་དེ་ལ་བསྡད་བཞག་དུས། སྟོང་སང་སང་ཅེས་ཞག་པོ་གསུམ་མཛད་བསྡད་ཀྱི་རེད། ཐ་མལ་པ་ལ་ཡིན་ནའི། སྡིག་པ་ཆེན་པོ་ཡིན་ན་ཁྱུག་ཙམ་ཅིག་རེད། ཁྱུག་ཙམ་ཅིག་བྱས་ལམ་སང་བར་དོ་ལ་འགྲོ་ནས་ལམ་སང་དམྱལ་བ་དང་འགྲོ་བཞག་གི་རེད། བསོད་ནམས་ཆེན་པོ་ཚོ་ཡིན་ན་ཏོག་བསྡད་ཀྱི་ཡོད། ཐ་མལ་པ་ཞག་པོ་གསུམ་ཕལ་ཆེར་བསྡད་པའི་བཟོ་འདྲ་པོ་ཅིག་རྩིས་ཀྱི་ལུགས་སྲོལ་ལ་དེ་ཡོད་ཙང་རྩིས་པ་ཚོ་གིས། གཤིན་རྩིས་བརྩི་དུས་ཕུང་པོ་ཤི་ཚར་མཁན་དེ་ཞག་པོ་གསུམ་ཁྱེར་འགྲོ་ཤོག་ཟེར་ཡ་རྩིས་ལ་བབ་གི་མ་རེད། ད་ད་རེས་སང་ཉིན་ངེས་པ་ག་རེ་ཡོད་མི་ཤེས་ཏེ་རྩིས་ཀྱི་ནང་བཞག་ང་ཚོ་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ནང་ལ་རྩི་སྟངས་བྱས་ནས་ཞག་གསུམ་པའི་ཕུང་པོ་གི་བཅུད་མ་གཏོང་བ་ཅིག་བཞག་རྒྱུ་ཅིག་བབ་ཡོད་རེད། ཡང་རྩིས་པ་ཚོས་དེ་འགྲིག་གི་རེད། འོད་གསལ་ལ་ཡོད་རེད་ད་ཟེར་གི་མ་རེད་དེ་ཞག་པོ་གསུམ་ཐུག་ལ། དེ་ཡང་བས་སྡུག་བསྔལ་ནི་གཟའ་ཉི་མ་ལ་ཤི་འགྲོ་མཁན་ཡིན་ན་ལྷག་པ་ཉིན་མོ་དེ་གི་མ་གཏོགས་ཁྱེར་རྒྱུ་མེད་མཁན་འདྲ་པོ། ལག་པས་གཟའ་ལ་ཕྱིར་སྟོན་ཟེར་འདྲ་པོ་དེ་འདྲ་ཡོད་རེད། ད་རྩིས་ཟེར་མཁན་རྣམ་རྟོག་སློང་ཡ་ཡིན་ཙང་། གཅིག་ཆོག་འདུག་གཅིག་མི་ཆོག་འདུག་མང་པོ་ཡོད་རེད་གོ་ལ། ཐ་མལ་པ་ཡིན་ན་འོད་གསལ་གཅིག་ཡོད་རེད། ད་འོད་གསལ་དེ་བས་ག་དུས་ཤི་ཤི་ལ་བཞག་གི་རེད། ཁྱུག་ཙམ་ཡུན་ཙམ་གཅིག་པའི་ཏོག་ཙམ་མ་གཏོགས་མ་བྱུང་ནས་ཤི་དུས་བཞག་གི་རེད། དེ་ཡིན་ཙང་ཐོག་མ་མེད་པ་ནས་དེ་ཏོག་ཏོག་ཏོག་ཡོང་གི་ཡོད་ཡིན་ཙང་འོད་གསལ་དེ། གཞི་དུས་ཀྱི་འོད་གསལ་ཅེས་པ་རེད། མ་ཡི་འོད་གསལ་ཅེས་པ་སྔས་མ་ནས་ཡོད་མཁན་རྒན་པ་དེ་རེད། ད་འོད་གསལ་གྱི་སྐབས་སུ་རྣལ་འབྱོར་པ་གིས་བཅོམ་ལྡན་ད་ལྟ་ནང་བཞིན་བསམ་བློ་ཅིག་གཏོང་ནས་སྟོང་སང་སང་དེ་ལ་སྟོང་ཉིད་ཀྱི་ལྟ་བ་ཅིག་དྲན་ཐུབ་ན། འོད་གསལ་གྱི་སྟོང་པ་ཉིད་རྟོགས་ཀྱི་རེད། ཁོ་ལ་སྟོང་ཉིད་ཤར་གྱི་ཡོད་རེད། མིང་བརྡ་མ་འཕྲོད་རེད། སྟོང་པ་ཉིད་རྟོགས་སོང་ན་འོད་གསལ་དེ་སྟོང་ཉིད་རྟོགས་པའི་འོད་གསལ་སྐྱེ་ཡོང་བ་རེད། སྟོང་ཉིད་རྟོགས་པའི་འོད་གསལ་དེ་བུའི་འོད་གསལ། འོད་གསལ་མ་བུ་འཕྲོད་པ་རེད། ཨ་མ་ངོ་ཤེས་པ་ད་ཡང་ཉིད། ཨ་མ་ངོ་མ་ཤེས་པ་བྱས་ཁྱོད་རའི་ཨ་མ་བཟོ་ལྟ་འདི་འདྲའི་འདྲའི་ཡོད་ད་འདི་འདྲའི་ཅིག་ཡོད་ཟེར་ཡག་པོ་ཅིག་ལབ། ད་ངའི་ཨ་མ་འདི་འདྲའི་ཅིག་ཡིན་པ་རེད་བསམ་ད་ཡག་པོ་ཅིག་སྤྲད་ནི་བ་འགྲོ་ནས་ལམ་ཁ་ཨ་མ་དང་ཐུག་སོང་ན་ཨ་བོ་ཕ་གི་མེད་འགྲོ་བསམ། དེ་འགྲོ་ལྟ་ཡག་ཆེད་དུ་མི་ཤེས་བསམ་རེད། དངོས་ད་འདི་རེད་ཤག་བསམ་པའི་ངོས་འཛིན་པ་ནང་བཞིན། དེ་འདྲ་ཡིན་ཙང་བུའི་འོད་གསལ་ཟེར་གི་རེད། འོད་གསལ་ཟེར་དགོས་ཡ་དེ་ག་རེ་ཟེར་ན་དེང་སང་མི་ཚོས་འོད་གསལ་དང་འོད་ཟེར་གཉིས་བར་ནོ། ང་ལ་འོད་ཟེར་ཤར་གི་འདུག་སངས་རྒྱས་འདྲ་ཡོད་པ་འདྲ། ལོ་གསར་འགྱུར་ལ་མགོ་མང་པོ་ཅིག་ཡི་གེ་ཞེ་དྲག་འབྲི་ཐུབ་ཀྱི་རེད། ཆོས་ཞུ་གི་རེད། གཙོ་བོ་ཁོ་རང་མི་བཀའ་སློབ་ཆོས་ཞུ་བ་རེད། ང་ནི་ག་དུས་འགྲོ་འགྲོ་ཞུ་ཡོང་གི་རེད། མེད་པ་རུ་ལ་དེ་ད་ང་སངས་རྒྱས་འགྲོ་ཡོད་པ་འདྲ། ང་འོད་གསལ་ཞེ་དྲག་ཤར་གི་འདུག་ཟེར། ཡང་པ་རུ་ཨ་བོ་ཏོག་ཙམ་མི་འདུག་ད་ང་ཏོག་འོད་གསལ་ཉམས་ཤག་དེ་འདྲ་ཟེར་གི་འོད་གསལ་ངོ་ཤེས་དགོས་མ་རེད། སྟོང་པ་ཉིད་ངོ་ཤེས་དགོས་མ་རེད། དེ་འདྲའི་མང་པོ་ཡོད། ད་ཕྱི་རྒྱལ་ལ་གང་ཡང་ཡོད་མ་རེད། ཡིན་ནའི་མི་དེང་སང་ཆོས་པ་ང་རང་ཚོ་ཡིད་པ་ཡོད་མཁན་ཚོ་བྱང་ཆུབ་སེམས་དང་དེ་ཚོ་དགོངས་ཡིན་པས། དགོངས་སྟངས་ཡག་པོ། དྲི་བ་བཏང་ཡོང་མཁན་ཚོ་དྲི་བ་ཡག་པོ། དྲི་བ་ཁ་ཤས་དཀའ་ལས་ཁག་པོ་འདྲ་གཏོང་ཡོང་གི་ཡོད་རེད། རྡོ་རྗེ་དྷ་རམ་ཤ་ལ་ལ་བས་ཁོང་ཚོས་དྲི་བ་གཏོང་ནས་རྒྱལ་བ་རིན་པོ་ཆེ་ལ་ཡ། རྒྱལ་བ་རིན་པོ་ཆེ་ཨ་ཁོང་ཚོས་དྲི་བ་མཐོ་པོ་གཏོང་གི་འདུག་བ་གསུང་གི་ས། ཡག་པོ་གཏོང་ཤེས་པ་རེད་ཁོང་ཚོས། འོ་དེ་འདྲའི་རེ་བ་ཞེ་དྲག་དྲག་རུ་ཕྱིན་པ་རེད། ད་ང་ཚོ། འོད་གསལ་ཤར་ཡག་དེ་རྩ་མདུད་གྲོལ་དགོས་རེད་བ། ད་ལྟ་རྩ་དབུ་མ་ནང་ལ་ཡ་དབུགས་འགྲོ་གི་ཡོད་མ་རེད། ཨ་ནི་རླུང་གང་ག་ཡ་མི་ཤིགས་པའི་ཐིག་ལེ་ཐིམ་དགོས་རེད། འབྱུང་བཞི་ཡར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 ་ཐིམ། འབྱུང་བ་རླུང་ཐིམ་པའི་སྐབས་དུས་ཨ་ནི་རྩ་མདུད་གྲོལ་ཡོང་བ་རེད། རོ་རྐྱང་གཉིས་ཀའི་རླུང་དེ་ལྷོད་ལྷོད་བྱས། རླུང་ལྔ་རྩ་བའི་རླུང་ལྔ་ཡན་ལག་གི་རླུང་ལྔ་ཡོད་དང་། སྲོག་འཛིན་གྱི་རླུང་མཉམ་གནས་ཀྱི་རླུང་ཐུར་སེལ་གྱི་རླུང་གྱེན་རྒྱུའི་རླུང་། ཁྱབ་བྱེད་ཀྱི་རླུང་ཟེར། ཁྱབ་བྱེད་རླུང་དེ་རྩ་ནས་འགྲོ་གི་ཡོད་མ་རེད་མ་ཤི་བར་དུ། ཚིགས་ཚུ་ལ་གནས་དེ་ཡོད་རེད། ད་ཤི་དུས་གང་ག་ཡོང་གི་རེད། གང་ག་རྩ་བའི་གནས་དེ་ཚུར་འཕོ་གི་རེད། སྡོད་ས་འདྲ་པོ་སྤོ་ཡོང་གི་རེད། དེ་དུས་རླུང་གང་ག་གོ་ཡོང་བ་ཡིན་ཙང་གཟུང་འཛིན་གྱི་རླུང་རོ་རྐྱང་ནང་ལ་འགྲོ་ཡ་དེ་མེད་པ་རོ་རྐྱང་གཉིས་སྟོང་པ་ཆགས་ཡོང་གི་རེད། དེ་ཆགས་དབུ་མ་ནང་ལ་ཡོང་བ་ཡིན་ཙང་དབུ་མ་པའི་སྒོམ་དགོས་པ་མེད། དེ་དུས་དབུ་མ་ཚུར་སྦོམ་པོ་ཆགས་ཡོང་། སྦོམ་པོ་ཆགས་ཙང་རླུང་གང་ག་དེ་ནས་ཡོང་ནས་ཨ་ནི་རླུང་ནས་དེ་ནས་རླུང་འབྱུང་བ་རླུང་ཐིམ་པའི་སྐབས་དུས་ནད་པ་ཁོས་པའི་དབུགས་བརྩེགས་མ། དབུགས་པའི་ཕར་གཏོང་ཡ་དེ་དབུགས་པའི་ཉིས་བརྩེགས་ཀྱི་བཟོ་འདྲ་ཤུགས་ཆེན་པོ་ཞིག་གཏོང་གི་ཡོད་རེད། ཚུར་རྔུབ་ཡ་དེ་ཆུང་ཆུང་ཅིག་ཡོད་མ་རེད། དེ་འདྲའི་དབུགས་ཤུགས་ཆུང་རུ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 ་ནས་དབུགས་དེ་ཆད་འགྲོ་དུས་ད་རླུང་ཐིམ་ཚར་རེད། དེ་དུས་ནང་རྟགས་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་མཆོག་ནང་གི་འུར་སྒྲ་དེ་ཡོད་མ་རེད། མིའི་སྐད་ཆ་གོ་གི་ཡོད་མ་རེད། དེ་ནི་འཇམ་ཐིང་འགྲོ་བའི་སྐབས་དུས་ཨ་ནི་ཁ་གྲག་ཡོད་མ་རེད། ཁ་བ་ཅན་འདུག་སེ་བསྡད་ཀྱི་རེད། དབུགས་ཆད་ཚར། བསམ་བློ་གཏོང་གི་ཡོད་རེད། དེ་དུས་སེམས་དེ་ལ་རང་བཞིན་བརྒྱད་ཅུ་རྟོག་པ་བསྡད་ཡོད་མ་རེད་དེ། དེ་ཡི་རིགས་ཀྱི་སྣང་མཆེད་ཐོབ་གསུམ་ཡོད་རེད། སྣང་བ་དཀར་ལམ་པ་ཤར་འོང་རེད། ད་པའི་རྟོག་པའི་དྲན་རྒྱུ་མང་པོ་ཡོད་མ་རེད། ཁོ་རང་སེམས་དེ་ལ་སྐྱ་ལྷང་ལྷང་ཟླ་དཀར་གྱི་གཟུགས་འདྲ་པོ་ཅིག་དཀར་པོ་ཅིག་ཤར་སྡོད་ཀྱི་རེད། དེ་ཏོག་ཙམ་པའི་སེམས་ཕྲ་མོ་རེད་དེ་ཚོ། ཤིན་ཏུ་ཕྲ་བའི་སེམས་རེད། དེ་ནི། ཡོངས་རྫོགས་སུ་ནི་ལྟེ་བ་གཡས་ནས་དམར་ལྷང་ལྷང་ཤར་གི་རེད། ནོ། ཁྱད་པར་དམར་ལམ་པ་རེད། དེ་ཤིན་ཏུ་ཕྲ་བ་རེད། དེ་ནི་ནག་ཐོམ་དུ་འགྲོ་གི་རེད། ནག་པོ། ངེས་པ་འདྲ་པོ་ཅིག་ནག་པོ་རེད་སོང་བསམ་པ་འདྲ་པོ་བྱེད་པ་རེད། དེ་ནི་ཧ་གོ་གི་མ་རེད། བརྒྱལ་བའི་བཟོ་འདྲ་བྱེད་པ་རེད། དེ་ཉེར་ཐོབ་རེད། དེ་ནས་བརྒྱལ་ཏེ་སངས་འགྲོ་དུས་སྟོང་སང་སང་བྱེད་པ་དེ་འོད་གསལ་རེད། ད་སྟོང་སང་སང་དེ་ལ་རླུང་གཡོ་ཡོང་དུས་དེ་ནི་སེམས་སྣང་ཤེས་དེ་ཐོན་འགྲོ་གི་རེད། ག་དུས་ཐོན་ནི་ཐོན་ཅི། ཐོན་ནི་པགས་པ་ཚང་ལ་ཐོན་པ་དང་ཨ་ནི་བར་དོ་གྲུབ་ཡོང་བ་རེད། དེ་འདྲ་ཡིན་དཀར་དམར་ནག་གསུམ་གྱི་སྣང་བ་ཤར་དགོས་ཡ་ག་རེ་རེད་ཟེར་ན། ང་རང་ཚོ་ལ་ད་ལྟ་ཐོག་མ་སྐྱེ་བ་ལེན་དུས་རྣམ་ཤེས་ཐོག་མ་ཞུགས་ས་གི་བའི་ས་ཆ་དེ་སྙིང་ག་རེད། དེའི་ནང་ནས་ཨ་ཡོད་ད་ཡོད་དེ་རྩ་དབུ་མ་རེད། རྩ་དབུ་མ་རྩ་འཁོར་ལྔ་ཡོད་ས་ནས་སྙིང་གའི་རྩ་འཁོར་རེད། དེའི་ནང་ནས་སྙིང་གའི་རྩ་འཁོར་དབུས་ཀྱི་ཕ་ལས་ཐོབ་པའི་ཐིག་ལེ་དཀར་པོ་དང་མ་ལས་ཐོབ་པའི་ཐིག་ལེ་དམར་པོ་གཉིས་ཁམས་དཀར་དམར་གའུ་ཁ་སྦྱོར་བྱེད། ཐིག་ལེ་སྟེང་དཀར་པོ་འོག་དམར་པོ་ཡུངས་ཀར་ལས་སྦོམ་ཡག་སྦོམ་ཡག་སྲན་མ་ལས་ཆུང་ངུ་བྱས་སྙིང་ག་ན་ཡོད་རེད། ད་ད་ལྟ་འོད་གསལ་གྱི་སེམས་ཕྲ་མོ་ཕྲ་མོ་དེ། གཉུག་མའི་སེམས་ཐོག་མ་མེད་པ་ནས་ཡོང་བསྡད་ཡ་སེམས་དེ་དེ་ན་ཟེར་གྱི་ཡོད་རེད། ད་དེ་གི་ཡུལ་ཡོད་མ་རེད། དེང་སང་ག་གེ་དྲན་ཤེས་མ་མ་རེད་ཁོས། སེམས་ཡིན་ནི་ཡུལ་ཅན་ཡིན་པས་ཁྱབ། ཡུལ་ཅན་ཡིན་ནི་ཡུལ་ཡོད་པས་མ་ཁྱབ་ཟེར་བ་དེ་ཚོ་ཁོ་རེད། ད་དངོས་པོའི་གནས་ཚུལ་གྱི་སྐད་ཆ་རེད། ངག་ལུགས་རེད། ད་ཁོ་ཡུལ་ག་དུས་འཛིན་གྱི་རེད་ཟེར་ན་ཤི་དུས་འཛིན་གྱི་རེད། འོད་གསལ་སྟོང་སང་དེ་ཤར་འོང་དུས་སྟོང་སང་དེ་ཁོའི་ཡུལ་རེད། འོ་དེ་གཉུག་མའི་སེམས་ཀྱང་ཤིན་ཏུ་ཕྲ་བའི་ནང་ནས་ཀྱང་གཉུག་མའི་སེམས། གཉུག་མ་ཟེར་དུས་ཐོག་མ་མེད་པ་ནས་ཡོད་ཡག་གི་སེམས། གློ་བུར་དུ་ཡོང་མཁན་ཞིག་མིན་པ། འོ་དེ་རེད། དེ་ན་དེ་སྔོན་ལ། ཨ་ནི་རླུང་ཡན་པ་ཚུར་ཐུག་སུ་འཐེན་ཡོང་དུས་རྩ་མདུད་གྲོལ་ཡོང་དུས་ཨ་ནི་རླུང་སྣ་བུག་གཉིས་ཆ་ན་བའི་ཤུགས་ཆེན་པོ་རྒྱུ། ཨ་ནི་དབུགས་དེ་ཆད་འགྲོ་ཚར་སོང་ན། ཨ་ནི་སྤྱི་བོ་ནས་མར་ཐིག་ལེ་དེ་བ་ཟག་ཡོང་གི་རེད། ཕ་ལས་ཐོབ་པའི་ཐིག་ལེ་དཀར་པོ་མཚན་ཐོག་ཨང་ཀི་གཉིས་པ་དེ་ཡར་སྤྱི་བོ་རྩ་འཁོར་གྱི་ཁ་དེ་བསྡད་ཡོད་རེད། མགོ་ཤོག་ལོག་ནས་ཡི་གེ་ཧཾ་གི་གཟུགས་དང་བུམ་པའི་བཟོ་འདྲ་ཅིག་ཡོད་རེད། མ་ལས་ཐོབ་པའི་ཐིག་ལེ་ཨང་ཀི་གཉིས་དང་པོ་སྙིང་ག་དེ་བྱས། དེའི་མཚན་ཐོག་གཉིས་པ་དེ་ལྟེ་བའི་ནང་བསྡད་པ་དྲོད་སྐྱེ་ཡ་དེ་རེད། གཏུམ་མོ་མེ་དེ་རེད། ཁོ་ཡིན་ནའང་བབས་ཡོང་དུས་ཁོའི་མདངས་འདྲ་བོ་དེ་ཕོག་ནས། སེམས་དེ་ལ་སྐྱ་ཐང་ཐང་བདེ་ཁ་ཤར་བ་རུ་ཅིག་ཐིག་ལེ་དཀར་པོའི་མདངས་ཐིག་ལེ་དཀར་པོ་ལ་ཕོག་པ་ཡིན་ཙང་། འོ་དེ་དགའ་རབ་ཀྱི་རིང་ལ་འོ་དེ་ཤར་བས། ཡོངས་རྫོགས་གཅིག་ལ་ལྟེ་བའི་ཐིག་ཁྲག་ཐིགས་པ་དེ་ཡར་སླེབས་ཡོང་གི་ཡོད་རེད། དེ་ཡོང་དུས་དཀར་པོ་དེ་ཡོད་གི་ཡོད་གི་ད་དཀར་པོའི་དེ་ཡི་ངང་ནས། ཉི་འོད་ཕོག་པ་འདྲ་པོ་ཅིག་དམར་ཤིག་ཤིག་ཅིག་གི་སྣང་བ་སྐབས་དམར་ལམ་པ་དེ་ཤར་ཡོང་ཆད་པ། སེམས་ཕྲ་རུ་ཕྲ་རུ་ཕྱིན་པ། ད་ཁོ་གཉིས་གཉིས་པོ་དེ་སྙིང་གའི་ཐིག་ལེ་སྒང་ལ་ཁ་འདྲེས་ཡོང་དུས་ནག་ཐུམ་དུ་འགྲོ་བ་རེད། ཉེར་ཐོབ་རེད། དེའི་དེ་ལས་ཕྲ་རུ་འགྲོ་བ་རེད། པས། མགོ་དེ་ནག་ཐུམ་བྱས་སོང་བསམ་པ་དེ་ཐ་མ་དྲན་རྒྱུ་མེད་པ་བརྒྱལ་འགྲོ་བ་འགྲོ། ཉེར་ཐོབ་དྲན་བཅས་དྲན་མེད་ཟེར་བ་རེད། ད་བརྒྱལ་ནས་ཁོ་གཉིས་ཁ་ཕྱེ་འགྲོ་དུས། ད་བརྒྱལ་བ་སངས་ནས་ནག་ཐུམ་དེ་བརླག་སོང་། ཨ་ནི་འོད་གསལ་བྱས་པའི་སྟོང་སང་སང་མ་གཏོགས་ད་གང་ཡང་ཡོད་མ་རེད། དེ་ཤིན་ཏུ་ཕྲ་བའི་གཉུག་སེམས་རེད། སྤྱིར་བཏང་ང་རང་ཚོ་གི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལུས་ཀྱི་རྣམ་ཤེས་ཟེར། ལྕེ་ཡི་རྣམ་ཤེས་ཟེར། འོ་དེ་བ་དབང་ཤེས་ལྔ་པོ་དེ་སེམས་ཀྱི་ནང་ནས་རགས་པ། རགས་ཤོས་དེ་རེད། ཡུལ་འཛིན་དགོས་བྱུང་ན་ཤུགས་ཆེ་བ། བས་སུས་ཀྱང་ཧ་གོ་བ་དེ། བས་ཕ་གི་རགས་ཤོས་དེ་རེད། མཐོ་ཤོས་དེ་རེད། དེ་དབང་པོ་ལྔ་ནང་བསྡད་ཡོད་རེད། མིག་གི་གཟུགས་ལ་ལྟ་དུས་ཙམ་པས་དངོས་གནས་མིག་ཡིན་པ་མཐོང་དགོས་པ་རེད། རྣ་བས་སྒྲ་ཐོས་དུས་ཨམ་ཅོག་སྦུག་ལ་ཐོས་ཡོང་གོ། ཁོ་ཡུལ་སྦུག་བསྡད་ཡོད་རེད། དབང་པོ་སོ་སོའི་ནང་བསྡད་ཡོད་རེད། གང་ཚང་སོང་ན་བསམ་བློ་ཅིག་གཏོང་བའི་སྐབས་དུས་ཡིད་ཀྱི་རྣམ་ཤེས་ཀྱིས་པས་གཟུགས་སྒྲ་དྲི་རོ་རེག་བྱ་བསམ་བློ་གཏོང་བའི་སྐབས་དུས། བསམ་བློ་འཁོར་ལ་མ་འཁོར་འདྲ་བོ། མྱོང་རྒྱུ་ཡོད་དང་། མྱོང་རྒྱུ་དབང་ཤེས་ནང་བཞིན་གྱི་པས་གསལ་པོ་དང་མཐོ་པོ་ཡོད་མ་རེད་ཡིད་དེ། ཡོད་མ་རེད་དེ་བསམ་བློ་གཅིག་མ་འཁོར་དུས་ལག་པ་ནས་བསྡད་ཐུབ་ཀྱི་འདུག་ཨང་དེང་སང་། དེ་ཕལ་ཆེར་ང་ཚོ་མིའི་ལད་ཟློས་བྱེད་སླ་བ་རེད། བོད་ལ་བྱེད་མི་ཡོང་། འདྲ་ཐུབ་མི་ཡོང་། མི་ཡོང་དེ་ལྟར་འདུག་ཐུབ་པ་རེད། ད་བསམ་བློ་འཁོར་གི་མི་འདུག་འདི་སི་ཀ་བྱེད་ཀྱི་རེད། རེད་དེ་ཡིན་གཅིག་ཡོད་གཅིག་ཡོད་རེད། ཀླད་པའི་ནང་ལ་ཡོད་རེད། སེམས་དེ་ལ་མཐོ་ལོས་ཡོད། ཀླད་པའི་ནང་ལ་སེམས་མཐོ་ཤོས་དེ་བསྡད་ཡོད་རེད། སེམས་རགས་པ། ད་མཐོ་བ་པས་ངོས་ཟིན་སླ་བ། དེ་ལྟར་ནི་ཤི་འགྲོ་དུས་དེ་ནི་སེམས་མཐོ་བ་གང་ག་མར་འགག་ནས་གསལ་བ་གང་ག་མར་འགག་དེ་ནི་མར་མེད་པ་བྱས་དུས་ཕྲ་རུ་ཕྲ་རུ་ཕྲ་ཕྱིན་རྒྱུ་མ་ལས་དུས་ཨ་ནི་གཉིས་ཀའི་ནང་གི་སེམས་དེ་ལ་ཐུག་འགྲོ་གི་རེད། ཨ་ནི་འོད་གསལ་དེ་སེམས་དེ་གཉུག་མ་ཐོག་མ་མེད་པ་ནས་འོང་སེམས་ཀྱི་སེམས་སྟོང་སང་དེ་སྐྱེ་འོང་དུས། ང་ཚོ་དུས་རྒྱུན་ཤི་འགྲོ་དུས་སྟོང་སང་ཤར་ཡོང་དུས་སྟོང་པ་ཉིད་དང་མ་རྙེད་ཕྱི་ལ་དྲན་ཐུབ་ཀྱི་མ་རེད། དྲན་པ་གང་ཡང་ཡོད་མ་རེད། འདི་དང་དེ་ཟེར་ཡ་དྲན་པ་ཡོད་མ་རེད། སྟོང་སང་སང་ཤ་ཅེས་བདེ་བ་བདེ་གི་རེད། ད་རླུང་གཅིག་གཡོ་སོང་ནི་སེམས་དེ་གཡོ་གི་རེད། རླུང་དེ་གཡོ་བར་བརྩམས་པ་དང་ལམ་སང་འགུལ་འགུལ་བཅུག་རོགས་ཀྱི་ཐད་ནས་རྣམ་ཤེས་པགས་པ་གི་མཚམས་ཐོན་འདུག་ཐོན་ཡོང་དུས་ནང་འཐུམ་གཅིག་རེད་ཡང་། ནང་འཐུམ་དེ་ཁྱུག་ཙམ་ལས་བ་མ་རེད། དེ་མཇུག་ལ་དེ་ནི་ཆད་པ་དང་ནོར་བ་ཡེ་ཤེས་ཀྱིས་སྐྱེ། ཨ་ནི་ལམ་སང་བས། བར་དོ་གྲུབ་ཡོང་དུས་མིག་ཡོད་རེད། མིག་དང་རྣ་བ་སྣ་དབང་པོ་ཀུན་ཚང་བ་གཟུགས་པོ་ཡོད་རེད། རླུང་གི་ལུས་རེད་མ་གཏོགས་པ་གཅིག་གི། དེ་ནས་བར་དོ་བ་དེ་སེམས་སྐྱོ་བོ། ག་བ་ཡིན་སར་འགྲོ་ཐུབ་མཁན་སེམས་ལ་གང་ཟག་སླེབས་འགྲོ་མཁན། བྱ་བ་རླུང་གིས་ཁྱེར་འགྲོ་གི་ཡོད་དང་། བྱས་ཙང་འདི། ང་ཚོ་ཤི་དུས་དེ་ཤི་སྟངས་དེ་སྦྱངས་ནས་ཕར་ཤི་ནས་འོད་གསལ་སྟོང་སང་དེ་ཡང་མ་ཤི་ཡག་གི་ཚབ་ལ་དེ་མ་དགོས་པ་བྱས་སངས་རྒྱས་དུས་ཆོས་སྐུ་ལ་འགྱུར་དགོས་རེད་དེའི་ཚབ། བྱས་ཙང་ཁོ་དང་རྣམ་པ་མཐུན་པ་ཅིག་ཡང་འགྱུར་དགོས་རེད། ཨ་ནི་སྒོམ་རྒྱག་དུས་བཾ་ཡིག་དེ་ནས་ཡར་བསྡུས་ནས། སྨིག་རྒྱུ་ལྟ་བུ་ནས་བཟུང་བ་ཅིག་དཀར་དམར་ནག་པའི་སྣང་བ་བར་དུ་སྒོམ། ཨ་ནི། བཾ་ཡིག་ནག་ཟླ་མེད་པ་རེད་འགྲོ་དུས་ཨ་ནི་ནག་ལྷང་དེ་ཕར་བརླག་སྟོང་སང་སང་ཤར་འོང་དུས་དེ་ནི་སྟོང་པ་ཉིད་དང་བདེ་སྟོང་ད་ལྟ་དྲན་རྒྱུ་ཡོད་རེད་བ་དེ་སྒོམ། འོ་དེ་ཆོས་སྐུ་ང་རྒྱལ་བཟུང་། འོ་དེ་རེད་ཡ། ད་དེ་ནས་ཤྭ་ན་ཏཉྩ་ན་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། ཨ་ནི་སྟོང་པ་ཉིད་སྒོམ་པ་རེད། ཤྭ་ན་ཏཉྩ་ན་ཤྭ་ན་ཏ་ཟེར་དུས་སྟོང་ཉིད་རེད། ཛ་ན་ཟེར་དུས་ཡེ་ཤེས་རེད། སྟོང་ཉིད་སྟོང་པ་ཉིད་དང་ཡེ་ཤེས་རང་སེམས་དབྱེར་མེད་པ་ཟེར། ཛ་ན་བཛྲ་སྟོང་ཉིད་རྟོགས་པའི་རྡོ་རྗེ་རེད། བཛྲ་རྡོ་རྗེ་རེད། ཛ་ན་བཛྲ་སྭ་བྷཱ་ཝ་ཟེར་དུས་དེ་ཡི་རང་བཞིན་རེད། ཨི་མ་ཀོ་ཧཾ་ཟེར་ངའོ་ཅེས་པ་རེད། ད་དེ་འཆི་བ་ཆོས་སྐུ་ལམ་ཁྱེར་སྒོམ་ཟེར་དེ་རེད། གཟུགས་གང་ཡོད་མ་རེད། འཆི་བ་ཆོས་སྐུ་ལ་སྟོང་སང་སྒོམ་རྒྱུ་རེད། ད། སྟོང་པའི་ངང་ལས་བདེ་སྟོང་གི་གཟུང་རྣམ་བཾ་ཡིག་ལ་སྐྱེ་འོང་དུས་བར་དོ་དང་མཐུན་པ་དགོས། བཾ་ཡིག་དེ་དོ་དགོང་བཤད་ཐུབ་མ་སོང་། ད་སང་ཉིན་ཞུ་གི་ཡིན། སང་ཉིན་བར་དོ་ལོངས་སྐུ་བཾ་ཡིག་དེ་བཤད། བཾ་ཡིག་ཟླ་བའི་དབུས་སུ་ཞུགས་ལུགས་དེ་བཤད། མངོན་བྱང་ལྔ་བཅས་ཀྱི་མཚན་དཔེའི་ངོ་བོ་ཡི་གེ་40་80་ངོས་འཛིན་བྱས། དེ་ལས་དེ་ནི་རྣལ་འབྱོར་མ་ཡང་སྐུ་ལ་བསྐྱེད་ལུགས་བཤད། ད་རྣལ་འབྱོར་མའི་སྐུ་མདོག་འདི་འདྲ་ཡོད་རེད། དེ་འདྲ་ཞེ་དྲག་དགོས་པ་མ་རེད། ད་རེས་སང་ཉིན་རྣལ་འབྱོར་མ་པའི་བྲི་མཁན་དང་ལྟ་མཁན་དང་བཟོ་མཁན་མང་དྲགས་ནས་ཧ་གོ་གི་པ་འདྲ་ཅིག་རེད། དེ་འདྲ་རེད། ལུས་དཀྱིལ་དང་འགྲོ་ལྟ་བུའི་རྣལ་འབྱོར་དང་དབང་བསྐུར་བྱིན་རླབས་བཟླས་པ་དེ་བཞིན་ཚར་སོང་ན། བསྐྱེད་རིམ་ཚར་རེད། ད་བསྐྱེད་རིམ་སྒོམ་ལུགས་དེ་ཞེ་དྲག་ཞེ་དྲག་མེད། ཞེ་དྲག་བཤད་ཡ་མི་འདུག་ཨ་ནི་རྫོགས་རིམ་ནི་ཏོ་སྣ་ཁ་གཉིས་རེད། ཉུང་ཉུང་ཅིག་བཤད། དོན་དུ་ཡང་སྙིང་ང་ཚོ་དེ་མགྱོགས་ཙམ་ཅིག་ཚར་ན་བསམ། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་བླ་མ་མི་ཁོམ་པ་ཅིག་བྱས། མི་ཁོམ་པ་བརྒྱད་ལས་གྲོལ་ནས་དལ་འབྱོར་གྱི་མི་ལུས་ཐོབ་པ་ཡིན་པ་ལ་མི་ཁོམ་པ་དགུ་པ་ནང་འཛུལ་བསྡད་ནས་ཞལ་ལུང་ཞིག་པོ་མེད་མཁན་ཅིག་འདུག་དེ་འདྲ་ཡིན་ཙང་ང་ཚོ་གང་ག་ལོ་མགྱོགས་པོ་ཚར་ན་དགའ་བསྡད་མཁན་ཤ་སྟག་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཞིག་བཤད་ཡ། ད་དོ་དགོང་ད་ང་ཚོས་ཆ་བཞག་ད་དེ་རིང་བཾ་ཡིག་དེ་ཉིད་ཅི་བླ་མ་མར་བསྟིམ་པའི་མན་ངག་དེ་བྱས། དབང་བཞི་བྱིན་རླབས་དེ་བྱས། བཾ་ཡིག་དེ་ཉིད་ཕར་ཆེན་པོ་བྱས། སྣོད་བཅུད་ཐམས་ཅད་བཾ་ཡིག་གི་ནང་དུ་བདེ་སྟོང་ལ་གྱུར། བཾ་ཡིག་དེ་ཚུར་བསྡུས་ནས་ཤིན་ཏུ་ཕྲ་བ་ལ་གྱུར། དེ་ཡང་རིམ་གྱིས་ཐིམ་ནས། འོ་དེ་ནས་སྟོང་ཉིད་སྒོམ་ས་གི་བར་དེ་ལ་ཞི་བ་ནི་དུ་བར་གྱི་བསམ་བློ་གཏོང་ཡག་དེ་རེད། དེ་ཞར་སྒོམ་ཡག་པོ་ཅིག་གནང་། ད་ཡི་གེ་མ་ཤེས་མཁན་དང་མ་གོ་མ་སོང་གོ་རྒྱུ་མེད་མཁན་ཚོ་བྱེད་ཡ་ཡོད་མ་རེད། ཡིན་ནའི་ཨ་ལོ་ཨ་མཆོག་ཉན་བཞག་པ་ཡིན་ཙང་བག་ཆགས་བཞག་གི་རེད། སྔགས་དེ་ཧུར་ཐག་བགྲང་། སྔགས་མ་ཆད་པ་ཅིག་གཙོ་རེད། ཆད་པ་ཡིན་ནའི་ད་ཀ་མེད་ཀྱི་ཆད་སོང་ན་ཁག་ཡོད་མ་རེད། གཡུག་ཤོག་ད། བསམ་བཞིན་དུ་ཁྱད་གསོད་བྱས་ནས་གཡུག་རྒྱུ་ཡོད་མ་རེད། སྔགས་དེ་བགྲངས་ན་ཚོད་ཅང་བྱེད་དགོས་མ་རེད། མགྱོགས་པོ་བགྲང་དགོས་རེད། ང་ཚོ་བོད་ལ་ཡིན་ནའི་དེ་འདྲ་ཡོང་། གྲོང་གསེབ་པའི་མ་ཎི་བགྲངས་ཏེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཚར་ཡག་རྩ་ནས་ཡོད་མ་རེད། མི་རྒན་ཚོས་བགྲངས་ཏེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྱས་ནས་ཡང་སྡུག་ངན་ནི་སྡུག་ལབ་དུས། ཨོཾ་ཎི་དེ་ཆད་ལས་འགྲོ། ཨོཾ་མ་པད་ཧཱུྃ་ཟེར་མཁན་རེ་གཅིག་ལས་མགྱོགས་སོང་རེད། མགྱོགས་པོ་བགྲངས་ནས་གྲངས་ཀ་མང་པོ་འགྲོ་གི་རེད་བ། ཁང་ལ་སྤོ་ནས་རྨོ་རྒན་གོག་དེ་ཚོ་གི་སྤོ་བོ་དེ་འདྲ་དེ་བོད་ལ་ཡོད་རེད། དགོང་དག་མ་ཉལ། ནང་མི་གང་ག་ཉལ། ལས་ཀ་ཚར་སོང་ནས་ཐུག་པ་འཐུང་། ཕར་ཉལ་སར་འགྲོ། ཉལ་ཆས་ཚུར་གོན་ཙོག་ཙོག་བྱས་ཏེ་མ་ཎི་ཕྲེང་སྐོར་200་བགྲངས་བཞག་གི་རེད། ཁྲི་གཉིས་རེད། སང་ཞོགས་སྔ་པོ་བྱ་སྐད་བརྗོད་དུས་ཡར་ལོངས་ཙོག་ཙོག་བྱས་གཅིག་ཚུར་གོན་གཅིག་པང་ཁ་དཀྲིས། མ་ཎི་ཕྲེང་སྐོར་200་བགྲངས་བཞག་གི་རེད། ཁྲི་གཉིས་རེད། ཉལ་ཁྲི་མཚན་ཁྲི་ཟེར་གི་རེད། དེ་འདྲའི་བགྲངས་ན་ལོ་12་རེད་སོང་ན་དུང་ཕྱུར་ལོངས་འགྲོ་རེད། མ་ཎི་དུང་ཕྱུར་པའི་ལོངས་ཡག་དེ་ད་ད་ག་ཚོད་བགྲངས་ནས་གང་ཤེས། སྤྱན་རས་གཟིགས་ལ་གསོལ་བ་བཏབ། དད་པ་བྱས། རང་གི་བླ་མ་དང་དབྱེར་མེད་གསོལ་བ་བཏབ་པ་ཡིན་ན་དུང་ཕྱུར་གྱི་ལོངས་ན་བདེ་བ་ཅན་དུ་སྐྱེ་བ་བས། ད་དེ་དངོས་གནས་དྲང་གནས་ས་ཡི་རྒྱབ་ཆོད་ཡག་ཅིག་རེད་དེ་ཡོད་རེད། འོ་ད་དེ་འདྲའི་ཅིག་ཡོད་རེད། འདོན་སྟངས་དེ་འདྲ་འདོན་གི་རེད། ད་འདི་པ་ཚོ་སླེབས་ནས་ཏོག་ཙམ་བོད་མི་ཚོ་ཅིག་འདུན་པ་འདོན་རྒྱུ་ཏོག་ཞེས་པ་མེད་འགྲོ་བསམ་བྱུང་སྟེ། ད་དེ་རིང་སང་ཉིན་བསྙེན་པ་གཏོང་སྟངས་འདུན་པ་འདོན་སྟངས་དེ་བོད་མི་ལས་ ཕྱི་རྒྱལ་མི་ཚོ་བྱས་པ། ཞེ་པོ་ཅིག་གཏོང་གི་ཡོད་རེད་ད། སྐད་ཤེས་ཀྱི་ཡོད་མ་རེད། འབྲི་གི་ཡོད་རེད། སྦྱང་གི་ཡོད་རེད། ཁ་ལག་བྱེད་ཀྱི་བྱེད་ཀྱི་ལས་དཔེ་ཆ་ལྟ་ཙི་ལྟ་ཙི་ལྟ་ཙི་བྱེད་ཀྱི་ཡོད་རེད། དེ་འདྲའི་གི་ང་ཚོ་སྡུག་རུས་བྱེད་རུས་བྱེད་ཀྱི་ཡིན་ན་སྐད་ལྷག་དགོས་མ་རེད། གཅིག་ལས་གཅིག་མཁས་ཐག་ཆོད་འགྲོ་གི་རེད། དེ་འདྲ་ཡིན་ན་ཏོག་ཙམ་སྡུག་རུས་འདྲ་བྱེད་ཀྱི་ཡིན་ན། ཞེ་དྲག་ཡག་པོ་ཡོད་རེད། ངས་ད་གི་ཟེར་ཡག་འདྲ་བོ། གཞན་གཞན་དུ་གཡུག་བཞག་ན་དེ་ནི་བདེ་བ་རེད། མན་ངག་གཞན་ཁ་ལུས། གོ་བ་དཔེ་ཐོག་ལུས། ཨ་ནི། རང་སེམས་ཐ་མལ་ལུས། ཉམས་ལེན་ཆེ་ཆེ་ཤོས་དུ་ལུས། ཞི་བདེ་ཉམས་ལེན་མེད་པ་བྱས། གང་ག་ལུས་བཅུག་བཞག་ཅིག་ཡོད་མ་རེད། འོ་འདུག་སེ་ནོ་ཡ། ཨ་ནི་དེ་དག་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་དུ་ཐེབས་པ་ཅིག་ཀྱང་འོ་རེད། ངས་འདི་ཐུགས་ལ་ར་ཅིག་སྤྲོད། འདི་བསྐྱར་བཤད་ཀྱི་ཚུལ་དུ་དེ་རེད་ད། ཁ་སང་ཞུ་ཡ་དེ། བླ་མའི་རྣལ་འབྱོར་ཐ་མལ་པའི་མེ་ལོང་དེ། སྦྱང་གཞི་འཆི་བ་བར་དོ་སྐྱེ་བ་གསུམ། འཆི་བ་དེ་དོ་དགོང་བཤད་པ་དེ་བྱས། ད་བར་དོ་གྲུབ་ལུགས་དེ་བཤད་རྒྱུ་བྱས། འཆི་བ་བར་དོ་སྐྱེ་བ་གསུམ། སྐྱེ་སྲིད་གྲུབ་ལུགས་དེ་ཕལ་ཆེར་ཤེས་ཀྱི་རེད། ད་སང་ཉིན་དུ་བ་ས་བཅད་ཟེར་བཤད་རྒྱུ་དོན་གནད་རེད། སྐུ་གསུམ་ལམ་དུ་འཁྱེར་བའི་རྨད་བྱུང་ཐབས་ཟེར་ད། འཆི་བ་བར་དོ་སྐྱེ་བ་གསུམ་སྐུ་གསུམ་གྱི་ལམ་དུ་འཁྱེར་བ་ལ་འཆི་བ་ཆོས་སྐུར་འཁྱེར་བའི་ལམ་ཁྱེར་དེ་ད་ལྟ་བཤད་ཡ་དེ་བྱས། དེའི་རྟགས་དེ། ག་རེ་འདུག་ཚིག་ཅིག་ལས་དེ་ཡོད་ཡིན་དུས། སྣོད་ཀྱི་འཇིག་རྟེན་དབྱིངས་ཤིག་མེད་པ། བཅུད་ཀྱི་སེམས་ཅན་བག་ཡངས་རང་སེམས་བདེ་བ་ཆེན་པོ་ཅི་སྣང་དག་པའི་སྣང་བ་འཆར་ཤོག་དེ་མ་རེད་པ། བདག་ལྷར་བསྐྱེད་པའི་རྣལ་འབྱོར་མཐར་ཕྱིན་ཤོག་ཡིན་གྱི་རེད། རང་ལྷར་བསྐྱེད་ཡ་དེ་ད་ལྟ་གཞི་ནས་འདྲ་རེད། ད་ཡོང་རྒྱུ་རེད། ནག་པོ་བཤད་ཚིག་དེ་དྲན་མ་སོང་། ད་ཡུག་བཤད་འགྲིག་གི་རེད། ད་སང་ཉིན་དེ་ལ་བཤད་ཆོག་དེ་བཤད་པ་ལུང་མ་ལས་ཚིག་བྱུང་ནས་འགྲིག་གི་རེད་ད། འོ་ད་ག་ཟེ་འགྲིག་ག་ད། ད་དེ་རིང་དྲི་མེད་སྐྱོང་རྒྱུ་དེ་ཚོ་ཚུན་ཆད་ཕྱག་ལེན་དུ་ཐེབས་པ། འོ་དེ་དག་བཀའ་དྲིན་བསྐྱང་བར་ཞུ། མཎྜལ་དང་ཕྱག་དར་རྒྱལ་བ་ཕྱག་དར་རིང་པོ་དེ་ལ་མི་དགོས། དབུ་མཛད་གཅིག་པོ་གི་བཀའ་དེ་དུ་ཡག་པོ་མི་འདུག་ང་ཚོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་འགྲུབ་པར་ཤོག་ཁྱད་པར་མ་འོངས་སེམས་ཅན་ཐ་མལ་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པས། ཀུན་སློང་བགྱི་བའི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་སེམས་ཅན་ཆོས་ཀྱི་དབང་དུ་བྱས་ན། མ་དེ་ཡང་འདི་གསུངས་ཡོད་ན། བསྐལ་པ་དུ་མར་ཐོས་པ་རབ་དཀའ་ཞིང་། ལན་གཅིག་ཐོས་ན་གཏན་གྱི་བདེ་སྦྱིན་པ། བདེ་གཤེགས་གསུང་སྔགས། སངས་རྒྱས་ཀྱི་གསུང་ཟེར་མཁན་དེ་བསྐལ་པ་མང་པོ་རིང་ལ་ཐོས་ཁག་པོ། ལན་གཅིག་ཐོས་པ་ཡིན་ནའི་ཁོ་ལ་བག་ཆགས་ཆེན་པོ་བཞག་ཐུབ་མཁན། པའི་ལན་གཅིག་ཨམ་ཅོག་ཐོས་ཚེ་ཀྱང་སེམས་ཅན་དོན་སྣོད་རྣ་ལམ་དང་བྲལ་ནས་ཡོད་པའི་ཕན་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་སྐལ་བ་བཟང་པོ་ཡིན་བསམ་པ་རེད། འདི་འཇུག་པ་ནི་སྐལ་བ་བཟང་ངོ་ཞེས་ལེགས་པར་གསུངས་པ་བཞིན་དགའ་བའི་བཞིན་གྱི་དང་། རབ་གསལ་འཛུམ་པའི་མདངས་དང་ལྡན་པ་རྣམ་གཡེང་སྙོན་ཅན་སུ་སྤོང་དེ་ཉོན་གསུངས་པ་རྒྱལ་རོང་གིས་གསུངས་པ་དང་། དེ་དང་དེ་ཚོ་དགོངས་པ་གཅིག་པ་རེད། དེ་འདྲ་ཡིན་ཙང་པའི་ཆོས་ཉན་མཁན་གྱི་སྤྲོ་སེམས་ཉེ་བའི་ངང་ནས་ཉན་དགོས་རེད། ད་ཡང་འདི་གཅིག་བཤད། ད་བ་ཚོ་བསྡད་དགོས་རེད། པདྨ་ནཱ་ག་རི་བསམ་པ་རིན་པོ་ཆེ་གིས་སྐྱ་མ་ཟིན་བསམ་གྱི་ཡོད་མ་རེད། གཞན་ལོག་ལོག་དྲི་བ་རྒྱག་མཁན་ལ་ལྟོ་ཆས་སྤྲད་པ་འདྲ་པོ་བྱེད་ཀྱི་ཡོད་མ་རེད། ཆོས་ཉན་དེ། དེ་ནི། དེ་བ་ང་ཚོ་དེ་འདྲ་བྱེད་མཁན་དེ་ཡོད་མ་རེད་བ། མ་གཞི་ནས། ཡིན་ནའི་ལྟ་རྒྱུ་ཡོད་མ་རེད། རྣལ་འབྱོར་མས་ངས་བཤད་ཡ་དེ་ལ། པའི། ངས་སྤྲོས་བཤད་ཁུངས་ལུང་བྱས། པའི་དཔེ་དང་ལུང་དང་གཏན་ཚིགས་ཡོད་ཞེ་དྲག་ང་ཞུ་རྒྱུ་ཡོད་མ་རེད། ཡིན་ནའི་ཞེ་དྲག་ཞེ་དྲག་མང་པོ་བཤད་ན་ནི་མང་དྲགས་ནི་སྐྱོན་ཡོད་རེད། ཡང་ཁ་ཤས་ཀྱིས་པའི། ཨ་ལས་འདོད་པ་ཐར་ཐུར་བལྟས་ཆོས་ལ་མ་ཆོས་བྱས་བསྡད་དུས། བཤད་རྒྱུ་མང་ན་ཡང་། ཁ་ཤས་པའི་བཤད་དུས་ཐང་ཆད་འགྲོ་ཡང་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཉམས་སུ་ལེན་རྒྱུ་མདོར་བསྡུས་ནས་ལག་ཏུ་བླང་བདེ་རུ་ཞུ་གི་ཡོད་རེད། དེ་འདྲ་ཡིན་ཙང་། ད་དེ་ལྟ་ངས་ཤེས་དགོས་ད་ཁོས་དེ་བཤད་དགོས་མི་འདུག་བསམ་གྱི་ཡོད་མ་རེད་ཡང་། ཚར་བརྒྱ་ཐོས་ནས་པའི་ངོམས་པ་མེད་པ་རུ་ཞིག་དགོས་པ་རེད། ཆང་འཐུང་པའི་བཟོ་འདྲ་བྱེད། ཆང་ག་ཚོད་འཐུང་བཞག་ནས་འཐུང་ཉན་འདོད་རུ་འདོད་འགྲོ་གི་ཡོད་མེད་འགྲོ། དེ་འདྲ་རུ་ཞིག་དགོས་ཀྱི་ཡོད་རེད། ཐ་ན་གནས་སྐོར་གྱི་འགྲོ་ནས་དེ་རེད་བ་ལན་བརྒྱ་བསྐོར་ན་དཀའ་སྡུག་མེད་པ། ཟེར་འགྲོ། དེ་འདྲ་ཡོང་བ་གནས་སྐོར་འགྲོ་མཁན་གྱི་འདུ་ཤེས་ལ་དེ་དགོས་ཟེར་བ་རེད། དེའི་བཟོ་ནི་གནས་སྐོར་ལ་དེ་དགོས་ཡོད་ན་ཨ་ནི་ཆོས་ཉན་པ་ལ་ལྷག་པར་དུ་དགོས་ཀྱི་ཡོད་རེད། དེ་འདྲས་རེད། དེ་འདྲས་ཡིན་ཙང་། བསྐལ་པ་དུ་མ་ཐོས་པ་རབ་དཀའ་ཞིང་། བསྐལ་པ་དུ་མ་རྣམས་སུ་ཡང་། དེ་ནི། འདི་རེད་བ། གསུང་ཡ་འདྲ་བོ། སངས་རྒྱས་རྣམས་ནི་འབྱུང་བ་འདི། ཆོས་སྟོན་པ་ཡང་བདེ་བ་ཡིན་གསུང་ཡ་འདྲ་བོ། འདི་རེད་བ། མི་ཉིད་རྙེད་པ་ཤིན་ཏུ་དཀའ། རབ་ཏུ་བྱུང་བ་ཤིན་ཏུ་དཀོན། དེ་བཞིན་རབ་ཏུ་བྱུང་རྣམས་ཀྱི། ཚུལ་ཁྲིམས་ཕུན་སུམ་ཚོགས་རབ་དཀོན། ཚུལ་ཁྲིམས་ཡོངས་སུ་དག་གྱུར། གྲོགས་བཟང་ཤིན་ཏུ་རྙེད་པར་དཀའ། ཟེར་ཡ་ཅིག་ང་ཚོ་དུས་རྒྱུན་ཚོགས་ལ་འདོན་བསྡད་ཡ་དེ་འདྲ་ཡོད་དང་དཀའ་བ་གང་ག་ང་ཚོ་འཛོམས་ཀྱི་ཡོད་རེད། དཀའ་བ་ཚང་མ་འཛོམས་པའི་དུས་རེད། དེ་འདྲ་ཡིན་ཙང་ད་དེ་རིང་འདྲ་པོ་ཅིག་སྐལ་བ་བཟང་བ་མེད་བསམ་བསམ་རོགས་ཞིག་འོ་དེ་འདྲ་རེ་བ་བྱེད་དགོས་ཀྱི་ཡོད་ཡིན་པ་རེད། བྱས་ཙང་ཐོས་ནས་པས་ཐོས་པའི་ཚོམས་ལས་གསུངས་པ་ནང་བཞིན། ཐོས་པས་མྱ་ངན་ལས་འདས་པ་ཟད། ཐོས་པས་དྲི་མ་ཡན་པ་སྤོང་། ཐོས་པས་སྡིག་རྣམས་ཟློག་པར་བྱེད། ཟེར་ཡ་འདྲ་བོ། རྒྱལ་བ་བྱམས་པ་མགོན་པོས་འདི་ན་ཐོས་ལ་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་ལས་ནི་ཡང་དག་དོན་ཡོད་ཡེ་ཤེས་འབྱུང་། ཆོས་མ་ཐོས་ནས་ཤེས་ཀྱི་མ་རེད། མ་ཤེས་ནས་བྱེད་ཡ་ཡོད་མ་རེད། དང་པོ་ཐོས་དགོས་རེད། ཐོས་ནས་བསམ་བློ་བཏང་ནས་བསམ་བྱུང་གི་རྗེས་དཔག་བྱེད་དགོས་རེད། སྒྲོ་འདོགས་ཆོད་པ་ཞིག་བསམ་དགོས་རེད། བསམ་ཚར་ནས་སྒོམ་རྒྱག་དགོས་རེད། སྒོམ་བྱུང་ཡེ་ཤེས་ཀྱི་ཐོས་བསམ་སྒོམ་གསུམ་རིམ་གྱིས་འགྲོ་དགོས་རེད་མ་གཏོགས་ཐོས་བསམ་མེད་པ་ལ་སྒོམ་རྒྱག་འདོད་བསྡད་ན་སྒོམ་ནག་སྒོམ་རེད། ཉོན་མོངས་སྒོམ་དེ་མ་གཏོགས་སྒོམ་ཡ་ཡོད་མ་རེད། ཐོས་པ་མེད་པའི་སྒོམ་ཆེན་དེ། ལག་སྟོང་བྲག་ལ་འཛེགས་པ་བཞིན། ས་སྐྱ་གི་གསུང་རེད། ད་དེ་ལོ་རྒྱུས་ཞུ་རྒྱུ་ཡོད་མ་རེད། འོ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་། ད་ཁ་སང་ཁ་ཉིན་བཤད་བསྡད་པ་འདྲ་བོ་དེ་ཚོས་མ་གཞི་ནས་འདི་ཕེ། ད་འདི་མི་དགེ་འདུན་པ་རྣམ་པ་ཚོ་ད་པས་ཐོས་པ་ལས་ལྷག་ཕར་གསུང་ཆོག་ཆོག་ཡོད་རེད། དགེ་འདུན་པ་མིན་པ་རྒན་པ་ཚོ་ཡིན་ནའི་དུས་རྒྱུན་ཉམས་ལེན་མཛད་བསྡད་མཁན་ཚོ་ད་ཁ་ཤས་ཨ་ཙི་པས་སྦྱིན་བདག་སྙན་གོ་ལས་པས་ཁྲལ་བཀོད་མཁན་འདྲ་བོ་དེ་འདྲ་ཡོད་ད་མི་བླ་མ་ཚོ་ལ། ཅི་ནི་ཤར་པ་སྐུ་གོང་མ་དེ་ཀླུ་ཁང་བ་ཚ་ལ་བཞུགས་ཀྱི་ཡོད་རེད་ལས་ས། སྣང་གསལ་བུམ་པ་བསྒྲུབས་ནས། ཀླུ་ཁང་བ་གོང་མ་ཚུར་ཕེབས་ནས་སྐུ་ཞབས། ལྕགས་ནག་གསུང་དེ་ག་རེ་རེད་བྱས་པ་རེད། ལྕགས་ནག་གསུང་གི་འགྲམ་ཤོག་ལ་ནེའུ་ལེ་དང་ཕྱི་ད་ས་འདུ་ཡ་འདུ་བཏང་ས་བྲིས་ཡ་ཅིག་ཡོང་བ་སྣང་གསལ་བུམ་པ་བཅུག་ཡ། ཅི་ནི་ཤར་པའི་ལམ་སང་ད་ག་གསུངས་པ་རེད། མ་གཞི་ཚིག་མཁན་ཡོད་ཁ་ཡོད་མ་རེད། ཐེ་བུ་རུང་ཆེ་སྐུ་གོང་མས་དེ་གསུང་གི་རེད། ལྕགས་ནག་གསུང་གསེར་དངུལ་ཟངས་གསུང་རེད་ཅེས་པ་རེད། ཨ་ནི། ཡ་རེད་པས་སྤྲུལ་པའི་སྐུ་ཏན་ཏན་རེད་པས་ཟེར་ས་རེད་ཅེས་པ་ས། ཨ་ནི་སྦྱིན་བདག་ཕར་ལོག་ལངས་སམ། ད་འདི་དཔེ་ཆ་ཞིག་ཁྱེར་ཡོང་འདུག་བས། མི་ཕྱག་ན་རྡོ་རྗེ་བེ་བུང་། སྐུ་ཞབས་གསུང་གི་ས་ལགས་ཅེས་པ་ས། སྣང་གསལ་གྱི་གོང་ནོན་དེ་ཕྱག་ན་རྡོ་རྗེ་རེད་ད། སྣང་གསལ་ལས་ཚོགས་འདི་ན་མ་འདུག་ཟེར་ས། ཕྱག་རྡོར་བེ་བུང་ནང་ལ། ད་འདས་ཀྱི་ལྟོས་དེ་གསུངས་ས། ཨ་ནི། ལྕགས་ནག་གསུང་དེ་ཕུ་ལྕགས་མུ་ལྕགས་མཉེན་ལྕགས་གསུང་རེད། མཉེན་ལྕགས་ལ་མ་ནིང་ལྕགས་ཟེར་ཡོད་རེད། དེང་སང་གྲྭ་ཆེན་འགའ་རེ་ཚུགས་ཀྱི་མཉེན་ལྕགས་ཟེར་ལྕགས་མཉེན་པོ་ཡོད་ཙང་། ཕུ་ལྕགས་ངར་ལ་བྱུང་བ། མུ་ལྕགས་དཀར་ལ་མཉེན་པ། མཉེན་ལྕགས་མཉེན་བྱུང་རིམ་པ་ཟེར་ཡོད་རེད། དེ་གསུང་དེ་འདོན་དགོས་པ་ཡིན་འདྲ། དེ་ནས་འདུག་པ་ད་ཁྱེད་རང་དེ་ང་ཧམ་པ་བཤད་བྱུང་བ། ཁྱེད་རང་གསེར་དངུལ་ཟངས་གསུང་རེད་ཟེར་བྱུང་བ། ད་ངོ་ཚ་པོ་བཟོ་བྱུང་དེ་ག་རེ་ལབ་དགོས་སོང་བྱུང་ཁེ་ཉེན་འདོད་མ་བྱུང་། ངོ་རེད་ཅེས་པ་ཡིན་ས། ངོ་ད་དེ་རེད་ཅེས་པ་ཡིན་ས། ད་ལྕགས་ནག་གསུང་གི་ཚད་གི་མ་རེད། ད་དེ་ལ་ཡ་གསེར་དངུལ་བྱུ་རུ་གཡུ་ཕྱི་ད་ཕ་ཁྲ་མང་པོ་རྒྱབ་ལྕགས་ནག་པའི་རྒྱལ་པོ་ལྕགས་ཅོག་སུ་ཆོག་གི་རེད། ངོ་དེ་ལབ་བྱུང་བ་རེད། དེ་འདྲ་བྱས་པ་ཡིན་ས། ཨའོ་ཏན་ཏན་མ་བྱས་ད་སྦྱིན་བདག་གི་ངོ་ཚ་བབ་གི་ཡོད་ད། གསུངས་པ་རེད་བྱས་ཙང་། དེ་འདྲ་བའི་མིའི་མགོ་ལ་ཕན་ཉེན་གྲོང་ཆོག་ཕན་ཉེན་འདྲ་བོ་དེ་འདྲ་ཆོས་བཤད་དགོས་དང་དེ་འདྲ་ཡིན་ན་ཡང་། ཏོག་ཙམ་མ་ཤེས་ན་སྐྱོན་ཆེན་པོ་ཡོད་རེད། ངས་ཟེར་གི་ཡོད་པ་དགེ་བཤེས་ལགས། རྡོ་རྗེ་བཛྲ་ག་རེ་རེད། དགེ་བཤེས་བཛྲ་རྡོ་རྗེ་ཡིན་པ་ཤེས་ཀྱི་ཡོད་མ་རེད། བཛྲ་ཤེས་བྱ་རེད་བྱས་པ་རེད། ཨ་ནི་གཅིག་རེད་འབྲི་མཁན། ཤེས་བྱ་མ་རེད། རྡོ་རྗེ་རེད་བྱས་པ་རེད། ཨ་ནི་སྐད་ཤེས་བྱ་མ་རེད་མ་ལབ་བྱས། ཡིན་དང་ཡིན་འགྲོ་དེ་ལྟེ་བ་མིན་སྐད་བྱས་ན་རྡོ་རྗེ་རེད་བ། ད་བྲིས་སྟངས་ཡང་མ་ཤེས་ཁོ་དཔེ་ཆ་མ་ཤེས་སོང་བ་རེད་བྱས། ཤེས་བྱ་མ་རེད་རྡོ་རྗེ་རེད་བྱས་པ་རེད། ཤེས་བྱ་མིན་པའི་རྡོ་རྗེ་ཡོད་ན་ཁྱོད་ཁ་ལ་རྒྱག་སྲིད། ཤེས་བྱ་མིན་པའི་རྡོ་རྗེ་ཡོད་མ་རེད་བ། ཁོ་ཚང་མ་ཤེས་བྱ་ཡིན་ཙང་ཁོ་བྲིས་མཁན་གྱི་དཔེ་ཆ་མ་ཤེས་ཙང་ཁག་ཡོད་མ་རེད། ཤེས་བྱ་མ་རེད་རྡོ་རྗེ་རེད་བྱས། བཛྲ་རྡོ་རྗེ་མ་རེད། མ་རེད་འདྲ་བོ་རེད། ཤེས་བྱ་དེ་རེད་དེ། བཛྲ་ཟེར་ཡ་སྐད་བྱས་ན་ད་སྐད་དོད་བྱས་ན་བོད་སྐད་ག་རེ་རེད་ཟེར་དྲི་རོགས་བྱེད་དགོས་རེད་བ། དེ་ནི་བས་མཐིལ་ལོག་ཡོང་གི་རེད། དྲི་མཁན་ཡང་ར་བ་ཟེར་ཅིག་དྲི། བཤད་མཁན་གྱི་ཧམ་པ་བཤད། མ་ཤེས་ཙང་མ་ཤེས་རང་བཤད། བྱུང་ཁོ་ཐུག་གོ་མ་རེད། གྲྭ་སའི་དགེ་བཤེས་ཡིན་ཟེར་དུས། ཏོག་ཙམ་རེ་མི་ཡོང་ས་ཁག་ནི་ཁག་མེད། ཡང་དེ་འདྲའི་གི་ཏོག་མཚན་བཤད་འདྲི་ཏོག་ཙམ་མི་རེ་ཡིན་གྱི་བ་དང་། རེ་གཉིས་ཀྱི་མཚན་བཤད་བཞག་དུས་སྐྱོན་ཆེན་པོ་འདུག་བ། སྔས་མ་ཝང་པན་ཏི་མ་རེད། དགེ་བཤེས་སུ་རེད། དགེ་བཤེས་སུ་བོ་ཅིག་ཕྱག་དཔེ་ཟེར་ནས། ཨ་ནི་ལྷ་རམས་བྱས། ལྷ་རམས་བྱས་ནས་ད་ངས་མཚན་དེ་ཞིག་བརྗེད་ཤག་ ཕ་ཡུལ་ཕེབས། ཕ་ཡུལ་མ་གཞི་གུང་ཐང་ལ་ཕེབས། གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་སྐུ་མདུན་མཇལ་ཁ་བཅར། ཏོག་ཙམ་ངལ་གསོ་རྒྱག་སྡོད་གསུངས། ད་དཔེ་ཆ་ཡག་པོ་ཤེས་པོ་རེད་ཟེར་གུང་ཐང་གྲྭ་པ་ཚོ་གིས་དམ་བཅའ་ཞོག་རོགས་ཞེས། དམ་བཅའ་ཅི་འདྲ་བཞག་ཆོག་ཟེར། པོ་ཏི་ལྔ་དམ་བཅའ་བཞག་རོགས་ཟེར། ད་ང་ནི་རྣམ་འགྲེལ་ལྟ་རྒྱུ་མ་བྱུང་། ངས་རྣམ་འགྲེལ་དམ་བཅའ་བཞག་གི་མེད། འདུལ་མཛོད་དེ་ངས་ལྟ་རྒྱུ་མ་བྱུང་། ཡག་པོ་ཅིག་ཤེས་ཀྱི་མེད། ད་དབུ་ཕར་ནང་ཏོག་ཙམ་ལྟ་ཁ་བྱས་པ་ཡིན། དེ་བཞག་ནས་འགྲིག་ག་ཟེར་བྱས་པ་རེད། ཨ་ནི་གུང་ཐང་རིན་པོ་ཆེ་ལ་ཞུ་བ་འདི་ཟེར། ཨ་ཧོ་དགེ་བཤེས་དེའི་ཟེར་སྟངས་དེ་ཡག་པོ་མ་གདའ། རྣམ་འགྲེལ་ད་ཞིབ་པོ་མ་གདའ་ཡིན་འགྲོ་དེ། འདུལ་མཛོད་ཤེས་ཀྱི་མི་འདུག་ཟེར་ཡ་དེ་འདུལ་མཛོད་ནང་ལ་བསམ་བློ་གཏོང་གོ་བ་ཞིབ་པོ་བྱེད་ས་ཡོད་མ་རེད། བས་གྲངས་ཀ་རྩིས་ཡིན་དང་མེད་དང་ཁོ་ར་རིག་པ་ཞིབ་པོ་མེད་མཁན་ཅིག་གི་བས། འགྲོ་སྟངས་ཁོ་ར་ཅིག་བརྩི་དགོས་ཡ་ཅིག་ཡིན་དང་མ་ཤེས་པ་ཡིན་འདུག་ཁོ་དབུ་ཕར་ཏོག་ཙམ་ཤེས་ངེས་ཟེར་ཡ་དེ་དཔེ་ཆ་ལྡིང་གི་ཡོད་པའི་རྟགས་རེད། ཁྱོད་རང་ཚོ་གཟབ་གཟབ་བྱེད་མ་གཏོགས་ཞབས་འདྲེན་ཞུ་ཡོང་གསུངས། ཨ་ནི་ཁོ་ལ་ཡིན་གཅིག་མིན་གཅིག་རྣམ་འགྲེལ་དེ་བས་སྟོང་པ་མེད་ཚེ་བཞག་རོགས་ཞེས་རྣམ་འགྲེལ་དཔེ་ཆ་ཁྱེར་བཅས་ཏོག་ཙམ་གཟིགས་པ་འདྲ། དམ་བཅའ་བཞག་པའི་སྐོར་དུ་རྣམ་འགྲེལ་དམ་བཅའ་བཞག་དུས་འདྲ་འདྲ་འདྲ་བྱུང་བ་རེད། ད་དབུ་ཕར་ནང་སླེབས་དུས་རྟགས་གསལ་རྩ་ནས་གཏོང་མ་ཐུབ་ནས། རྒྱུ་ནས་གཏོང་མ་ཐུབ། ཁོས་འདོད་རྟགས་མ་གྲུབ་སོང་མང་མང་མང་ཤི་ཡིན་ནས་ཆོས་རའི་གྲལ་སྒོ་དེ་དམ་བཅའ་བཞག་གི་ཡོད་དུས་ཁྲིད་མ་ཚད་མ་སླེབས་བསྡད་དགོས་པ་རེད། སུ་གཅིག་གིས་རྟགས་གསལ་གཏོང་མ་ཐུབ། དགེ་བཤེས་མཁས་པོ་གཅིག་ཡོད་འདྲ། དེ་གི་རྟགས་གསལ་གཏོང་ནས་ཨའུ་ཙི་ཅིག་གཏོང་ཐུབ་ཀྱི་རེད། བཟོ་ལྟ་ད་སྤྲད་ཐུབ་པ་མ་རེད་དེ་ཡག་པོ་གཏོང་ཐུབ་ཙང་རྟགས་གསལ་གཅིག་ཡིས་གཏོང་བཞག་ཕར་ཤག་ལ་ལོག་འགྲོ་ལམ་སང་། སྐྲ་དེ་བ་བཞག་ནས་མགོ་དེ་བ་དམར་པོ་བཟོ། ས་ར་བི་ཨི་རུ་བི་རེད་དུས་དེ་ནི་བས་སླད་མར་ཡིན་པའི་ཁུལ་གྱིས་ད་གི་དེ་མེད་པ་འགྲོ་བྱས་གོས་ལོག་ཁ་ཁ་བྱས་ཚུར་གཅིག་གཏོང་ཡོང་། ད་ཁོ་སྐད་ཀྱི་ཤིང་གི་རུ་བ་དེ། གས་མ་ལབ་རེད་གཅིག་གཏོང་ཡང་ཕར་ལོག་འགྲོ། རྒྱ་དེ་ཕར་བཞག་རྒྱ་མེད་པ་བཟོ་གཅིག་གཏོང་ཡོང་མི་གཅིག་གིས་གསུམ་བསྐུར་བྱས་པ་རེད། གསུམ་པ་ཡོང་དུས་ད་ཁྱོད་ཚར་གསུམ་ཡིན་ག་རེ་ཡོང་གི་འདུག་བ་ཁྱོད་མདོག་དེ་རེད་བ་བྱས་པ་རེད་ཨ་ནི། གང་ག་ལོག་གི་ཤོག་མ་རེད། སྤུ་གུ་གཅིག་གིས་རྟགས་གསལ་གཏོང་། དབུ་མ་ལ་ཆབ་ཁུག་ཅིག་བཀོད་པ་དག་དགེ་བཤེས་ལ་ནག་ཐུང་ཐུང་བྱས་པ་རེད། ལྟོས་ཨ་ད་དེ་ཅི་ཡིན་ང་ཡག་པོ་ཞིག་དྲན་མི་འདུག་ལྟོས་ཨ་ཟེར་དུས་ཙང་སྤུ་གུ་དེ་བསམ་པ་བཟང་པོ་ཅིག་ཡོད་འདྲ་ལམ་སང་ཆབ་ཁུག་ཅིག་སྤོས་པ་རེད། སྤོས་པ་ཡིན་ན་ད་དུང་མ་དྲན་པར་དགེ་བཤེས་ལགས་ཀྱིས། མ་དྲན་དུས་ཡང་ཅིག་སྤོས་པ་ལས་སླ་ཞིག་གཏོང་བ་རེད། ཨ་ནི་ཏོག་ཙམ་གཏོང་མི་གཉིས་ཀྱི་འུ་བྱུང་ཡོད་རེད། སྤུ་གུ་དེ་མཇུག་མ་བྱས་དུས་རྟོགས་པ་མཐོན་པོ་ཡིན་པ་འདྲ་འདུག་ཝང་པཎྜི་ཏ་ཟེར་མཁན་དེ་རེད། ཨ་ནི། སྐད་གྲགས་བཞག་པ་རེད་དགེ་བཤེས་ལགས་ཀྱིས། དཔེ་རུ་ཅིག་སྐད་སྦས་བཙུགས་པ་གྲྭ་སའི་སློབ་གཉེར་ཟེར་དུས་ཙམ་ལ་བྱུང་བ་རེད། མཇུག་མ་ཕེབས་ཁ་ལ་ཁ་ལབ་པ་རེད་ཁྱེད་རང་ཚོས་ངས་རྣམ་འགྲེལ་དམ་བཅའ་བཞག་ཡ་མ་སོང་རྟགས་གསལ་གཏོང་རྒྱུ་མ་བྱུང་ཟེར་ལབ་ཤོག་འདུལ་མཛོད་ལ་ནི་ངས་ལན་བརྒྱབ་མ་སོང་ཟེར་ལབ། དབུ་ཕར་ལ་ནི་རྟགས་གསལ་མ་གཏོང་ཟེར་ལབ་ཤོག་ཅེས་པ་རེད། ཨོ་དེ་འདྲས་སུ་ཕེབས་སོང་བ་རེད། དེ་རྗེས་མ་ཡང་རྒྱུད་འདི་ཕེབས་སོང་བ། དགེ་བཤེས་གཅིག་ཕེབས་འགྲོ་རེད། དགེ་བཤེས་གཅིག་ལྷ་རམས་པ་གཅིག་གོང་མ་ལྷ་རམས་པ་གཅིག་འགྲོ་དཔེ་ཆ་ཡག་པོ་མེད་པ་འདྲ། དེ་ཡང་དམ་བཅའ་བཞག་འགྲོ། ད་ཡང་སྔས་མ་དེ་གི་བླ་བཅས་བཞག་པ་ཡིན་ཙང་གྲྭ་པ་ཚོས་རྟགས་གསལ་ཡག་ཐག་ཆོད་ལན་རྩ་བ་ནས་འཇལ་མ་ཐུབ་ཅིག་ད་གྲྭ་ས་ལ་བཤད་སྒྲུབ་བྱེད་ཉིན་པས་མྱང་འདི་ཡོད་ལེ་རེད་ཟེར་བྱས་ནས་སྐད་གྲགས་ཆེ་པོ་བྱུང་བ་རེད། དེ་འདྲ་ཡིན་ཙང་ཡང་ཞབས་འདྲེན་ཞུ་བཞག་ན་འགྲིག་གི་མེད་འདྲ། དེ་འདྲ་ཡིན་ཙང་དགེ་སློང་ཚོ་གི་ཡིན་ནའི། འདི་རེད་བ། དགེ་སློང་མ་གིས་དགེ་སློང་ཚོ་ལ་ཆོས་སྐད་ཆ་དྲི་དགོས་ན། མ་དྲིས། མ་དྲིས་པ་མི་བྱའོ་གསུངས་པས་སྐབས་མ་ཕྱེ་བ་དྲི་མི་ཆོག་གསུངས། ང་ཅིག་བཀའ་འདྲི་ཞུ་རྒྱུ་ཡོད་གསུང་རོགས་ཨ་ཟེར་ལབ་དགོས་རེད། ཡ་ཟེར་གི་འདུག་སྐད་ཆ་དྲི། བཤད་ཡ་གང་མེད་ཟེར་གི་འདུག་འདི་དྲི་རྒྱུ་ཡོད་མ་རེད། དེ་དགེ་སློང་ཨུ་པ་ལན་དོ་གིས་རྫུ་འཕྲུལ་བསྟན་ནས། ཨ་ནི་དགེ་སློང་ཡོད་ས་ལ་དགེ་སློང་མ་གིས་རྫུ་འཕྲུལ་བསྟན་མི་ཆོག་ཟེར་བཅས་པ་མཛད་དགོས་བྱུང་འདུག་བ། འོ་དེ་འདྲ་གལ་ཆེ་བ་རེད་པ་ཏོག་ཙམ་གྱི་ཆེ་ཡོད་རེད་ཆོས་ཟེར་མཁན་འདི་ལ། སྤྱིར་བཏང་སངས་རྒྱས་ཀྱི་འཁོར་རྣམ་པ་བཞི་ཟེར་དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས་བཅས་སངས་རྒྱས་ཀྱི་འཁོར་དགེ་སློང་དེ་རེད། དགེ་འདུན་ཟེར་ཡ་དེ་ཡང་ན་དགེ་ཚུལ་དགེ་སློང་གཅིག་ཡིན་དགོས་རེད། འཁོར་རྣམ་པ་བཞི་དེ། དགེ་ཚུལ་དང་དགེ་སློང་གཉིས་པོ་དེ་གྲངས་ཀ་བཞི་ལོངས་ཡོད་ན་དགེ་འདུན་རེད། གྲངས་ཀ་གསུམ་མན་ཆད་ལ་གང་ཟག་ཟེར་གི་རེད། ད་དགེ་སློང་དང་དགེ་འདུན་དགེ་ཚུལ་གང་ཡང་མ་ཡིན་པའི་ད་པའི་ཅིག་གསང་སྔགས་པ་འདྲ་པོ་དང་། དགེ་བསྙེན་འདྲ་དང་པའི་གསང་སྔགས་ཀྱི་སྡོམ་པ་ཡོད་མཁན་གྲུབ་ཐོབ་སྟོབས་ལྡན་རྫུ་འཕྲུལ་བསྟན་གྱི་ཡོད་ནའི། དགེ་འདུན་དཀོན་མཆོག་གྲལ་ལ་སླེབས་ཀྱི་ཡོད་མ་རེད། དགེ་འདུན་གྲལ་ལ་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་པའི་ཆེ་བ་གནང་ཡོད་མ་རེད། གང་ན་འདུལ་བ་འཛིན་པའི་རིག་པ་འཛིན་པ་གང་འདི་རུ་དགེ་སློང་རིག་པ་འཛིན་པ་ཡོད་ས་ལ་ཨ་ནི་སྔགས་པ་རིག་པ་འཛིན་པའི་སློབ་དཔོན་བྱེད་མི་ཆོག་གསུངས། དགེ་སློང་འདུལ་བ་འཛིན་པ་སྔགས་གསང་སྔགས་ཀྱི་དབང་ཡོད་ས་ཅིག་བཞུགས་བསྡད་ཡོད་ན། ཁྱིམ་པ་རིག་པ་འཛིན་པ་དང་པའི་གྲུབ་ཆེན་དེ་འདྲ་ཡིན་ནའི་མི་ལ་དབང་བསྐུར་བརྗོད་བཤད་བྱེད་མི་ཆོག་གསུངས་པ་རེད། ལུང་པ་གཅིག་ན་དགེ་སློང་འདུལ་བ་འཛིན་པ་གཅིག་ཡོད་ན། ལུང་པ་དེ་ན་འོད་བཅས་པ་མཐོང་གསལ་བ་མཐོང་། ཡུལ་དེ་ངས་སྟོང་པ་མ་ཡིན། དེ་བཞིན་གཤེགས་པ་ཐུགས་ལས་ཆུང་ངུར་གནས། ལུང་པ་དེ་ན་བས་འོད་རྒྱས་པ་མཐོང་གི་འདུག་གསལ་པོ་ཡིན་པ་མཐོང་གི་འདུག་ང་མེད་པ་མེད་པས་སངས་རྒྱས་ཀྱིས་སྟོང་པ་མ་ཡིན། སངས་པའི་བསྟན་པ་དག་དེ་ཡོད་གསུང་གི་ཡོད་རེད། གཞན་པ་སུ་འདྲ་ཅིག་ཡོད་ནའི་དགེ་སློང་ཅིག་མེད་ན་དཔེར་ན་ནག་ཁུང་ཡིན་གསུང་གི་ཡོད་རེད། དེ་འདྲའི་ཙང་འདུལ་བ་ན་གསུངས་ཡོད་རེད་དང་། དགེ་སློང་ནང་ནས་ཉི་མ་ཤར། བྱ་རོག་ནང་ནས་སྐད་གྲགས། ཞིང་པ་ནང་ནས་སོ་ནམ་བྱེད། བདུད། འདི་རེད། བདུད་ནང་ནས་ངུ། བྱ་རོག་ནང་ནས་སྐད་གྲགས། འོ་དེ་ལས་གསུངས་ཡོད་རེད། ད་དེ་དོན་དག་ད་གང་ག་ལ་ངས་བཤད་རྒྱུ་མི་འདུག་ཡང་དེ་འཕྲོ་བརླག་དུས་ཚོད་འཕྲོ་བརླག་བྱེད། དེ་འདྲ་གསུངས་ཡོད་རེད། འོ་ན་དེ་འདྲ་ཡིན་ཙང་མ་གཞི་ཆོས་ཟེར་མཁན་དེ་ཐོས་དགོས་ཐག་ཆོད། མོན་ལོ་བློ་གྲོས་གྲགས་པ་ཁ་སང་ང་ཚོ་ཞུ་ཡག་གི་བློ་གྲོས་གྲགས་པ་ཤི་དུས་འདྲ་པོ་རེད། དགོངས་པ་རྫོགས་དུས་གར་སྟབས་མཛད་ནས་པའི་ནང་མཁའ་སྤྱོད་ཞིང་ཁམས་ནས་སྐུ་ལུས་དངོས་པའི་མི་གང་ག་མཐོང་ས་དེ་ཕེབས་སོང་བ་ཅིག་ཡོད། སྲས་སུ་སང་བཅུ་བདུན་བཟོ་རེད་ཟེར་མཁན་ཅིག་ཁོང་བདེ་མཆོག་གི་རྩ་རྒྱུད་ཀྱི་ཁྲིད་གཅིག་པོ་གཅིག་གི་པས་ཁོ་རང་རང་གི་རྒྱུད་འགྲེལ་བརྒྱབ་ནས་ཚར་71བཞུགས་ཡོད་རེད། ཁྲིད་ཞུ་ཐེངས་རེ་རེ་ལ་ཚོགས་ཚར་51ཕུལ་གི་རེད། བདེ་མཆོག་ལེའུ་51ཡོད་རེད། ལེའུ་རེ་རེ་རྫོགས་དུས་ཚོགས་རེ་རེ་ཕུལ། ལེའུ་རེ་རྫོགས་དུས་ཚོགས་རེ་རེ་ཕུལ། ཨ་ནི། ལེའུ་51ཚར་71ཞུ་དུས་ཨ་ནི་ག་ཚོད་ཕུལ་སོང་། ཚོགས་ག་ཚོད་ཕུལ་སོང་། ཁོང་འདི་པ་ཕེབས་དུས་ནི་གསེར་ཏོག་ཙམ་ཡོད་ནས་ཕེབས་ནས་ཤ་ཆང་དང་འབེལ་པོ་བས་ཐུགས་བཞེས་གནང་ཡག་གི་བས་ཆང་ནི་ཡག་པོ་ཡོད་རེད། འོ་དེ་འདྲའི་གི་བའི་དཀའ་སྤྱད་གནང་ནས་མཁས་པ་ཆེན་པོ་ཚོ་ཡིན་ནས་གཞན་བདེ་མཆོག་གི་ཁྲིད་གཅིག་པོ་ལ་ཁོང་རྣམ་པ་ཚོ་མཁས་པ་པཎྜི་ཏ་ལོ་ཙཱ་བ་ཆེན་པོ་ཁྲིད་ཚར་མང་པོ་ཞུ་དགོས་ཡ་ཡོད་མ་རེད། ཡོད་མ་རེད་དེ། དེ་ཡིན་ནས་བའི་ཉམས་ལེན་ལ་བོགས་འདོན་ཡིན་པ་དང་བླ་མའི་གདམས་ངག་ལ་བའི་ཅིག་ངོམས་པ་མེད་པ་ཡིན་ཙང་དེ་འདྲ་ཞུ་བ་ཡིན་ཟེར་ཡོད། ད་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཁ་སང་བཤད་ཡ་དེ། ད་ཟང་ངེ་ཟིང་ངེ་ཉ་ད་གོ་ད་ཅི་མ་ཏོག་ཏོ་ཤོད་རྒྱུ་ཡོད་མ་དེ་བཤད་ཁ་བྱེད་དགོས་རེད་བ་ཡང་ཨེ། དེ་ཡིན་ཙང་། སྦྱང་གཞི་འཆི་བ་བར་དོ་སྐྱེ་བ་གསུམ་ཟེར་དེ་སླེབས་པ་རེད། བསྐྱེད་རིམ་གྱི་རྣམ་གཞག་ཤེས་པ་ལ་བསྐྱེད་རིམ་གྱི་དོན་དག་གཉིས་པོ་དེ་སྦྱང་གཞི་སྦྱོང་བྱེད་ངོ་འཕྲོད་དགོས་རེད། སྦྱང་གཞི་ག་རེ་ཡིན་ཧ་མ་གོ་ན་དེ་སྦྱོང་བྱེད་ཡིན་པ་མི་ཤེས། དེ་མི་ཤེས་ན་སྦྱང་བའི་འབྲས་བུ་ག་རེ་ཡོང་གི་ཡོད་མི་ཤེས། སྦྱང་གཞི་དེ་ལ་ཐ་མལ་པའི་སྐྱེ་བ་ཤི་བ་བར་དོ་གསུམ་རེད། སྐྱེ་ཤི་བར་དོ་གསུམ། ད་སྐྱེ་བ་དེ་ང་རང་ཚོ་སྐྱེ་བ་ཤི་བར་དོ་གསུམ་དེ་སྔན་ཆད་སྐྱེ་ཚར་བ་དེ་སྦྱང་ཡ་ཡོད་མ་རེད། ཚར་རེ་རེད། ཁོ་བྱུང་ཚར་རེད། ད་མ་འོངས་པ་ཕན་ཆད་ཀྱི་སྐྱེ་བ་དེ་སྦྱངས་ནས་སྐྱེ་མི་དགོས་པ་ཅིག་གི་རྫོགས་རིམ་དེ་སྦྱོང་བྱེད་ལམ་དེ་འོད་གསལ་གྱིས་སྦྱངས་ནས་སངས་རྒྱས་དུས་ཀྱི་ཆོས་སྐུ་ཐོབ་དགོས་རེད། སྐྱེ་བ་ཕྱི་མ་བར་དོ་པའི་འཁྲུལ་སྣང་གི་སྡུག་བསྔལ་དེ་མྱང་མི་དགོས་པ་ཅིག་གི་བས་དེ་སྦྱངས་ནས། སྦྱོང་བྱེད་ཀྱི་ལམ་དེ་སྒྱུ་ལུས་ཀྱིས་སྦྱངས་ནས། རྫོགས་རིམ་གྱི་རེད་བ། ལམ་དངོས་དེ་རྫོགས་རིམ་རེད། རྫོགས་རིམ་སྒྱུ་ལུས་ཀྱིས་སྦྱངས་ནས་འབྲས་བུ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཐོབ་དགོས་རེད། མ་འོངས་པ་ན་སྐྱེ་བ་ལེན་འགྲོ་དགོས་རེད་ན། ད་སྐྱེ་བ་མི་ལུས་རིན་པོ་ཆེ་བླངས་པའི་དབང་དུ་བཏང་ནས་རེད། སྐྱེ་བ་ལེན་ཡག་དེ་མ་འོངས་པའི་སྐྱེ་བ་རེད་དེ། འཁོར་བ་ན་སྐྱེ་མི་དགོས་བྱས། དེ་ཡི་ཚབ་དེ་ལ། འོ་འདི་རེད། ལོངས་སྐུ་ཕུང་པོ་རྙིང་པ་ལ་ཞུགས་པ་དེ་འདི་རེད། རྫོགས་རིམ་སྐབས་སུ། དེའི་འབྲས་བུ་དེ་ལ་ཨ་ནི་སྤྲུལ་སྐུ་བྱེ་བ་ཐེར་འབུམ་སངས་རྒྱས་ནི་སྐུ་བཞི་སྐུ་གསུམ་ནང་གི་སྤྲུལ་སྐུ་དེ་རེད། དེ་ཡིན་ཙང་ད་རྫོགས་རིམ་དེ་སྦྱོང་བྱེད་ལམ་དངོས་དེ་རེད། རྫོགས་རིམ་སྨིན་པར་བྱེད་པ་བསྐྱེད་རིམ་རེད། བསྐྱེད་རིམ་གྱིས་མ་སྨིན་ན་རྫོགས་རིམ་གྱིས་ཐུབ་ཀྱི་ཡོད་མ་རེད། བསྐྱེད་རིམ་གྱིས་པའི་རྒྱུད་སྨིན་པར་བྱེད་པ། དེ་སྨིན་པ་ཡིན་ན་བསྐྱེད་རིམ་ཁ་སང་ང་ཚོ་འདི་བཾ་ཡིག་ཡར་བསྡུས་ནས་འཆི་རིམ་ནང་བཞིན་བསྡུ་བསྡད་ཡ་དེ་གི། མ་གཞི་ཡི་འཆི་བ་དང་རྣམ་པ་མཐུན། ད་ལྟ་བསྐྱེད་རིམ་རེད་དེ་མོས་པ་བྱེད་ཡ་དེ་ལ་འབྲས་དུས་ཀྱི་བས། ད་ལྟ་འདིར་དེ་དང་རྣམ་པར་མཐུན། འོད་གསལ་ཤར། འོད་གསལ་དེ་ལ་འབྲས་དུས་ཀྱི་ཆོས་སྐུ་ཡིན་པའི་ང་རྒྱལ་བཟུང་ནས་ལམ་དུ་བྱེད་ཡ་དེ་གི་འབྲས་བུ་ཆོས་སྐུ་གྲུབ་ཀྱི་ཡོད་རེད། རྒྱུད་སྨིན་ཡ་དེ་འོད་གསལ་དག་མ་དག་གི་འོད་གསལ་སྨིན་ཡོང་གི་རེད། ད་ལྟ་འོད་གསལ་ཐོབ་རྒྱུ་མང་པོ་བསྐྱེད་རིམ་ཐོབ་ཡོད་མ་གཏོགས་ང་ཚོས་ཡོད་མ་དེ་དགོངས་དུས་ཁོས་པའི་སྨིན་ཡ་དེ་འོད་གསལ་སྨིན་ཡོང་གི་རེད། སྦྱོང་རྒྱུ་དེ་མ་འོངས་པ་ན་འཆི་བ་དེ་སྦྱོང་། ད་འཆི་བ་གཉིས་གསུམ་གསུམ་བཞི་བརྒྱད་དགུ་ག་ཚད་ལེན་དགོས་ན་བར་དུ་གཅིག་ལ་ད་ལེན་མི་དགོས་ཞིག་རེད་ཐུབ་ཀྱི་རེད་བ། འདུག་ཟེར། ད་འཆི་བ་སྦྱོང་བ་ན་ནི་བར་དོ་དང་། འདི་རེད། འཆི་བ་དང་བར་དོ་འཆི་བ་སྦྱོང་དགོས་རེད། ད་དེ་སྦྱོང་བ་བྱེད་པ་ལ་སྐྱེ་ཤི་བར་དོ་གསུམ་ངོ་ཤེས་དགོས། ད་འཆི་བ་ཁ་སང་ཞུ་བ་ནང་བཞིན་རེད། མ་ཤེས་འགྲོ་དུས་རྣམ་ཤེས་རགས་པ་ཚོ་ཕར་ཕར་ཕར་ལག་གི་ལག་གི་བྱས། ཨ་ནི་ག་ལེ་ག་ལེ་བྱས་ནས་འོད་གསལ་གྱི་བར་དུ་འགྲོ། འོད་གསལ་གྱི་སྐབས་ཐོབ་པའི་སྟོང་སང་འབའ་ཞིག་ཤར། དེ་ལ་འཆི་སྲིད་ཟེར་གི་རེད། འཆི་བ་འོད་གསལ། དེ་ཡིན་ཙང་སེམས་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་ཡོད་རེད། སྒོ་ལྔའི་རྣམ་ཤེས་དེ་རགས་པ་བྱས། སྒོ་ལྔ་ཟེར་དབང་ཤེས་ལྔ། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་སོགས་ལ་དམིགས་པའི་ཡིད་ཀྱི་རྣམ་ཤེས་དེ་རགས་པ་བྱས། ཆོས་ལ་དམིགས་པའི་ཡིད་ཤེས་དེ་ཕྲན་བུ་ཕྲ་བ་བྱས། ད་སྣང་ཆ་ཕྲ་བ་བྱས། ད་སྣང་མཆེད་ཐོབ་གསུམ་གྱི་སྐབས་ཀྱི་སྣང་བ་མཆེད་པ་ཉེར་ཐོབ་གསུམ་ཡོད་དང་དཀར་ལམ་དམར་ལམ་ནག་ལམ་གསུམ་གྱི་སྐབས་ཀྱི་ཁོའི་རིགས་ཀྱི་ཀུན་རྟོག་80ཡོད་རེད། ཀུན་རྟོག་80དེ་ལ་སྣང་བའི་རིགས་ཀྱི་ཀུན་རྟོག་40། མཆེད་པའི་རིགས་ཀྱི་ཀུན་རྟོག་33། ཉན་ཐོས་ཀྱི་རིགས་ཀྱི་ཀུན་རྟོག་བདུན་བྱས་ནས་ཀུན་རྟོག་80པོ་དེ་དེ་དང་། སྣང་མཆེད་ཐོབ་གསུམ་གྱི་པའི་སེམས་དེ་ཚོ་ཕ་ད་ཤིན་ཏུ་ཕྲ་བ་རེད། ད་དེ་ལས་ཀྱང་ཕྲ་བ་མིག་གི་འོད་གསལ། ད་ལྟ་ཐ་མ་ཐ་མ་འོད་གསལ་མཆེད་པ་ལྟེ་བ་དེ་འོད་གསལ། ཕྲ་བའི་ནང་གི་ཕྲ་ཤོས་གཉུག་མའི་སེམས་ཅེས་པ་གཉུག་སེམས་ཅེས་པ་རེད། ཐོག་མ་མེད་པ་ནས་ཡོང་མཁན་སངས་རྒྱས་ས་ལ་འགྲོ་མཁན་རྒྱུན་ཆད་རྒྱུ་མེད་མཁན་གྱི་གཉུག་སེམས་དེ་དེ་རེད། དེའི་རྣམ་གཞག་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། སྐུ་གསུམ་གྱི་རྣམ་གཞག་མ་མཁྱེན་ན། ཨ་ནི་སྐུ་གསུམ་ལ་བག་ཆགས་ཡག་པོ་ཅིག་བཞག་ཐུབ་ཀྱི་ཡོད་མ་རེད། འདུག་ཟེར་ད་མཆེད་པ། ད་འོ་ན་ཤེས་ནས་འོད་གསལ་གྱི་ངང་ནས་ཕར་བར་དོ་ལ་ག་འདྲས་སུ་འགྲོ་གི་རེད། འོད་གསལ་གྱི་ངང་དུ་འོད་གསལ་གྱི་རླུང་མི་གཡོ་བ་བསྡད་པའི་སྒང་དུ་འོད་གསལ་རེད། རླུང་ཕྲན་བུ་གཡོ་བར་རྩོམ་པ་ན་ལོག་རྟོག་གི་ཉེར་ཐོབ་རེད། རླུང་གཡོ་ལྡན་གཡོ་ནས་པའི་འོད་གསལ་ལ་གཡོ་ནས་རྣམ་ཤེས་དེ་གཡོ་ནས་ཤ་གི་པགས་པ་ཕྱི་ལོགས་ཐོན་སོང་བར་དོ་གྲུབ་ཡོང་བ་རེད། ད་བར་དོ་དེ་ག་རེ་རེད་ཟེར་ན་བར་དོ་བར་མ་དོ་བར་མ་དོ་བར་དོ་རེད། བར་དོ་དེ་སྐྱེ་བ་སྔ་མ་དེ་ཤི་ཕྱི་མ་མ་ལེན་བར་དོ་དེ་རེད། ད་ཁམས་གསུམ་དུ་སྐྱེ་དགོས་རེད། ད་ཅི་ཟེར་གཟུགས་མེད་ཁམས་ལ་སྐྱེ་སོང་ནས་བར་དོ་ཡོད་མ་རེད། གཟུགས་མེད་ཁམས་ལ་སྐྱེ་སོང་ནས་འཆི་སྲིད་འགག་ས་དེ་གང་གཟུགས་མེད་ཀྱི་པའི་དངོས་གཞི་ཁོ་རང་གི་ཅན་གྱི་མིང་གཞིའི་ཕུང་པོ་གཟུགས་མེད་རེད་མ་གཏོགས་གཟུགས་མེད་པ་ཡིན་ཙང་ཡིན་གཅིག་མིན་གཅིག་པགས་པ་ཕྱི་ལོགས་ལ་ཡང་འགྲོ་དགོས་མ་རེད། གཟུགས་མེད་ཁམས་ཀྱི་སེམས་ཅན་ཚོ་ཡར་འགྲོ་ཡར་འགྲོ་བྱེད་ཡ་ཡོད་མ་རེད། གཟུགས་མེད་ཀྱི་གནས་གཞན་པ་ཡོད་མ་རེད། ད་ག་རང་ལ་སྐྱེ་འགྲོ་གི་རེད། བྱས་ཙང་དེ་ལ་བར་མ་དོ་ཡོད་མ་རེད། ད་གཟུགས་ཁམས་མན་ཆད་ལ་ཅིག་སྐྱེ་བ་ཡིན་ན་ནི། ད་གཟུགས་ཁམས་གནས་རིགས་17ལ་སྐྱེ་མཁན་འདྲ་ཡིན་ན་དཔེ་ཐག་རིང་པོ་ཞེ་པོ་ཅིག་རེད་བ། ད་འདོད་པའི་ཁམས་ཡིན་ན་ནི་མི་ལ་སྐྱེ་བ་ཡིན་ནའི་ག་ཚད་ཐག་ཐོག་ནས་ད་བར་དོ་དེ་ས་ནས་མི་ལུས་ལེན་ས་ཕ་མ་གཉིས་ཡོད་ས་ཕ་ཚེ་བ་ཅིག་འགྲོ་དགོས་ཀྱི་རེད་བ། ཐ་ན་ཤི་བའི་པགས་པ་ཕྱི་ལོགས་མ་འགྲོ་ཐབས་ཡོད་མ་རེད། དུད་འགྲོ་ལ་སྐྱེས་ནས་དུད་འགྲོ་ཕ་མ་གཉིས་ཀྱི་རྩར་འགྲོ་དགོས་རེད། དྲོད་གཤེར་ལ་སྐྱེ་བ་ནི་དྲོད་གཤེར་ཡོད་ས་དེ་འགྲོ་དགོས་རེད། ད་ག་ནང་བཞིན་གྱི་ཡི་དྭགས་དུད་འགྲོ་སུ་ལ་སྐྱེས་ནས་འགྲོ་དགོས། དམྱལ་བ་ལ་སྐྱེས་ནས་དེ་བས་ཀྱང་དཔག་ཚད་80000འོག་ལ་འགྲོ་དགོས་རེད། དམྱལ་ཁམས་གཤམ་མ་ཡོད་བ། ཉི་ཚེ་བའི་དམྱལ་བ་དེ་འཛམ་བུ་གླིང་ནས་ཡོད། དེ་ཡིན་ནས་ཅིག་འགྲོ་དགོས་དགོས་དང་མ་འགྲོ་ཐབས་ཡོད་མ་རེད། འགྲོ་དུས་བར་དོ་ཡི་སེམས་དེ་ཡིད་ལྟར་མགྱོགས་པ་ཡིན་ན་བསམ་པ་ད་ག་སླེབས་ཀྱི་རེད་དེ། ཡིན་ན་ཁོ་ག་ཚད་མགྱོགས་ནས་ཁོ་ལ་འགྲོ་ཡག་གི་ཡུན་ཅིག་ཡོད་རེད། འདི་ནས་འགྲོ་བ་དང་ཕ་གི་སླེབས་པ་དུས་མཉམ་ཕྱིན་གྱི་མ་རེད་བ་ཁོ། དེ་འདྲ་ཙང་བར་དོ་དེ་ལ་བར་དོ་ཟེར་གྱི་རེད། སད་པ། ཆད་ལས་བྱུང་བ་མེད། ཟེར་ཡག་གི་ཡིན་ན། རྣམ་ཤེས་རྐང་མཐིལ་ནས་འཕོ་བ་ཡིན་ན་ཡི་དྭགས་ལ་སྐྱེ། མཚན་མའི་ནང་ནས་འཕོ་བ་ཡིན་ན་ནི་དམྱལ་བ་ལ་སྐྱེ། པད་མོ་ལ་འཕོ་ན་དུད་འགྲོ་ལ་སྐྱེ། ལྟེ་བ་ནས་འཕོ་ན་ནི་ལྷ་མ་ཡིན་ལ་སྐྱེ་ཟེར་ཡག་འདྲ་བོ། དེ་འདྲ་རྣམ་ཤེས་འཕོ་བའི་གནས་བརྒྱད་འདྲ་བོ་ཞིག་བཞག་གི་ཡོད་རེད། སྤྱིར་བཏང་ཙམ་རེད། ད་གང་ལྟར་ཡིན་པའི་རྣམ་ཤེས་པགས་པ་ཕྱི་ལོགས་སླེབས་སོང་ན་དུད་འགྲོ་ལམ་སང་ད་ག་བའི་བར་དོ་བ་རེད། བར་དོ་བ་ཟེར་མཁན་དེ་སྐྱེ་བ་ཕྱི་མ་མི་ལ་སྐྱེ་མཁན་ནི་མི་ནང་བཞིན་ཅིག་ཡོད་རེད། དབང་པོ་ཀུན་ཚང་བ་ཞིག་མིག་ཡོད་རེད། རྣ་བ་ཡོད་རེད། ཨམ་ཅོག་དང་གང་ག་ཐོས་མཁན། རྨི་ལམ་གྱི་ལུས་ནང་བཞིན་ཞིག་ཡོད་རེད། ཡང་བསམ་པ་སྐྱོ་བོ་ཡོད་རེད། བར་དོ་བ་རང་ཡང་ཁོ་རང་སེམས་སྐྱོ་ཆེ་ཆེ་སྐྱོ་ལྷང་ལྷང་ཞིག་ཡོད་རེད། ག་བ་སང་སང་ལ་སླེབས་འགྲོ་གི་ཡོད་རེད། ལུས་དེ་ཕྲ་པོ་ཡིན་ཙང་ག་བ་ཕྱིན་བཞག་ནས་དྲི་ནག་ཡོད་མ་རེད། ལུས་ལ་དྲི་ནག་འཁོར་ཡ་ཡོད་མ་རེད། དྲི་ནག་མི་འཁོར་ཡ་དེ་ཕྱོགས་གཅིག་ཉི་མ་ཟླ་བ་ཡོད་མ་རེད་བ། ཁོ་ལ་ཉི་ཟླའི་སྣང་བ་ཡོད་མ་རེད། ཨ་ནི་ཉི་མ་དང་ཟླ་བ་མེད་ན་ཁོའི་དྲི་ནག་ཡོང་གི་མ་རེད་བ། ཉི་མ་དང་ཟླ་བའི་སྣང་བ་མེད་དགོས་ཡ་དེ་ལུས་དེ་རླུང་གི་ལུས་རེད། རླུང་གི་ལུས་རེད་མ་གཏོགས་ཁོ་ལ་ཁམས་དཀར་དམར་ཡོད་མ་རེད། ཁམས་དཀར་དམར་གཉིས་མེད་ཙང་ཉི་ཟླའི་སྣང་བ་ཡོད་མ་རེད། ཨ་ནི་ཡང་པོ་ཞེ་དྲག་ཡིན་ཙང་པས་ང་རང་ཚོ་བོད་པའི་ཐལ་ལ་གྲུབ་འཇམ་པོ་གཅིག་གང་ལ་ཕར་འགྲོ་བཞག་ནས་ལྗིད་གཏོད་ཡ་ཡོད་མ་རེད། བར་དོ་འགྲོ་ཡ་ལ་ལྗིད་ཡོད་མ་རེད། ཚུར་ཡོང་ན་ནང་ལ་སླེབས་ཡོང་གི་རེད། ཡོང་གི་རེད། ད་ཁོ་ཁ་ཤས་ཤི་བ་ཧ་མ་གོ་བྱས། ཡོང་པའི་སྐབས་དུས་ཨ་ནི་སོ་སོའི་ཕ་མ་སྤུན་ཀྱག་ཚོའི་སྐད་ཁ་ཚ་ནི་མ་རེད། མིག་མ་ལྟ། ཁོས་ག་རེ་སྤང་དགོས་ག་བྱས་ནས་མིག་ལྟ་གི་མ་རེད། ཁོ་མ་མཐོང་ཙང་ལྟ་གི་མ་རེད་པ་དེ། ད་འཕྲོས་དེ་བཞག་སང་སེམས་སྐྱོ་པོ་ཞེ་པོ་ཡོང་གི་རེད། དེ་ནི་ཁོ་རའི་རོ་ཡང་མཐོང་གི་ཡོད་རེད། ཁ་ཤས་ཀྱིས་ཁོ་རའི་རོ་དེ་བཞག་བཞག་རོ་མ་ཟ་གོང་ལ་ཡིན་ན་དེ་ཞེད་གི་ཡོད་རེད། བཙོག་གི་ཡོད་རེད། ཚུར་ཞུགས་ཡག་གི་བསམ་པ་ཡོད་མ་རེད། ཞེད་ནས་བཙོག་དགོས་ཡག་དེ་ག་རེ་རེད་ཟེར་ན་ལས་ཀྱི་འབྲེལ་བ་ཆད་པའི་རྐྱེན་གྱིས་རེད། ཞུགས་ན་ཞུགས་ཐུབ་ཡག་ཡོད་རེད། རེད་དེ། ད་དེ་འདྲས་ཟེར། དེ་ནི་ཕྱི་ལོགས་པར་འགྲོ་བཞག་པ་ཡིན་ཙང་དེ་ནི་འགྲོ་ནས་སྒོ་ནས་འཛུལ་དགོས་མ་རེད། ག་པ་ག་ནས་འགྲོ་ནས་ཁ་རི་ཁ་ཐུག་ས་དང་རྡོ་དང་རྩིག་པ་དང་ག་རེ་ཅིག་ལ་ཐུག་ནས་ཐོག་རྒྱག་ཡ་ཡོད་མ་རེད། ཁོ་རླུང་གི་ལུས་ཡིན་ཙང་ཁ་ཐུག་དེ་འགྲོ་བཞག་པ་རེད། དབང་པོ་ཀུན་ཚང་ཐོགས་མེད་ལྡན། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། འོ་ད། སྔོན་དུས་སེམས་བྱུང་ཤ་ཚུགས་ཅན། སྔོན་དུས་སེམས་བྱུང་ཤ་ཚུགས་ཅན། སྐྱེ་བ་ཕྱི་མ་ག་པར་སྐྱེ་གི་ཡིན་ན་དེའི་སྔོན་དུས་ཀྱི་སྲེད་པའི་ཤ་ཚུགས་ཅན། སྐྱེ་བ་ཕྱི་མ་མི་ལ་སྐྱེས་ན་མི་ཡི་ཤ་ཚུགས་ཅན། སྔོན་དུས་ཀྱི་སྲེད་པ་ཟེར་ཡ་དེ། སྐྱེས་ནས་མ་ཤི་བར་དུ་དེ་རེད། སྤྱི་སྲིད་ཀྱི་སྔོན་རོལ་གྱི་དུས་ཀྱི་སྲིད་པ་ལ་ཟེར་གྱི་རེད། འོང་འདུག་ཟེར། ད། བར་དོ་བ་དེ་འགྲོ་ཚུལ་གྱི་ཁྱད་པར། ཁ་དོག་གི་ཁྱད་པར། མཐོང་ཚུལ་གྱི་ཁྱད་པར་དེ་འདྲ་བཤད་རྒྱུ་ཡོད་རེད། ཁ་དོག་བྱེད་ཀྱི་ཡིན་ན། གཟུགས་ཁམས་ཀྱི་བར་དོ་བ་བའི་གསེར་མདོག་འདྲ་པོ། མི་ཡི་བར་དོ་བ་དེ་དཀར་པོ་འདྲ་པོ། དུད་འགྲོ་གི་བར་དོ་བ་དེ། ཨ་ནི། འདི་ཡིན་མི་འདྲ། མདོག་ངན་པོ་ཡོད་འདྲ། སྡོང་དུམ་མེས་ཚིག་པ་ལྟ་བུ། ཡི་དྭགས་ཀྱི་བར་དོ་ཆུ་ལྟ་བུ། དམྱལ་བའི་བར་དོ་ཡིན་པ་རེད། སྡོང་དུམ་མེས་ཚིག་པ་ལྟ་བུ། འགྲོ་ལུགས་དེ་ལ་དམྱལ་བ་དང་དུད་འགྲོ་གི་དམྱལ་བའི་བར་དོ་ཐུར་ལ་འགྲོ་གི་ཡོད་པའི་བཟོ་འདྲ། མགོ་བཙུགས་ལ་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲའི་སྣང་བ་ཤར་གི་ཡོད་རེད། མི་ཡི་བར་དོ་ཁ་ཐུག་འགྲོ་གི་ཡོད། དུད་འགྲོའི་བར་དོ་བ་དེ་གོ་བ་གོང་ནས་འགྲོ་གི་ཡོད་འདུག་ལྷ་ཡི་བར་དོ་བ་དེ་ཡར་གྱེན་ལ་འགྲོ་གི་ཡོད་འདུག་སྐས་འཛེག་འཛེག་འགྲོ་གི་ཡོད་པ་འདྲ་པོ་དེ་འདྲའི་གི་བཟོ་འདྲ་པོ། ད་སྐབས་སྐབས་ཀྱི་སྣང་བ་ཤར་ལུགས་རེད། ད་དེ་ཚོ་ངེས་མེད་བྱས། དེ་བར་དོ་བ་དེ་ལ་ས་ཆུ་མེ་རླུང་གི་རླུང་དེ་ཐིམ་ཚར་ཡིན་ཙང་ང་རང་ཚོ་གི་ས་དང་ཆུ་དང་མེ་དང་རླུང་གི་རྟེན་འབྱུང་བ་བཞི་ས་ཆུ་མེ་རླུང་ཡོད་རེད། རླུང་དེ་སྤྱིར་བཏང་རླུང་རེད། ས་རླུང་ཆུ་རླུང་མེ་རླུང་རླུང་གི་རླུང་དེ་བྱས་ཏེ་རླུང་རེད་མ་གཏོགས་ས་རླུང་ས་མ་རེད། ཆུ་རླུང་ཆུ་མ་རེད། ཡིན་ནའི། འབྱུང་བ་ཆུ་ལ་ལོངས་སྤྱད་པ་ཟད་འགྲོ་དུས་ཆུ་རླུང་ཐིམ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ཐིམ་འགྲོ་གི་ཡོད་རེད། ད་བར་དོ་བ་ལ་དེ་འདྲའི་མེད་པ་ཡིན་དུས་རླུང་གི་ལོག་འགྲོ། རླུང་སྦྱོར་དེ་ལོག་ནས་ངེས་པ་ཡོད་མ་རེད། རླུང་གི་སྦྱོར་ཡར་མར་ལོག་ཡོང་དགོས་དུས། ཨ་ནི་ས་རླུང་ལོག་ཡོང་དུས་ཙམ་པས། ས་ཆེན་པོ་རི་ཉིལ་ཡོང་མཁན་འདྲ་པོ། བྲག་རིལ་ཡོང་མཁན་འདྲ་པོ། གད་པ་རྡིབ་ཡོང་བའི་འདྲ་པོ་དེ་འདྲ་ཡོང་ནས་ཞེད་སྣང་ཞེ་དྲག་ཡོང་གི་ཡོད་རེད། ཆུ་རླུང་ལོག་ཡོང་དུས་པའི་ཆུ་ཆེན་པོ་འཁྲུགས། ཆུ་ནང་ཟག་འགྲོ་བ་འདྲ་པོ། ཆུ་རྦ་ཀློང་འཁྲུགས་ནས་འཁྱེར་འགྲོ་བ་འདྲ་པོ། མེ་རླུང་ལོག་པའི་རྐྱེན་གྱིས་པའི་ཤིང་ནགས་ཆེན་པོ་དེ་འདྲ་ལ་མེ་འབར། ཚ་དྲག་དང་འུར་སྒྲ་གིས་པའི་གང་མི་བཟོད་ཀྱི་མེ་ཆེན་པོ་པའི་ས་གཞི་ཁེངས་བསྡད་མཁན་ནང་སླེབས་འགྲོ་བ་འདྲ་པོ། རླུང་གི་རླུང་ལོག་པའི་རྐྱེན་གྱིས་ལྷ་བས་ཀྱི་འཁྱེར་ནས་རླུང་ནག་གིས་པའི་འཁྱེར་འགྲོ་བ་འདྲ་པོ། དེ་འདྲ་གི་འབྱུང་བ་བཞི་ལོག་པའི་སྒྲ་བཞི་ཡོད་རེད། འཇིགས་སྐྲག་གི་སྒྲ་ཆེན་པོ། ཨ་ནི་འཇིགས་པའི་ཡ་ང་བའི་གཡང་ས་གསུམ་ཡོད་རེད། ཡ་ང་གཡང་ས་གསུམ་ཁོ་ཟག་འགྲོ་གཡང་ས་དེ་ཡི་དྭགས་དུད་འགྲོ་དམྱལ་བ་གསུམ་ནང་ལ་འགྲོ་གི་རེད། དེ་འདྲ་ལ་སྐྱེ་འགྲོ་ཡག་གི་ཡ་ང་བའི་གཡང་ས་བྱེད་པ་རེད། གཡང་ས་གསུམ་བྱེད། འཇིགས་པའི་སྒྲ་བཞི་ཡ་ང་བའི་གཡང་ས་གསུམ་བྱེད་པ་རེད། ད་དེ་འདྲ་ཡིན་ཙང་བར་དོ་ལ་འཁྲུལ་སྣང་དེ་ཚོ་རྨི་ལམ་ནང་བཞིན་ཡིན་པ། བར་དོ་པའི་རླུང་གི་ལུས་ལ་འཁྲུལ་སྣང་མི་འབྱུང་བ་དེ་པའི་དུས་རྒྱུན་ནས་ཡག་པོ་བསམ་བློ་གཏོང་། བར་དོ་གི་རྩལ་སྦྱང་། དེ་འདྲ་བྱེད་དགོས་ཡ་གཅིག་དང་། སྒྱུ་ལུས་ཀྱི་ཉམས་ལེན་དེ་འདྲ་ལས། པའི་ད་ལྟ་སྒྱུ་ལུས་མ་ཐུབ་པར་རྨི་ལམ་སྦྱང་ཡ་དེ་ཚོ་ལས་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱས་ནས་ད་བར་དོ་བ་དེ་སྐྱེ་ན་སྐྱེ་བ་ག་འདྲ་བར་དོ་འགྲོ་སྟངས་དེ་འདྲ་བྱས། ཞག་པོ་བདུན་མ་གཏོགས་བསྡད་གི་མ་རེད། ཤི་འགྲོ་གི་རེད། ཡང་བར་དོ་གྲོལ་ཡོང་གི་རེད། སྐྱེ་བ་ཅི་ནས་མ་རྙེད་ན། ཞག་བདུན་ལས་ལྷག་པ་ཁོ་ར་གཟུགས་པོ་དེ་ཆུ་རེད་མ་རེད། ཡིན་ནའི་ཁོ་ར་ཤི་བ་ཤེས་གི་མ་རེད། རླུང་གི་ལུས་ཡིན་ཙང་རྨི་ལམ་ལུས་དང་གཅིག་པ་རེད། ད་བར་དོ་བ་དེ། སྐྱེ་གནས་སུ་འཇུག་འགྲོ་དུས་མངལ་སྐྱེས་དྲོད་གཤེར་ལ་སྐྱེ་བ། རྫུས་སྐྱེས་སྒོ་ང་ལ་སྐྱེ་བ་བཞི་རེད། དྲོད་གཤེར་ལ། རྫུས་སྐྱེས་ཡིན་ན་སྐྱེ་གནས་བཞི་གི་རྫུས་སྐྱེས་ཡལ་བ་རེད། ཡལ་བ་རེད་དེ་རྫུས་སྐྱེས་ཡིན་ན་ཡལ་བའི་ཆ་རྒྱུ་ག་ཡོད། དམྱལ་བ་པ་གང་ག་རྫུས་སྐྱེས་རེད། སེམས་ཅན་དམྱལ་བ་ནས་སྐྱེ་འགྲོ་དུས་བར་དོ་བ་དམྱལ་བ་ནས་འགྲོ་མཁན་དེ་སྡིག་པ་ཧ་ཅང་གི་ཆེན་པོ་ཡིན་ན། ཨ་ནི་བར་དོའི་ཡུན་རིང་པོ་ཡོད་ཡོད་མ་རེད། འོད་གསལ་ཡུན་རིང་བྱེད་ཀྱི་ཡོད་མ་རེད། ཤི་རང་ཤི་ཁ་མནར་གཅོད་དྲག་པོ་སྐད་ངན་ཤོར་འཁྲུལ་སྣང་ཆེ་སྐྱུག་བྲོ་པོ་དེ་འདྲ་ཤི་གི་ཡོད་རེད། དེ་བཞིན་པའི་དབུགས་ཆད་པ་དག་པའི་འདས་པའི་ཐང་ཆད་པའི་དབུགས་ཀྱི་ངར་མ་ཡལ་གོང་དེ་ནས་ཧ་ལམ་པའི་བར་དོ་ཏོག་ཙམ་མྱངས་ནས་དམྱལ་བ་ནས་སླེབས་ཚར་འགྲོ་མཁན་དེ་འདྲ་ཡོད་རེད། དེ་མེད་ནས་ད་ཁོ་ཞག་པོ་གཅིག་གཉིས་ལ་སྔ་ཕྱི་གང་ཡིན་ནི་མེད་ན། དམྱལ་བ་ནང་སླེབས་ནས་དམྱལ་བ་ནས་སྐྱེ་འགྲོ་དུས་ལུས་པོ་ར་ཙི་ཡོད་རེད། ད་གཉིད་སད་པའི་བཟོ་འདྲ་ཅིག་རེད། དང་པོ། གཉིད་ཁུག་ན་ཚ་ཆེན་པོ་ཅིག་གཏོང་། ཨ་ནི་གཉིད་ཁུག་པའི་བཟོ་འདྲ་འཇམ་ཐིང་བྱས། རྨི་ལམ་གཏོང་བའི་བཟོ་འདྲ་ཅིག་བར་དོ། ད་གཉིད་སད་ཡོང་བའི་བཟོ་འདྲ། གཉིད་ཁུག་ཡར་གཉིད་སད་འོང་དུས་ཡ། ཚ་དམྱལ་ཡིན་དམར་ཧུར་རི་བྱས་བསྡད་ཡོད་རེད། ལྕགས་སྲེག་གི་ས་གཞི་དམར་པོ། ཨ་ཡང་ཟེར་ང་ག་པར་སླེབས་སོང་བསམ་དུས་ཡ་ད་ང་དམྱལ་བ་ནས་སྐྱེས་ཤག་དམྱལ་བ་པས་ནི་དང་པོ་ཤི། དམྱལ་བ་པ་ལ་མི་དགོས་ཡ་ཅིག་གི་སྐྱེ་བ་ཐོག་མ་ཤི་སྐྱེ་ལུགས་དེ་ལ་སྐྱེ་བ་སྔ་མ་དམྱལ་བ་ནས་སྐྱེ་ཡ་སྐྱེ་དགོས་ཡ་གི་ལས་ག་རེ་བསགས་ཡོད་མེད། འོ་དེ། མངོན་ཤེས་རེ་རེ་ཡོད་རེད། སྐྱེས་ཐོབ་ཀྱི་མངོན་ཤེས་རེད། འཕེན་ཐོབ་ལ་མངོན་ཤེས་མ་རེད། ད་ད་དུང་ནི་ཡོད་མ་རེད། དམྱལ་བ་པས་ནི་དང་པོ་ཤི་ས་མི་ལ་སྐྱེ་བའི་ཐོབ་པ་མེད། ཨ་འདི་ཤི་དུས་ཡ་ད་ཆག་སྒོ་ལོང་ཚར་ཤག་ད་ང་དམྱལ་བ་ནས་སྐྱེས་ཤག་འདུག་ད་ཕན་མ་སོང་། ག་རེ་བྱེད་དགོས་ཀྱི་ན། ད་སྡོད་ས་ཅིག་དེ་བ་ཅིག་ག་རེ་འདུག་དེ་འདྲའི་ཅིག་ལ་དེ་ནི་གཤིན་རྗེ་གཅིག་པུ་མཐོང་ནས་ཞེད་ཡོང་བའི་བྲོས་དགོས་ཡ་འདྲ་པོ། དེ་འདྲའི་ཅིག་ལ་བས་མེ་འབར་ཡོང་མཁན་འདྲ་པོ། ད་དམྱལ་བ། ཡང་སོས་ཡིན་ན་ནི། ད་གསོད་རེས་བྱེད་རྒྱུ་རེད། སུ་མཐོང་མཐོང་ལ་བས་དགྲ་གི་འདུ་ཤེས་ཅན་ལག་པ་ཀ་བ་ཉག་ཉག་ལ་མཚོན་ཆ་ཐོགས་ནས་གསོད་རེས་བྱེད་རྒྱུ་རེད། དམྱལ་བ་དེ་ནང་ཡིན་ན་དམྱལ་སྐྱེས་བུ་ཚོ་གི་བས་ཤིང་བཟོ་བའི་ཤིང་ལ་བྱས་པ་ནང་བཞིན་ ཕར་ཁྲིད་ནས་ཐིག་བཏབ། སོག་ལེ་གིས་དྲས། ལྕེ་ལེ་བརྐྱངས། ཕོར་པ་བརྒྱབ། དཔག་ཚད་རེ་བ་བརྒྱབ། སྨོན་ལམ་བས་སྨོན་པ་བས་ཆ་500་ཙམ་བརྒྱབ། ལུས་ལ་ཐིག་བཏབ། དྲས། དེ་ནས་མར་ཁྲུས་ཆུ་བླུགས། ཨོ་དེ་འདྲ་བྱས་ནས་ཤི་རྒྱུ་ནི་ཡོད་མ་རེད་དམྱལ་བ་ལ། ཡང་སོས་ཐིག་ནག་ཡིན། མཚོན་ཆ་བས་འདི་རེད། བཅད་འབྲེག་བྱས་པའི་དམྱལ་བ་རེད། ད་དེ་འོག་ལ། ངུ་འབོད་ངུ་འབོད་ཆེན་པོ་གཉིས། ངུ་འབོད་ངུ་འབོད་ཆེན་པོ་གཉིས་ལྕགས་ཁང་ན་བསྡད་དགོས་རེད། ངུ་འབོད་ལ་ལྕགས་ཁང་པ་ཅིག་ཡོད་རེད། ཡ་སྡོད་ས་ཅིག་འདུག་ཨ་བསམ་འཛུལ་འགྲོ་ཁ་བྱས། ཡང་འཛུལ་ཚར་དུས་སྒོ་དེ་མར་འགྲིག་སོང་གི། ཨ་ནི་མེ་འབར་ཡོང་གི་རེད། མེ་ནང་བསྡད་དགོས་རེད་མ་ཤི་བར་དུ། ལོ་གི་གྲངས་ཀ་བརྩི་ཡ་ཡོད་མ་རེད། དམྱལ་བའི་ལོ་ལ་དཔེ་རིང་དྲགས་དེ། ཨ་ནི་ངུ་འབོད་ཆེན་པོ་ཡིན་ན་ལྕགས་ཁང་ཉིས་བརྩེགས་རེད། གཅིག་ནང་ལ་ཡང་འཛུལ་གཅིག་ནང་ལ་འཛུལ། ཁང་པ་གཉིས་ཀྱི་ནང་སླེབས་དུས་སྒོ་རྒྱབ་མེ་འབར་ཡོང་། སེམས་ཁྲལ་ཆེ་བ་ཡོད། མེ་ཚ་བ་ཡོད་རེད། ད་ང་འདི་ནས་ཐར་ནས་ཕྱི་ལོགས་ཡོད་ལྕགས་ཁང་གཅིག་ཡོད། གཉིས་གཅིག་ཐར་གཉིས་ཐར་གི་མ་རེད་བསམ་སེམས་ཁྲལ་ཐུབ་པ་ཅིག་ཡོད་རེད། མེ་དེ་ལྟག་མ་དེ་ལ་ཚ་བ་ཡོད་རེད། ཨ་ནི་བསྡུས་འཇོམས་ཡིན་ན་གཏིང་ཁུང་དུ་དོང་བསྡད་པའི་བཟོ་འདྲ་བོ། ལུང་པ་གཤོང་གཤོང་དེ་འདྲའི་ནང་ལྕགས་ཀྱི་ལུང་པ་གཤོང་གཤོང་ནང་ལ་སྐྱེ་བ་ལེན་པ་དཀྲུག་དཀྲུག་གཏོང་འདུག་དཀྲུག་དཀྲུག་གཏོང་འདུག་པའི་གཞི་མ་ལ་འབྲུ་དཀྲུག་པ་དཀྲུག་བྱས་དམྱལ་བའི་སེམས་ཅན་མང་པོ་དཀྲུག་ནས་འདུག་སུ་དཀྲུག་ན་ཁ་དུ་མ་ལྕགས་ཀྱི་ཐུ་ལུང་རེ་རེ་རྒྱག་ཡོང་དུས་གང་ག་མར་སླེབས་བཞག་ཡར་བཀྱག་འགྲོ་དུས་ཁྲག་གི་ཆུ་ཕོག་ཡང་རི་ར་ལུག་གི་གདོང་པ་ཅན་ར་བ་དེ་འདྲ་སླེབས་འོང་དེའི་བར་དུ་ལ་རྩི་བརྡུང་ཁྲག་ཆུ་རྒྱུག་ཡང་ཕར་ཕྱིན་འགྲོ་ཡར་སོས་ཡོང་དགོས་རེད། ཚ་བ་དང་རབ་ཏུ་ཚ་བ་ལ་ཁྲོ་ཆུ་ཁོལ་མ་ནང་བཙོས་ཀྱི་ཡོད་རེད། ཁྲོ་ཆུ་ནང་མར་བཏབ་བཞག་དུས། ཤ་གང་ག་ཞུ་འགྲོ་གི་རེད། ཡར་བཏོན་ཡོང་བ་ད་ག་ན་མདུང་རྒྱག་གི་རེད། ཡང་ཤ་ཚུར་བཏགས་ཡོང་གི་རེད། མདུང་དེ་ལ་ཚ་བ་ལ་མདུང་རྩེ་གཅིག་རེད། རབ་ཏུ་ཚ་བ་ལ་མདུང་རྩེ་གསུམ་རེད། རྩེ་གཅིག་དེ་ལྐོག་ལ་རྒྱག་མགོ་ལ་བཏོན་གི་རེད། རྩེ་གསུམ་དེ་ལྐོག་ལ་ཡར་རྒྱག་ནས་དཔུང་པ་གཉིས་དང་མགོ་གསུམ་ལ་བཏོན་ཡོང་གི་རེད། ཡར་བཏོན་ཡོང་ན་ལྕགས་སྲེག་ས་གཞི་སྒང་ལ་བཞག་གི་རེད། བཞག་བཞག་དུས་ཨ་ནི་ཤ་ཚུར་བཏགས་ཡོང་གི་རེད། བག་ལེབ་བཀྲག་པ་འདྲ་པོ་རེད། ད་ཁྱོད་ག་རེ་དགོས་ཡོད་ཟེར། ག་ཡེ་ཤེས་ཀྱི་མ་རེད། ང་ག་ཡེ་ཤེས་ཀྱི་མེད་ཅེས་པ་རེད། དེ་ནི་ནམ་དེ་འདི་སོགས་འདི་འཐུང་ཟེར་ན་གི་ཅི་ཁ་ནང་བ་ཁྲོ་ཆུ་ཁོལ་མ་བླུགས། ལྕགས་ཐུ་ལུང་དམར་འབར་བ་དེ་ཚོ་བཅུག་ཡང་ཕར་བཙོས། འོ་འདི་རེད་པས། འབྲུ་བཙོས་པ་ནང་བཞིན། འབྲུ་དང་ཚོས་པའི་ཚ་དམྱལ་གནས་སུ་བདུད་རྩི་ཆར་གྱིས་སེལ་བ་དང་། འབྲུ་ནང་བཞིན་བཙོས་བཞག་པས། ཁྲོ་ཆུ་ཁོལ་མ་གི་སྟེང་ལ་འབྲུ། ཞབས་ལ་འབྲུ། འོག་ལ་འབྲུ། ཁྲུ་གཅིག་ནང་ལ་མར་དམྱལ་བ་མང་པོ་མང་པོ་བཙོས། ད་དམྱལ་བའི་བྱེ་བྲག་ལ་བཤད་ཚར་ཡ་ཡོད་མ་རེད། ཚ་དམྱལ་ལ། ཨ་ནི་དམྱལ་བ་རེ་རེ་གི་ཕྱོགས་ཞིང་ཁམས་མཐའ་ལ་ལྷག་པ་བཞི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 ་བྱས་ནས། མེ་མུར་མུར། མེ་མུར་མུར། ཨ་ནི་རོ་མྱགས་ཀྱི་འདམ། སྤུ་གྲི་གཏམས་པའི་ལམ། ད་སྤུ་གྲི་གཏམས་པའི་ལམ་དང་། འདི་རེད། ཤ་མ་རིའི་སྡོང་པོ་དང་། འདི་ཚོ་གང་ག་མཚོན་ཆ་ལ་བརྟེན་པ་ཕྱོགས་གཅིག་ད་དེ་ཚར་ནས་ཆུ་བོ་རོས་མེད། འགྱུར་བྱེད་ཆུ་བོ་རོས་མེད། དེ་ཕྱོགས་བཞི་ལ་ཕར་ཡོད་རེད། དམྱལ་བ་རེ་རེ་ལ་ཕྱོགས་བཞི་ལ་བཞི་རེ་བཞི་རེ་བཞི་བརྩི་འོང་དུས། ཨ་ནི། འདི་ཡོད་རེད། ག་རེ་ཞུ་དགོས་རེད། 64། ད་འདི་ང་རང་ཚོའི་མངོན་པ་འདི་བཤད་ལུགས་རེད། མདོ་སྡེ་དྲན་པ་ཉེར་བཞག་ནས་བཤད་ཡ་དམྱལ་བ་དེ་ལས་ལྷག་པ་དེ་དེ་བས་ཁ་ཤས་ལ་ཁོ་མོ་ཐོག་ཚོ་སོང་ཙང་། ཐོག་ཁ་དེ་མ་བའི་ལྔ་ཐོག་འགྲོ་བ་དེ་འདྲ་ཡོད་དེ་བ། དེའི་རྩ་ལ་མར་ཁྲོ་ཆུ་ཁོལ་མ་བླུགས་ཡོང་དུས་ཁྲོ་ཆུ་མེ་འབར་བ་ཡིན་ནི་མར་རྒྱུག་ཡོང་ནི་མེ་གས་པའི་མེ་ཚོ་མགོ་ལ་མར་བླུགས་མེ་གང་ག་བ་ཁྲོ་ཆུ་ནང་དུ་བཙོ་ཡག་འགྲོ། དམྱལ་བ་ཁྱད་མཚར་དེ་འདྲ་ཡོད་རེད། ལས་ལ་དེ་འདྲ་བཤད་ཐུབ་ཡ་ཡོད་མ་དང་། ད་ཚེ་རིང་ཐུང་ལ་བྱེད་ཀྱི་ནི་ཚེ་ཐུང་ཤོས་དམྱལ་བ་ཡང་སོས་རེད། སྡུག་བསྔལ་ཆུང་ཤོས་དམྱལ་བ་ཡང་སོས་རེད། ཡང་སོས་ཀྱི་པས་གང་ག་ལག་པ་ནས་འཇུས་ནས་མཚོན་ཆ་གཞུ་རིས་བཅས་གཅིག་བཙབ་ཚར་དུས་པས་ཤ་བཙབ་པར་གཅིག་བཙབ་ཚར་དུས་བརྒྱལ་འགྲོ་གི་རེད། བརྒྱལ་བའི་རིང་ལ་དེ་ནི་དྲན་པ་མེད་པ་བྱས་ནས་ཤི་བ་མ་རེད་དེ། སྡུག་བསྔལ་དེ་དྲན་པ་མེད་པ་བརྒྱལ་འགྲོ་རེད། བརྒྱལ་འགྲོ་དུས་ཙམ་ན་ཁ་ན་ཁྱོད་ན་སོ་བ་བཅུ་གཅིག་ཟེར་སྒྲ་ཅིག་གྲགས། གང་ག་ཧྲོག་དེ་ཡར་ལངས་ཡོང་། གསོན་པོ་ཡང་ཐང་ཐང་རེད་འོང་རེད། ཡང་བཙབ་རེས་བྱས། ང་རང་ཚོ་མི་ཡི་ཞག་པོ་གཅིག་ལ་ཁོ་ཚོ། དུས་ཙམ་ན་ཁ་ན་ཁྱོད་ན་སོ་བ་བཅུ་གཅིག་ཟེར་སྒྲ་ཅིག་གྲགས། གང་ག་ཧྲོག་དེ་ཡར་ལངས་ཡོང་། གསོན་པོ་ཡང་ཐང་ཐང་རེད་འོང་རེད། ཡང་བཙབ་རེས་བྱས། ང་རང་ཚོ་མི་ཡི་ཞག་པོ་གཅིག་ལ་ཁོ་ཚོ་བཙབ་རེས་ཚར་བརྒྱ་ཡོད་རེད། ད་དེ་འདྲ་ཡིན་ཙང་། ང་རང་ཚོ་མི་ཡི་ལོ་གཅིག་ལ་ཡ། ལོ་50་ཐམ་པ་ལ་རྒྱལ་ཆེན་64་གི་ཚེ་གཅིག་རེད། མི་ལོ་50་ཐམ་པ་ལ་ཞག་པོ་གཅིག་བརྩིས་པས་ལོ་500་ལ། ཞག་པོ་གཅིག་བརྩིས་པས་ཞག་30་ལ་ཟླ་བ་གཅིག་དེ་ཟླ་བ་12་ལ་ལོ་གཅིག་དེ་ལོ་500་ལ་རྒྱལ་ཆེན་64་གི་ལྷ་གི། འོ་འདི། འོ། ཚེ་ཚད་གཅིག་རེད། རྒྱལ་ཆེན་64་གི་ལྷ་གི་ཚེ་རིལ་པོ་དེ་དམྱལ་བ་ཡང་སོས་པའི་ཞག་པོ་གཅིག་རེད། འོ་དེ་ཞག་པོ་བརྩིས་པའི་ཟླ་བ་གཅིག་ཟླ་བ་དེ་ཡིས་བརྩིས་པའི་ལོ། ལོ་དེ་ཡིས་བརྩིས་པའི་ལོ་500་དེ་ཡང་སོས་ཀྱི་ཚེ་རེད། ཡང་སོས་ལ་སོགས་དྲུག་རིམ་བཞིན་ལུས་ལས་ཚེ་དང་ཉིན་ཞག་མཉམ། དེ་ན་དེ་དག་རྣམས་ཀྱི་ཚེ། འདོད་པའི་ལྷ་དང་འདྲ་བ་ཡིན། དྲུག་པོ་དེ་དང་སྦྱར་གྱི་རེད། ཡང་སོས། འདི། རྒྱལ་ཆེན་64་33་འཐབ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་བཞི་དྲུག་པོ་དེ་མ་སྦྱར་རྒྱུ་རེད། དེ་འདྲ་ཡིན་ཙང་དེ་ནི་ཚེ་ཐུང་ཡ་ཟེར་མ་འདུག་བ། ཡང་སོས་ཀྱི་ཞག་པོ་གཅིག་ལ་ག་ཚད་འདུག་བརྩི་ན་ནི། ཡིན་པ་ཡོད་ད་ཞག་པོ་གཅིག་ཡིན་པ་ཡོད་ཕལ་ཆེར་མི་ལོ་ས་ཡ་དགུ་ཡིན་གྱི་ཐོན་གྱི་ཡོད་རེད། ད་དེ་འདྲ་ཡ་རྩེ་འགྲོ་དགོས་ཙང་ལས་ཚེ་ཚད་ལ་བསམ་བློ་གཏོང་ནས་པས་ཡི་དམ་བྱེད་དགོས་ཡ་འགྲོ། འགའ་ཤས་ལས་ཆེན་པོ་རང་མེད་པ་ལས་ཀྱི་ལྷག་མ་མྱོང་མཁན་ཡིན་ན་དམྱལ་བ་ནང་ལ་མ་སྐྱེ་ཉེ་འཁོར་དམྱལ་བ་ནང་སྐྱེ་བསྡད་མཁན་ཡོང་གི་རེད། ཁ་ཤས་དམྱལ་བ་ནང་ལ་ལས་རྫོགས་ཤི་འཕོས་ནས་ཡང་ཡར་སྐྱེ་འོང་མཁན་ཡོང་གི་རེད། ཁ་ཤས་དམྱལ་བ་ནང་ལས་ཀྱི་ལྷག་མ་ལུས་ནས་དམྱལ་བའི་ཉེ་འཁོར་དམྱལ་བ་ནང་ཕར་འགྲོ་དགོས་མཁན་ཡོད་རེད། ཁ་ཤས་དམྱལ་བ་ནང་ལ་ཤི་ནས་ཡང་རྒྱུ་དམྱལ་བ་ནང་ལ་སྐྱེ་ལས་མི་དགེ་བ་དཔག་ཏུ་མེད་པ་ཡོད། དགེ་བ་མེད་ན་དམྱལ་བ་ནང་ནས་དམྱལ་བ་ལ་སྐྱེ་དམྱལ་བ་ནང་། འགའ་ཤས་དམྱལ་བ་གཅིག་ནས་གཅིག་ལ་ཕར་སྐྱེ་གཅིག་འཇིག་རྟེན་ཁམས་གཞན་དག་གི་དམྱལ་བ་ལ་སྐྱེ། ད་གང་ལྟར་ངས་དམྱལ་བ་ནང་ལ་སོང་ན་ཡར་ཡོང་རྒྱུ་ཁག་པོ་རེད། དམྱལ་བ་ནང་དགེ་བ་ནི་འགྲོ་ཡ་ཡོད་མ་དང་། སྐྱེ་བ་སྔ་མ་འདི་དགེ་བ་ཡག་པོ་ཞིག་ཡོད་ན་དེ་ལ་སུས་འདྲ་བལྟ་དགོས་དེ་དགེ་སེམས་སྐྱེ་བ་ཁག་པོ་རེད། འདི་འདྲ་ཡིན་ཙང་ད་དེ་མ་རེད་མ་ལས་པ་ཅིག་གི་བསམ་གཏོང་དགོས་རེད། དུད་འགྲོ་ལ་སྐྱེ་ན། ད་དུད་འགྲོ་ལ་ཚེ་ཚད་ངེས་པ་ཡོད་མ་རེད། དུད་འགྲོ་ཚེ་རིང་པོ་བསྡད་མཁན་དེ་ཚོ་བ་ཀའི་རི་རྩེ་བསྡད་ཀྱི་ཡོད་རེད། ལོ་500་ཙམ་1000་ཙམ་དེ་འདྲ་བསྡད་ཀྱི་ཡོད། དུད་འགྲོ་ཚེ་ཐུང་བ་དེ་ཚོ་ཡོད་ཙམ་གྱིས་ཉི་མ་གཅིག་ལ་དུད་འགྲོ་ཚེ་30་ཙམ་རྫོགས་འགྲོ་མཁན་འབུ་ཆུང་ཆུང་དེ་འདྲ་ནམ་མཁའ་ལ་འཕུར་བསྡད་མཁན་དེ་ཚོ་དྲོད་གཤེར་ལ་སྐྱེ་བ་དེ་ཚོ་དེ་འདྲ་ཡོད་རེད། དུད་འགྲོ་མངལ་ལ་སྐྱེ་བ་ཡོད་རེད། སྒོ་ང་ལ་སྐྱེ་བ་ཡོད་རེད། དྲོད་གཤེར་ལ་སྐྱེ་བ་ཡོད་རེད། ད་ཡི་དྭགས་ནི་ཕལ་ཆེར་ཡི་དྭགས་ཡང་འདི་ཡོད་རེད། དྲོད་གཤེར་ལ་སྐྱེ་བ་ཡོད་རེད། མངལ་ནས་སྐྱེ་བ་ཡང་ཡོད་རེད། ཡི་དྭགས་ལ་རྫུས་སྐྱེས་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་འོ་ད་མི་ལ་ཡང་བཞི་ཡོད་རེད། མི་ཁ་ཤས་ད་དེང་སང་བྱས་ནས་ཕལ་ཆེར་མངལ་སྐྱེས་རེད། སྐྱེ་བ་དང་པོའི་མི་དེ་ཚོ་རྫུས་སྐྱེས་རེད། ཕྱིས་སུ་ཡིན་ནའི་སྒོ་ང་ལ་སྐྱེ་བ་གནས་བརྟན་གྲགས་དང་ཉེ་གྲགས། ཉེ་བའི་གྲགས་གཉིས་པོ་དེ་བྱུང་ཡོད། ཁྲུང་ཁྲུང་གི་སྒོ་ང་ལ་སྐྱེ་བ་རེད། བྱ་དེ་ཁྲུང་ཁྲུང་གི་བུ་རེད། གནས་བརྟན་གཉིས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཚངས་སྐྱེས་མའི་བུ་30། སྒོ་ང་32་ལས་སྐྱེ་བ་སྤུ་གུ་32་ཡོད་རེད། དེ་འདྲ་ཡིན་ཙང་མི་སྒོ་ང་ལ་སྐྱེ་བ་ཡོད་རེད། དྲོད་གཤེར་ལས་སྐྱེ་བ་བུ་རམ་ཤིང་པའི་བསྟན་པ་ཟེར་དེང་སང་སངས་རྒྱས་ཀྱི་གདུང་དེ་ལ་རྒྱལ་པོ་ཟས་གཙང་གི་རིགས་རྒྱུད་དེ་ལ་སྔ་མ་ཉི་མའི་གཉེན་ཟེར་མཁན་དེ། རྒྱལ་པོའི་གསལ་ཤིང་ལ་བསྐྱོན་ནས་ཨ་ནི། འོ་ད་དེ་ལོ་རྒྱུས་མང་པོ་བཤད་རྒྱུ་མི་འདུག་གང་ལྟར་ཡིན་པའི་འོ་དེ་འདྲ་ཅིག་ལ་དྲོད་གཤེར་ལས་སྐྱེ་བ་བྱུང་ཡོད་རེད། བུ་རམ་ཤིང་ལས་སྐྱེ་བ་ཅིག་དེ་ཙང་སྐྱེ་གནས་བཞི་ཡོད་རེད། ད་ལྷ་ཚོ་ནི་རྫུས་སྐྱེས་ཤ་གཅིག་རེད། མངལ་སྐྱེས་ཡོད་མ་རེད། མངལ་སྐྱེས་ཡོད་རྒྱུ་ཕ་དར་བཞག་འདོད་པའི་ལྷ་ནི་ལྷ་དེ་ཚོ་ལ་ཡང་། གཟུགས་ཀྱི་ཁམས་ཀྱི་ལྷ་དེ་ལ་ཕོ་མོའི་དབྱེ་བ་ཡོད་རེད་དེ་ཕོ་མཚན་མོ་མཚན་ཡོད་མ་རེད། ཕོ་མོའི་དབྱེ་བ་དེ་སྐད་ཀྱི་ང་རོ་ཐུ་ལོས་དང་སེམས་ཀྱི་ཤུགས་ཆེ་ཆུང་རེད་པ་དེ་འདྲའི་ཏོག་ཙམ་བཞག་རྒྱུ་མེད་འགྲོ། ད་ཡིན་ན་གང་ཡིན་མེད་ན་ད་སྐྱེ་ཡག་དེ་དེ་འདྲ་ཅིག་སྐྱེ་འགྲོ་དགོས་རེད། ད་སྐྱེ་འགྲོ་དུས་ག་འདྲས་སེ་སྐྱེ་གི་རེད་འོ་ན། སེམས་ཅན་བར་དོ་བ་དེ་ང་ཚོ་མི་ལུས་ལེན་པའི་དབང་དུ་བྱེད་དགོས་རེད། མི་ལུས་ལེན་ནས་སྐྱེ་སོང་ན་ཕ་མ་གཉིས། ཟླ་མཚན་ལ་སྐྱོན་མེད་པ། མ་ཡི་ཟླ་མཚན་ལ་སྐྱོན་མེད་པ། མངལ་ལ་ནད་མེད་པ། མ་ཡི་མངལ་དེ་ལ་ནད་མི་འདྲ་བ་ཅིག་ལྔ་ཡོད་རེད། དེ་འདྲ་ལྔ་པོ་གང་རུང་མི་ཡོང་བ་ཅིག་བྱེད། ཟླ་མཚན་པའི་རུང་བ་ཅིག་ས་བོན་དེ་ལ་སྐྱོན་མེད་པ་ཅིག་ཕ་མ་ཆགས་པའི་དུས་ཡིན་པ། ཡང་བུ་དེས་ཁོ་རང་ཉིད་ཀྱི་སྤུ་གུ་བྱེད་རྒྱུ་གི་ལས་བསགས་བཞག་ཡོད་པས། ཁོ་རང་ཉིད་ཡང་བུ་དེ་གའི་ཨ་མ་བྱེད་རྒྱུ་གི་ལས་བསགས་བཞག་ཡོད་པས། འདོད་པ་སྤྱད་པའི་སྐབས་ལ། དོན། འདི། ག་རེ་ཟ་དྲི་ཟ་ཉེ་བར་འཁོར་བ་ཟེར། དྲི་ཟ་ཟེར་དུས་འདི་ལ་ཟེར་གི་རེད། དུད་འགྲོ་ལ་ཟེར་གི་རེད། དུད་འགྲོ་མ་ཟེར། བར་དོ་བ་ལ་ཟེར་གི་རེད། བར་དོ་དེ་ཁྲིད་དེ་བ་ཡོང་བ་ཁ་ཐུག་ཁེལ་བ། འོ་ད་དེ་རྗེས་འཛོམས་དགོས་རེད། དེ་འཛོམས་སོང་ན་ནི་བར་དོ་བ་དེ་གི་ལས་ཀྱི་དབང་གིས་ཕ་མ་ཉལ་པོ་བྱས་པ་མཐོང་གི་ཡོད་རེད། པའི་སྒྱུ་མ་བཞིན་དུ་པའི་འཁྲུལ་པའི་བཟོ་འདྲ་པོ་མ་འཁྲུལ་པའི་བཟོ་འདྲ་ཅིག་མཐོང་གི་ཡོད་རེད། མཐོང་ཡོང་དུས། ཁོ་བུ་ལ་སྐྱེ་མཁན་ཡིན་ན་མ་ལ་ཆགས། བུ་མོ་ལ་སྐྱེ་མཁན་ཡིན་ན་ཕ་ལ་ཆགས། བུ་ལ་སྐྱེ་མཁན་ཡིན་ན་མ་ལ་ཆགས་ནས། ཨ་ནི། མ་ལ་ཆགས་ནས་མ་ལ་འདོད་པ་སྐྱེས་པ་བརྩམས་པའི་སྐུ་དུས། ཨ་ནི། ཕ་མ་གཉིས་ཆ་ལོག་གི་མཚན་མ་མ་གཏོགས་གཟུགས་མི་མཐོང་ལེ་རེད་འགྲོ་རེད། དེ་མ་མཐོང་དུས་ཏོག་ཙེ་དེའི་རྐྱེན་གྱིས་ཁོང་ཁྲོ་བྱས་ནས་ཤི་དགོས་རེད། ཁོང་ཁྲོ་བྱས་ནས་ཤི་དགོས་རེད་དེ་ཤི་དུས་ཁོ་རང་ཁོང་ཁྲོ་བྱས་ཨ་རོ་ཨ་ནང་གི་ཤི་ཡ་ཡོད་མ་རེད། ཕ་ཡི་སྤྱི་བོ་ནས་འཛུལ་འགྲོ་གི་རེད། ཁོ་རང་འཛུལ་བ་ཡི་བསམ་པ་ཞིབ་པོ་ཡོད་མེད་མི་ཤེས། ཞིབ་པོ་ཤེས་གི་མ་རེད་བར་དོ་བ། དེ་ནས་ཕ་ཡི་ཐིག་ལེ་དང་ཆ་ལ་ཡོང་ནས་མ་ཡི་མངལ་དུ་ཞུགས་འགྲོ་དུས་མ་ཡི་ཐིག་ལེ་དང་འདྲེས་ནས་རྣམ་ཤེས་དེ་དེར་ཞུགས་པ་དང་བར་དོ་བའི་ལུས་འགག་འགྲོ་བ་དུས་མཉམ་རེད། དེའི་བར་དུ་བར་དོ་བའི་ལུས་ཡོད་རེད། བར་དོ་བའི་ལུས་འགག་འགྲོ་དུས་ཐིག་ལེ་དཀར་དམར་འདྲེས་པའི་དཀྱིལ་ནས་ཞུགས་སོང་བ་རེད། ཐིག་ལེ་དེ་ལས་གསུང་ཡག་དེ་ལ་ཐིག་ལེ་ཐ་མ་དེ་ལ་ཐིག་ལེ་དཀར་པོ་གཅིག་གི་ཐིགས་པ་རེ་རེ་ཡོང་བ་ཆོས་ཉིད་ཡིན་གསུངས། དེའི་སྐབས་སུ་སྐྱེ་བ་ཞུགས་དགོས་གསུངས་ཡོད་རེད། དེ་ནས་འོ་ཅི་ཚར་རེད། ཨ་ནི་བར་དོ་ལུས་ཡོད་མ་རེད། རྣམ་ཤེས་ཁོ་རང་ཡོད། རྣམ་ཤེས་ལུས་ཀྱི་རྣམ་ཤེས་ཡོད་རེད། ཐིག་ལེ་ཕྲན་བུ་ཕྲན་བུ་ཅིག་ལ་ལུས་ཡིན་ཙང་ཚ་པོ་ཅིག་ཡོད་རེད། ཚ་ནས་ཚ་སྡུག་ཚིག་བསྡད་མཁན་ཅིག་ ཡིད་ལ་བའི་ཆགས་སྡང་རྨོངས་གསུམ་ཀུན་ནས་ཁྱབ་པ་ཞུགས་བཞག་ཅིག་ཡོད་རེད། མིག་གིས་ལྟ་ཡ་ཡོད་མ་རེད། རྣ་བ་གིས་ཐོས་ཡ་ཡོད་མ་རེད། སྣ་ཡོད་མ་རེད། ལྕེ་གིས་མྱང་ཡ་ཡོད་མ་རེད། མ་གཞི་མིག་སྣ་དང་གཟུགས་པོ་མེད་པ་དེ་དུས་ཐིག་ལེ། ད་ཐིག་ལེ་ཞག་པོ་བདུན་བདུན་ལ་ག་རུ་ག་རུ་ག་རུ་འགྲོ་ག་རུ་ག་རུ་འགྲོ། མིག་དམར་པོ་ནར་ནར་པོ་གོས་གོས་པོ་ལྟར་ལྟ་བུ་འཕྲང་འགྱུར་སྣ་ཁ་ལྔ་ཞག་པོ་བདུན་བདུན་20་49་རིང་ལ་ཡར་སྨིན་དགོས་རེད། དགའ་རོགས་རྡོག་རྡོག་རེ་བུ་པའི་གནས་བཟོད་པ་རུ་ཆགས་ཡོང་གི་རེད། སྨིན་པའི་རིང་ལ་གཟུགས་པོ་དེ་ཡར་སྨིན་འགྱུར་བའི་སྐབས་ལ་ན་ཚ་ཆེན་པོ་ཡོད་རེད། ཨ་ནི་འཕྲང་འགྱུར་རེད་འོང་དུས། ཨ་ནི། བུ་ཡིན་ན་ནི། ཨ་མ་རྒྱབ་ལོགས་ཕར་ཁ་ལོག་དེ་ཡོད་རེད། མགོ་དེ་གཡོན་ང་དེ་བཞག་བུ་མོ་ཡིན་ན་ནི་མདུན་ལ་ཁ་ལོག་མགོ་དེ་གཡོན་ལ་བཞག་དེ་ཡོད་རེད། དེ་བཞག་དགོས་ཡ་དེ་ཞུགས་པའི་སྐབས་དུས་མ་ལ་ཆགས་ནས་མཆོད་པ་ཡིན་ཙང་མ་ལ་ཕར་ཁ་ལོག་བསྡད་པ་ཡིན་ཙང་དེའི་རྐྱེན་གྱིས། བུ་དེ་ཁོག་པའི་ནང་ལོགས་ལ་ཁ་རྒྱབ་ལ་ལོག་དེ་དགོས་བྱུང་བ་རེད། བུ་མོ་ཡིན་ན་ཕ་ལ་མཆོད་ཕ་ལ་ཆགས་ནས་མ་ལ་རྒྱབ་ལ་ཕ་ལ་མཆོད་པའི་རྐྱེན་བྱས་ནས་ཆགས་པ་ཡིན་ཙང་མ་ལ་རྒྱབ་བསྟན་ནས་མགོ་གཡོན་ལ་བྱས་ཕ་དེ་ཁ་མདུན་ལ་ལོག་དེ་ཡོད་རེད། འོ་འདུག་སེ་བྱས་ནས་ད་ཡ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 ་མི། དེ་ནས་གར་བྱས་གཟུགས་པོ་བཟོ་ལྟ་མི་འདྲ་བ་མི་འདྲ་བ་མི་འདྲ་བ་ཆགས་དུས་ན་ཚ་གཏོང་གི་གཏོང་གི་གཏོང་གི་བྱས། ཟླ་བ་དགུ་ཤ། ཟླ་བ་10་ངོ་མཐོང་ཙམ་འདྲ་པོ་ཟླ་བ་བརྒྱད་བདུན་བརྒྱད་འདྲ་པོ་དེ་འདྲ་ག་རེ་ཡིན་འདི་ཅི། ད་ཅི་བཙས་མ་རན་གི་བར་དུ་ཨ་མའི་ཁོག་ནས་བསྡད། ད་མ་བཙས་པའི་སྐབས་དེ་པས་མངལ་སྒོ་ནང་ལ་མ་ཡོང་དུས་ན་ཚ་ཆེན་པོ། པས་འགྱུར་མེད་ནས་གྲང་མོ་འདྲ་པོ་ཞིག་གི་ན་ཚ་ཆེན་པོ་ཡོད་རེད། ད་དེ་དུས་ཀྱི་པའི་བྱེད་ལུགས་བྱེད་སྟངས་ཡོང་ས་ཡོང་ཉལ་དང་བསམ་བློ་གཏོང་ནས་ཤི་མ་འགྲོ་བ་ཡག་པོ་རེད་མ་གཏོགས་ལས་ཀྱི་འོང་གི་རེད། དེ་ཡང་ཁ་ཤས་ལ་མཚེ་མ་སྐྱེ་གི་ཡོད་རེད། མཚེ་མ་སྐྱེ་དུས་ཁོག་པ་ནང་ལ་ལྟག་འོག་བྱས་བསྡད་དགོས་རེད། ཤིབ་ཤིབ་བྱས་བསྡད་ས་ཡོད་མ་རེད། སྟེང་ཤོད་བྱས་བསྡད་དགོས་རེད་བུ་སྣོད་གཅིག་གི་ནང་ལ། སྟེང་ལ་སྡོད་མཁན་དེ་སྤུ་གུ་གཞོན་པ་རེད། འོག་ལ་སྡོད་མཁན་དེ་བུ་རྒན་པ་རེད། མ་རེད། སྟེང་ལ་སྡོད་མཁན་དེ་བུ་རྒན་པ་རེད། འོག་ལ་སྡོད་མཁན་དེ་གཞོན་པ་རེད། རེད་བ། དེ་མངལ་ནས་དང་པོ་ཆགས་མཁན་དེ་སྟེང་དེ་བསྡད། ད་གཉིས་པ་ཆགས་འགྲོ་མཁན་དེ་དེའི་འོག་དེ་ད་སྨིན་ཡོང་གི་རེད་བ། ད་མཚེ་མ་གསུམ་དུ་སྐྱེས་ནས་གསུམ་པ་དེ་དེའི་འོག་དེ་བསྡད་དགོས་རེད། མར་སྐྱེ་འོང་དུས་ཤ་མ་དེ་སྔོན་ལ་མར་སྐྱེ་དགོས་རེད། མཚེ་མ་སྐྱེ་འོང་དུས་སྔོན་ལ་སྐྱེ་མཁན་དེ་སྤུ་གུ་གཞོན་ཤོས་དེ་རེད། མཇུག་མ་སྐྱེ་མཁན་དེ་མཚེ་མ་རྒན་པ་རེད། དེང་སང་ང་ཚོས་མཚེ་མ་རྒན་པ་གཅིག་པུ་དེ་ཆ་བཞག་སྔོན་ཡོང་མཁན་དེ་རྒན་པ་རེད། དེ་རྒན་པ་ཡིན་མདོག་མེད་ཟེར་གྱི་ཨའོ་དེ་གཟུགས་པོ་སྟོབས་ཆེ་ཨ། གཟུགས་པོ་ཆེ་གི་ར་ཁོ་སྔོན་ལ་མར་ཐོན་ཡོང་ཙང་གཅིག་པུ་དེ་མ་སྐྱེ་བར་དུ་ལ་ཁོ་གཟུགས་པོ་སྟོབས་བཙོང་ཚར་རེད། དེ་ཡིན་ཙང་གཟུགས་པོ་ཆེ་ཡོང་གི་རེད་དེ་རྒན་གཞོན་དེ་ཡིན་ཟེར་བྱས་ནས་མངལ་འཇུག་གི་མདོ་ཡི་དགོངས་པ་རེད། མཁས་གྲུབ་རིན་པོ་ཆེ་གིས་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནང་གསལ་པོ་གསུངས་ཡོད་རེད། མངལ་འཇུག་གི་མདོ་ཀློག་གི་ནི་གའུ་མངལ་འཇུག་གི་མདོ་ནང་ལ་བས་དེ་ལས་ཀྱང་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། ད་དེ་ཚོ་ཤེས་དགོས་ཡ་དེ་འཁོར་བའི་སྡུག་བསྔལ་ཤེས་ཡག་གི་རྐྱེན་ལ་འགྲོ་དགོས་པ་རེད། དེ་འདྲ་བྱས་ད་སྐྱེ་བ་གནས་སྐྱེ་བ་བར་དོ་བྱས་ད་ཤི་བ་བྱས་དེ་གསུངས་ཤིང་། ད་གསུམ་པོ་དེ་ཤེས་རོགས་བྱས་ན་ད་དེ་གསུམ་མི་དགོས་ལེ་བཟོ་ཡ་དེ་གསང་སྔགས་ཀྱི་སྐྱེ་ཤི་བར་དོ་གསུམ་གྱི་ལམ་ཁྱེར་དེ་སྒོ་ནས་བཟོ་དགོས་རེད། ང་རང་ཚོ་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་འཁོར་བ་ནང་ལ་སྐྱེ་བ་ཤི་བར་དོ་དྲུག་ཡང་སྐྱེ་བ་ལེན་དེ་སྐོར་བསྐོར་ནས། ཁོ་ལ་བས་ཨ་ལོང་བྱས་བསྐོར་བསྡད་པ་ཡིན་ཙང་རྫོགས་ཡ་རྩ་ནས་མེད། སྐྱེ་ཤི་བར་དོ་གསུམ་ཁོ་ལ་བསྐོར་བསྡད་པ་རེད། ཡ་ཙང་སྐྱེ་ཤི་བར་དོ་གསུམ་མེད་པ་བཟོ་སྦྱང་དགོས། སྦྱང་གཞི་དེ་རེད། བསྐྱེད་རིམ་གྱི་སྦྱང་གཞི། སྦྱང་གཞི་འཆི་བ་བར་དོ་སྐྱེ་བ་གསུམ་ཟེར་བྱས་མ་ལོང་འདུག་བ། སྐུ་གསུམ་ལམ་དུ་ཁྱེར་བའི་རྨད་བྱུང་ཐབས། དེ་སྦྱོང་མཁན་དེ་ག་རེ་ཟེར་སྐུ་གསུམ་ལམ་ཁྱེར་རེད། སྐུ་གསུམ་ལམ་ཁྱེར་དེ་ག་རེ་རེད་ཟེར་ན་བར་དོ་སྦྱོང་བྱེད་ལོངས་སྐུ་རེད། མ་ཟད་རེད། སྐྱེ་བ་སྦྱོང་བྱེད་སྤྲུལ་སྐུ་རེད། ལོངས་སྐུ་ཕུང་པོ་གཉིས་པ་དེ། ཕུང་པོ་གཉིས་པ་ལ་ཞུགས་པ་དེ། འཆི་བ་སྦྱོང་བྱེད་འདི་རེད། འོད་གསལ་རེད། རྫོགས་རིམ་རེད། ད་རྫོགས་རིམ་དེ་གི་འབྲས་བུ་དེ་ག་རེ་རེད་ཟེར་ན་སངས་རྒྱས་སྐུ་གསུམ་རེད། རྫོགས་རིམ་དེ་སྨིན་བྱེད་ག་རེ་རེད་ཟེར་ན་ད་ལྟ་བསྒོམས་པའི་བསྐྱེད་རིམ་གྱི་སྐུ་གསུམ་ལམ་ཁྱེར་དེ་རེད། ད་མར་སྦྱོང་གཞི་དང་སྦྱོང་བྱེད་ཀྱི་ལམ་ཡར་སྦྱོང་གི་འབྲས་བུ་དེ་ཧ་གོ། ད་སྦྱོང་བྱེད་ཀྱི་ལམ་རྫོགས་རིམ་དེ་སྨིན་བྱེད་ཀྱི་བསྐྱེད་རིམ་དེ་རྣམ་གཞག་དེ་ཤེས་ནས་ཨ་ནི་བསྐྱེད་རིམ་ལ་བསླབ་དགོས་པ་རེད། དེ་བྱུང་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གི་པའི་དགེ་རྩ་ཆ་ཚང་བ་འདྲ་པོ་ཞིག་གི་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ད་ག་ཚོད་གར་ཁ་ཐུག་མ་ཅིག་གཡས་གཡོན་རྩ་ལ་མ་ལྟ་བ་ཅིག་གར་ཁ་ཐུག་མ་ཅིག་སྒོམ་བཞག་ན། བླ་མའི་རྣལ་འབྱོར་གྱི་ཕན་ཡོན་ཡོང་གི་རེད་དེ། ཨ་ནི་བང་ཡིག་ཆེན་པོ་རེད་འགྲོ་ན་གང་ཡོང་། ཆུང་ཆུང་རེད་ན་གང་ཡོང་། བང་ཡིག་ཡལ་འགྲོ་ན་གང་ཡོང་། ཨ་ནི་སྟོང་སང་སང་བྱས་བསྡད་ན་གང་ཡོང་ཟེར་འདི་ཡར་མི་ཕན་མར་མི་ཕན་དེ་ག་རེ་ཡིན་རོ། དེ་འདྲ་ཅིག་རེད་བ། ད་དེ་འདྲ་ཡིན་ཙང་བསྡུ་རིམ་དེ་ཁ་སང་ཞུ་ཚར་བྱས། ད་བང་ཡིག་མར་བསྡུ་ཡོང་དུས་སྨིག་རྒྱུ་ལྟ་བུ་ནས་བཟུང་བ་ཅིག་ས་ཆུ་ལ་ཐིམ་སོང་། ཆུ་མེ་ལ་ཐིམ་སོང་བསམ་པ་དེ་ཚོ་སང་གི་སང་གི་ལ་ངོ་འཕྲོད་པ་བྱས། དེ་ཡག་པོ་སྦྱངས་བཞག་ན་ང་ཚོ་རྫོགས་རིམ་མ་ཐོབ་གོང་ནས་ཤི་དགོས་བྱུང་ན་ད་ཕལ་ཆེར་རྫོགས་རིམ་ཐོབ་གི་མ་རེད། བསྐྱེད་རིམ་ཡང་ཐོབ་པ་ཁག་པོ་རེད། ལམ་སྣ་ཟིན་པ་ཁག་པོ་རེད། ད་ཤི་བ་ཡིན་ན་ནི་ཤི་དུས་པའི་ལས་ཀྱི་དབང་གིས་འདི་རེད། སྨིག་རྒྱུ་ལྟ་བུའི་སྣང་བ་དེ་ཚོ་ཤར་ཡོང་གི་རེད། དེ་ཤར་ཡོང་དུས། ཡ་ད་ང་ཤི་འགྲོ་བ་འདི་རེད་དེ་རེད་བསམ། ལྟོས་ཨ་ད་འདི་ཨང་ཀི་ཤ་མ་དེ་ལ་འོད་གསལ་ཅིག་ཤར་གི་ཡོད། འོད་གསལ་དེ་ལ་ངས་བདེ་སྟོང་གི་ཡེ་ཤེས་ཡག་པོ་ཅིག་བསྒོམས་ནས་ངས་སྟོང་པ་ཉིད་དེ་བས་ཁོང་དུ་ཆུད་པ་བྱས་བསམ་པ་རུ་ཅིག་འཕེན་པ་དེ་གཏོང་གི་གཏོང་གི་ཡོང་ན། འོད་གསལ་ཤར་ཁ་སྣང་མཆེད་ཐོབ་གསུམ་ཁ་ཐུག་ལ་ཀུན་སློང་ཡོད་མ་རེད། ཀུན་སློང་འགག་ཚར་རེད། རྟགས་མ་འཕེན་པ་དེ་གིས་འཕེན་ནས་འོད་གསལ་སྐོར་ལ་སྟོང་ཉིད་རྟོགས་ཡོང་གི་རེད། འོད་གསལ་དེ་གིས་སྟོང་པ་ཉིད་ཤར་བསྡད་པ་དེ་ངོ་མ་འཕྲོད་པ་རེད། ཨ་མ་དང་ཐུག་ངོ་མ་ཤེས་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ཡིན་ནའང་འཕེན་པ་གཏོང་བཞག་པ་འོད་གསལ་སྟོང་པ་ཉིད་རྟོགས་པའི་འོད་གསལ་དེ་སྐྱེ་རོགས་བྱས་ན་ངན་སོང་དུ་འགྲོ་རྒྱུ་ཕར་ཚད་རེད། སྔགས་སྤྱོད་པའི་རྟེན་ཁྱད་པར་ཅན་ལ་འགྲོ་གི་རེད། ཨ་ད་སྐུ་གསུམ་ལམ་དུ་ཁྱེར་ཟེར་བ་དེ་འདྲ་བྱས། ད་དེ་ཡང་བླ་མའི་མན་ངག་ནང་བཞིན་སྒོམ་གི་ཡིན་ན། ཆོས་ཐམས་ཅད། སྣོད་བཅུད་ཐམས་ཅད་ཚུར་འདུས་བཾ་ཡིག་ལ་ཐིམ། ས་ཆུ་ལ་ཐིམ་སོང་བསམ་པ་བྱས། སྨིག་རྒྱུ་ལྟ་བུའི་རྟགས་ཤར་བྱུང་། ད་འདི་འོག་ལ་དུ་བ་ལྟ་བུའི་རྟགས་ཤར་གི་ཡོད། བསམ་པ་རུ་ཅིག་དྲན། དེ་དུས་ངས་བདེ་སྟོང་སྐྱོང་དགོས་ཨ་བསམ། བླ་མ་རང་སེམས་ལ་ཐིམ་པའི་རྐྱེན་གྱིས་བདེ་བ་ཆེན་པོ་དང་སྟོང་པ་ཉིད་ད་གིན་བསྒོམས་ཡོད་པ། བླ་མ་རང་སེམས་ལ་ཐིམ་ནས་བདེ་སྟོང་བསྒོམ། བླ་མའི་ཐུགས་དང་འདྲེས་པའི་རྐྱེན་གྱིས་བདེ་བ་དང་སྟོང་པ་བསྒོམ། དོན་དམ་པའི་བླ་མའི་རྣལ་འབྱོར་རེད། བདེ་བ་དེ་ལོངས་སྐུ་རེད། སྟོང་པ་དེ་ཆོས་སྐུ་རེད། ཨ་ནི་སྣ་ཚོགས་སྣང་བ་དེ་སྤྲུལ་སྐུ་རེད། དེ་ལ་དེ་ཡི་ངོ་བོ་ལ་དྲི་མས་མ་གོས་པ་དེ་ཨ་ནི་ངོ་བོ་ཉིད་སྐུ་རེད། བླ་མ་སྐུ་བཞིའི་བདག་ཉིད་དེ་རེད། རང་སེམས་བླ་མ་སྐུ་བཞིའི་བདག་ཉིད་ཟེར་ཡ་དེ་བླ་མའི་རྣལ་འབྱོར་སྐབས་སུ་དེ་འདྲའི་ངོས་ཟིན་དགོས། ནག་པོ་ཞུ་ཚར་ཡིན་པ། ངེས་དེ་ཡོད་ཀྱི་རེད་བ། ངེས་མ་ངེས་ཟབ་གནད་ཟེར་གི་མ་རེད། ཟབ་གནད་མ་རེད་དེ་ང་ཚོ་བསམ་བློ་གཏོང་རྒྱུ་མང་དྲགས་ནི། ཅེས་བཤད་པ་དེ་ཨོ་ད་དེ་ལས་སླ་འདུག་ཁོས་ཟེར་ཡ་དེ་ལས་སླ་པོ་རེད་བསམ་དེ་གཡུག་བཞག་ཨ་བསམ་བློ་མེད་པ་ཤ་སྟག་གཏོང་བསམ་ནང་དེ་བ་བྱེད་ཡ་ཅིག་བསམ་བློ་གཏོང་བསྡད་ནས་ཁོ་ལས་འགྲོ་གི་ཡོད་རེད། དེ་ཙང་ནི་མན་ངག་གཞན་ཁ་ལས་ཟེར་ཡ་རེད་བོ། ཨ་ནི། གོ་བ་ཕུ་ཐོག་ལས་ལས་ཟེར་ཡ་དེ་མ་ཤེས་ནས་ལས་འགྲོ་བ་མ་རེད་དེ་མ་བསམ་ནས་ལས་འགྲོ་བ་རེད། དེ་ལས་མ་བཅུག་པ་བྱེད། ད་ལྟ་ག་ནང་བཞིན་བཾ་ཡིག་དེ་ཡར་འདུག་སེ་མགོ་བོ་ལ་ཐིམ་ཡོང་དུས། ད་དུ་བ་ལྟ་བུའི་སྣང་བ་ཤར་སོང་བསམ་སྔོ་ཆེན་ཆེན་ཡར་སྒོམ་དགོས་རེད། ཤར་རོགས་བྱེད་གི་མ་རེད་བ། སྔོ་ཆེན་ཆེན་ཅིག་ཤར་སོང་བསམ་པ་བྱེད། དུ་བ་ལྟ་བུའི་སྣང་བ་ཤར་སོང་། ཆུ་མེ་ལ་ཐིམ་སོང་བསམ། ད་སྨིག་རྒྱུ་ལྟ་བུའི་སྣང་བ་ཕྱིན་ཚར་སོང་། མ་མི་ཁ་ནང་མི་ཤེས་ཀྱི་སྣང་བ་ཤར་འགྲོ་ཡོད་བསམ། ད་འདི་ནས་མར་བརྩིས་པའི་རྟགས་བརྒྱད་པ། འོད་གསལ་གྱི་རྟགས་ཤར་འོང་དུས་ངས་ལྟད་མོ་ལྟོས་པས་གཟབ་གཟབ་བྱས་སྟོང་པ་ཉིད་དེ་ཡག་པོ་ཅིག་ངོ་འཕྲོད་པ་བྱེད་དགོས་བསམ་པ་དེ་འཕེན་པ་དེ་མི་གི་གཏོང་གི་གཏོང་གི་བྱས། ད་དེ་ག་ནང་བཞིན་ཨ་ནི་བཾ་ཡིག་མགོ་བོ་དེ་ཡར་ཟླ་ཚེས་ལ་ཐིམ་འགྲོ་དུས། ཨ་ནི་ནས་འདི་རེད་བ། མར་མེ་འབར་བ་ལྟ་བུའི་སྣང་བ་ཤར་བྱུང་། མར་མེ་འབར་བ་ལྟ་བུའི་སྣང་བ་ཤར་བྱུང་། ཁ་ནང་མི་ཤེས་འགྲོ་ཚར་སོང་། འདི་རེད་ས་འདི་ནས་གསུམ་གསུམ་གསུམ་སྒོམ་དགོས་རེད། དེ་གཅིག་ཡིན་ན་གཅིག་ལ་ངོ་མ་འཕྲོད་ན་གཅིག་ལ་ངོ་འཕྲོད། གཅིག་ལ་ངོ་མ་འཕྲོད་ན་གཅིག་ལ་ངོ་འཕྲོད། ཐ་མ་ང་ཚོ་ཏན་ཏན་ཡོད་མ་རེད། རིམ་གྱིས་འཆི་བ་ཡིན་ན་ནི་བང་སྒྲིག་ཡོང་གི་རེད། རིམ་གྱིས་འཆི་བ་མེད་ན་རྟགས་ངེས་མེད་ཡོང་གི་རེད། གཡང་ལ་ཟག་པ་འདྲ་བོ། ད་མེ་མདའ་རྒྱག་མཁན་དེ་མེད་འགྲོ། ད་ཆོས་པ་ཚོ་ལ་མེ་མདའ་རྒྱག་མཁན་མ་ཡོང་རོགས་བྱས་ན། གཞན་དེ་ལ་བསད་བཞག་ན་འབྱུང་བཞི་རིམ་ག་ལས་འཐེན་ལོང་ཡོད་མ་རེད། ཡང་སྡོད་མ་ཚོ་འགྲོ་འགྲོ་མང་པོ་ཡིན་ཙང་ང་ཚོ་དེ་བ་སྡེབ་ལྕག་འདྲ་བྱས། ད་ཕྱི་རྒྱལ་བའི་རི་ལི་མོ་ཊ་གནམ་གྲུ་ཟེར་ཡག་འདྲ་ཚོ་སྡེབ་ལྕག་གི་རྐྱེན་དེ་མང་པོ་ཡིན་ཙང་དེ་འདྲའི་གི་བའི་རྐྱེན་བྱས་ན་འབྱུང་བཞི་རིམ་གྱིས་འཐེན་ལོང་ཡོང་གི་མ་རེད། རིམ་གྱིས་འཆི་བ་ལ་ཡོད་རེད། རིམ་གྱིས་འཆི་བ་མེད་ནས་ཉམས་ལེན་དེ་བྱས་ན་བས། བརྡབས་ནས་བས་ག་རེ་བྱས་བཞག་ནས་ཁོ། བར་དོ་གྲོལ་ཁ་ལ་ཁ་ལ་སྣང་ཤེས་རགས་པ་བསྡུས་ནས་འཆི་ཚེ་ཕྲ་མོ་དེ་བཞག་དགོས་རེད་བ། དེ་དུས་གཅིག་གི་ངོ་འཕྲོད། ཐ་མ་དེའི་ངོ་མ་འཕྲོད་ན་བར་དོ་ངོ་འཕྲོད་ཡོང་གི་རེད། མན་ངག་ཡོད་མཁན། བར་དོ་ཐོག་མ་ངོ་མ་འཕྲོད་ནས་བར་དོའི་འཁྲུལ་སྣང་ཁ་ཤས་ཅིག་ཞེད་སྣང་འདྲ་བྱུང་ནས་ཚར་གཅིག་གཉིས་སོང་ནས་ངོ་འཕྲོད་ཡོང་གི་རེད། དེ་ལ་ལྷ་བླ་མ་ལ་གསོལ་བ་བཏབ། ཚོགས་བསགས་སྒྲིབ་སྦྱོང་བྱེད། ཕྱག་ཕྲེང་པའི་དགེ་བཤེས་གཅིག་གིས་དགེ་བཤེས་དཔེ་ཆ་ཡག་པོ་བཀའ་ཡིན་མ་རེད། དགེ་བཤེས་གོ་ཆག་ཙི་གཅིག་གིས། ཐུགས་ཁ་ལ་མ་ཐིག་ཁོང་འདི་པ་རྒྱག་གི་འདུག་སྤང་ལེབ་སྐྲ་སྤུ་དེ་འདྲ་བའི་སྣོད་ཁ་གཏོང་ནས་འདྲ་ཡོད་རེད་གང་ལ། རྡོ་སྒྲིག་བྱས་པ་རེད། རྡོ་མ་སྒྲིག་ན་སྤང་ལེབ་ལྷག་པའི་ཁེངས་འགྲོ་གི་རེད། ཤ་གང་ག་ཐུག་ལ་དེ་འདྲ་ཡོད་རེད། དགེ་བཤེས་ཀྱིས་དེ་སྒྲིག་བཅོས་བྱས་འགྲོ། དེ་སྤང་ལེབ་སྐྲ་སྤུ་སྐྲ་སྤུ་རེད། ཨ་ཞང་སྤང་ལེབ་འདྲ་བོ་རེད། དེ་འདྲ་ཤ་སྟག་ཡོང་། སྤང་ལེབ་མཐུག་པོ་བྱས་ནས་རུལ་འགྲོ་གི་ཡོད་རེད། དེ་ནས་སྤང་ལེབ་གང་འདྲེད་ཐག་ཤོར་སོང་རེད། སྤང་ལེབ་ལ་སྤང་ལེབ་བརྒྱབ་ནས་འདྲེད། དགེ་བཤེས་དང་སྤང་ལེབ་བཅས་འདྲེད་མི་འགས་བརྒྱབ། ས་ཐོག་སོ་གཉིས་ནས་སོང་ཅིག་ད་མི་འགས་རྡོ་གཅལ་སྒང་བརྒྱབ། ད་གཡང་ལ་ཟག་འདྲ་འདུག་མགོ་དེ་སྔོན་འགྲོ་མིའི་ལྗིད་ཁོག་ཚ་ཤོས་མགོ་རེད་བ། མགོ་དེ་སྔོན་ལ་མི་འགས་བརྒྱབ་ནས་བཅག་སོང་མགོ་དེ་ཆག་བཞག་རེད། མི་ཚོས་གཡས་གཡོན་ལྟ་དེ་རེད། མགོ་དེ་བི་ཀའི་རྒྱབ་བཅག་ཚར་ད་ཡར་སྐྱིལ་ཀྲུང་བྱས་ཏེ་བཞག་སོང་། ཐོབ་ཐང་ཞུ་ཡག་རེད། མགོ་ཆག་ད་དེ་མི་འཆི་བ་ངོ་འཕྲོད་ཡིན་གྱི་རེད། འཆི་བ་ངོ་མ་འཕྲོད་ནས་འོད་གསལ་མ་སྒོམ་ཐུགས་དམ་གར་བཞུགས། དེ་འདྲ་ཡིན་ཙང་ཉམས་ལེན་ཡོད་མཁན་ཡིན་ན་ད་འགག་ཉག་ཉག་ན་དེ་དགོས་པ་རེད་ཤི་དུས། དེ་དུས་མ་ཕན་ན་ཉམས་ལེན་ཁོ་ག་ཡེ་བ་ཅིག་ཡོད་མ་རེད། ད་དེ་ཕན་པ་ལ་ཡང་ང་རང་ཚོ་རྒྱུན་དུ་ཉམས་ལེན་བྱེད་དགོས། སྨིན་པ་སྨིན་ནས་དུ་སྲུང་དགོས། བླ་མ་ཡི་དམ་དབྱེར་མེད་ཀྱི་གསོལ་བ་བཏབ་དགོས། འཆི་ཁ་བླ་མ་དྲན་དགོས་པ། ངས་ཁ་སང་ནས་ཞུ་བ་ཡིན་པ། བླ་མ་བླ་མ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དཔལ་ལྡན་བླ་མ་དམ་པ་ཟེར་བླ་མའི་མཚན་ག་དུས་ཐོན་གི་ཡོད་ནས། སོ་སོ་རྩ་བའི་བླ་མ་པས། དངོས་ཀྱི་པའི་ཆོས་འབྲེལ་ཐོབ་ས་གི་བླ་མ། པའི་ཚང་མ་ངོ་བོ་གཅིག་རེད་དེ་རེད་དེ་ཡིན་ནས་གཅིག་ལ་ཕར་གསོལ་བ་ཞུ་དྲག་བཏབ་ས་དེ་ལྷང་ལྷང་དྲན་ཐུབ་པ་ཅིག་དགོས་རེད་མ་གཏོགས་དཔལ་ལྡན་བླ་མ་ཟེར་དུས་རྡོ་རྗེ་འཆང་ཁོ་རང་རང་ཅིག་རུ་འདྲེན་ཁྲ་ཆུག་ཆུག་བྱེད་འདོད་ལ་གསལ་བཏབ། སོ་སོའི་བླ་མ་གང་ག་ཕ་གི་དགོངས་དག་དང་རྩ་ལྡན་གྱི་ཐུགས་ལ་ཕར་ཉག་འདྲ་འདྲ་ཉག་ཉག་བསྡད་བཞག་ན་བྱིན་རླབས་ཡོང་གི་ཡོད་མ་རེད། འགྲོ་མགོན་གཙང་པ་རྒྱ་རས་ཀྱིས། བསྐྱེད་རིམ་བསྒོམ་པ་མང་ལགས་ཏེ། བླ་མ་བསྒོམ་པའི་གོང་ན་མེད། བཟླས་བརྗོད་བྱས་པ་མང་ལགས་ཏེ། གསོལ་བ་བཏབ་པའི་གོང་ན་མེད། སྐྱེས་བུ་གང་ཞིག་འཆི་བའི་ཚེ། བླ་མ་སྐད་ཅིག་དྲན་གྱུར་པ། སྐྱེས་བུ་དེ་ནི་མངོན་སངས་རྒྱས། གསུངས་ཡོད་རེད། དེ་འདྲ་རེད། དེ་ཙང་དེ་དེ་ལས་གལ་ཆེ་བ་ཡོད་མ་རེད། ཤི་ཁ་ལ་ཡང་ན་བླ་མ་དྲན་དགོས་རེད། ཡང་ན་བྱང་ཆུབ་སེམས་སྒོམ་དགོས་རེད། ཅེས་ཤི་དུས་མན་ངག་དེ་རེད། ད་ལྟ་ཟེར་ཡག་འདི་དངོས་གནས་དྲང་གནས་ཀྱི་པའི་མན་ངག་པའི་ཤི་དུས་ཀྱི་ཉམས་ལེན་ལྟེ་བ་དེ་རེད། ད་འཆི་བ་ཆོས་སྐུར་འགྲིག་སོང་བ། ད་བར་དོ་ལོངས་སྐུ་གི་ལམ་ཁྱེར་བྱེད་འོང་དུས། ད་བདེ་སྟོང་གི་ཡེ་ཤེས་ལ་མཉམ་པར་བཞག་ནས་པའི་འོད་གསལ་དེ་ལམ་ལ་མཉམ་པར་བཞག་བདེ་བ་དང་མྱོང་ཡུལ་དུ་པའི། འདི་རེད་བ། བདེ་ལྷང་ལྷང་བསམ་པ་རེད། ཨ་ནི་བའི། སྣང་ཡུལ་ལ་སྟོང་སང་སང་། དྲན་ཡུལ་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་བསམ་པའི་སྟོང་ཉིད་ཕྲན་བུ་ཞིག་ཧ་གོ་བ་བྱེད། འོ་དེ་སོང་བློ་གཅིག་ལ་ཚོགས་ནས་དེ། རྡོ་རྗེ་རྣལ་འབྱོར་པའི་རང་གི་ཐོབ་བྱར་གྱུར་པའི་རྣལ་འབྱོར་པ་སངས་རྒྱས་རྣལ་འབྱོར་མའི་ཐུགས་དངོས། ཆོས་སྐུ་དེ་ཡིན་བསམ་པ་ང་རྒྱལ་བཟུང་བྱས་ཡུན་གང་རིང་རིང་བཞག་ད་དེ། ལོངས་སྐུ་ལམ་ཁྱེར་སྒོམ་དུས། དེ་ལྟར་སྣང་བ་ཐམས་ཅད་བསྡུས་པའི་སྟོང་པ་ཉིད་ལས་རང་སེམས་བདེ་སྟོང་གི་གཟུང་རྣམ་ཡིན་པ་ལ་རྣམ་པ་བཾ་ཡིག་དམར་པོ་གྱེན་དུ་འགྲེང་བ་ནམ་མཁར་གནས་པར་གྱུར། འདུག་པ། ད་དཔེ་ཆ་ནང་ལ། འོ་དེ་རེད། ཚིག་ཉུང་ཉུང་ཞིག་ལས་ཡོད་མ་རེད། སྒོམ་རྒྱུ། སྒོམ་རྒྱུ་ཉུང་ཉུང་ཞིག་ལས་ཡོད་མ་རེད། དོན་དག་རྒྱ་ཆེན་པོ་རེད། ད། བདེ་སྟོང་གི་ཡེ་ཤེས་དེ་ལ་ཕ་ཡི་བསམ་པ་དེ་ཚུར་གཟུགས་གྲུབ་ཡོང་དུས། དེ་ལ་ཀུན་སློང་ད་ལྟ་ཀུན་སློང་གཏོང་རྒྱུ་ཡོད་རེད། ཤི་དུས་ཀུན་སློང་ཇི་ལྟར་བསམ་བློ་འཁོར་ཡ་ཡོད་མ་རེད། ཕྲ་ས་དེ་བ་ལས་དེ་རེད། ད་ནི་བསམ་བློ་གཏོང་། ང་ཆོས་ཀྱི་སྐུ་ལ་བསྡད་ན་སངས་རྒྱས་ཀྱི་ཆོས་སྐུ་ཟེར་མཁན་དེ་སངས་རྒྱས་ཀྱིས་མ་གཏོགས་མཇལ་གི་ཡོད་མ་རེད། སེམས་ཅན་གྱིས་མཇལ་ཐུབ་པ་མ་རེད། སེམས་ཅན་ལ་དངོས་སུ་ཆོས་བསྟན་ཐུབ་ཀྱི་མ་རེད། སེམས་ཅན་གྱི་དོན་དངོས་སུ་བྱེད་ཡ་ཡོད་མ་རེད། དེ་ཡིན་ཙང་གཟུགས་སྐུ་གཅིག་ལ་ལྡང་དགོས་འདུག་ངས་ལོངས་སྤྱོད་རྫོགས་པའི་སྐུ་ལ་ལྡང་བསམ་པ་བྱས་ནས། བཾ་ཡིག་དེ་བདེ་སྟོང་གི་གཟུང་རྣམ་བཾ་ཡིག་གཅིག་ལ་གྱུར་སོང་ཅེས། བཾ་ཟེར་ཡ་ཅིག་ཡི་གེ་བ་བ་ཀླད་ཀོར། ད་བོད་ཡིག་རང་ང་ཚོ་ལན་ཚ་ཤེས་ཀྱི་མ་རེད་བ། བཾ་ཅེས། འདོན་དུས་བཾ་དང་ཝཾ་ལ་གཅིག་པ་རེད། ལན་ཚ་རྒྱ་གར་གྱི་ཡི་གེ་ནང་ལ་བཾ་དང་ཝ་གཉིས་ཡི་གེ་གཅིག་རེད། འདོན་པ་འདོན་དུས་སྔགས་ནང་ལ་བ་དང་ཝ་གཉིས་ག་རེ་འདོན་འདོན་འདོན་ཆོག་གསུང་གི་ཡོད་རེད། རྡོ་རྗེ་སློབ་མ་ཨི་ཨི་ཝཾ་གཅིག་དངོས་ཟེར་ཡ་དེ་ཨི་ཝཾ་གི་དོན་དག་དེ་ལ་དེང་སང་འདོན་པ་འདོན་གི་ཨི་ཨི་བཾ་གཅིག་དངོས་ཟེར་གི་འདུག་བ། དེ་དག་བདེ་བ་རེད། ཨི་ཨི་ཝཾ་གཅིག་དངོས་ཟེར་ནའི་འགྲིག་རེད། ཨི་ཨི་བཾ་གཅིག་དངོས། ཨི་ཝཾ་རེད། ཨི་ཝཾ་ཐབས་ཤེས་ཀྱི་ངོ་བོ་རེད། རྡོ་རྗེ་སྒྲོན་ཐབས་ཤེས་ཀྱི་ངོ་བོ་ཡིན་ཟེར་བ་རེད། དེ་ཡིན་ཙང་འདོན་པ་དེ་རེད། ད་བཟོ་ལྟ་དེ་བཾ་ཡིག་བཾ་དེ་དཔེ་ཆ་ནང་བྲིས་འོང་དུས་འདི་ཡོད་རེད། བ་མགོ་ལ་ཐིག་ལེ་གཅིག་མ་གཏོགས་ཡོད་མ་རེད། ཐིག་ལེ་འོག་ལ་མདའ་ཚད་ཡོད་རེད། བ་དང་ཧཱུྃ་དེ་ཚོ་གཅིག་པ་རེད། ཐིག་ལེ་སྒང་ལ་ནཱ་ད་ཡོད་རེད། ད་དེ་དུས་རྒྱུན་ནས་མཁྱེན་དགོས་རེད། འདོན་པ་འདོན་དུས་བ་ལབ་ལབ་བདེ་བའི་ཆེད་ནི་རེད། ཧཱུྃ་དང་ཁོ་གཉིས་ཆ། མདའ་ཚད་ཟེར་ཡ་དེ་ར་ཀོག་ནང་བཞིན་མ་རེད། ཐལ་བ་ནང་བཞིན་རེད། སྒོར་སྒོར་གྱི་བ་ཆད་ཤག་གཏོང་བཞག་པས། མདའ་ཚད་རེད། ཟླ་བ་ཕྱེད་ཀ། དེའི་སྒང་ལ་ཐིག་ལེ་དེ་རིལ་རིལ་རེད། ཁོག་སྟོང་རེད། དཔེ་ཆ་ནང་ལ་ཁོག་སྟོང་བྲིས་ཤེས་ཀྱི་མ་རེད་བ། རིལ་རིལ་བྱས་ན་ཁོ་ནང་ལིང་རེད། ཁོག་སྟོང་རིལ་རུ་བྱེད་ཀྱི་མ་རེད། བྱས་ཙང་སྒོར་སྒོར་བྲིས་དགོས་རེད། སྒོར་སྒོར་རེད། ནཱ་ད་ཟེར་ཡ་དེ་དཀའ་རྒྱན་རྒྱག་མཁན་གྱི་རྩི་གི་དེ་མེ་རི་རྒྱ་རི་འདྲ་བོ་བསྐལ་པ་ཙམ་ནས་མ་རེད། རིལ་རིལ་དེ་རྩི་དེ་ནས་ཡོག་པས་བཞག་པའི་བཟོ་འདྲ་ཅིག་གི། ཕ་བོ་ཅིག་རྩི་ཕ་བ་རྩ་བ་མ་བཟོ་ཡ་ཏོག་ཙམ་སྦོམ་པ་རུ་ཞིག་གི། ཕར་གཅིག་གཅོག་ཚུར་གཅོག་ཕར་གཅོག་ཡོད་རེད། གཅོག་གསུམ་ཡོད་རེད་ཁོ་ལ། སྟོད་ལ་ཡར་དམར་རུ་དམར་རུ་འགྲོ་གི་རེད། སྨད་ལ་མར་དཀར་རུ་དཀར་རུ་ཡོང་གི་རེད། འོ་དེ་འདྲ་ཅིག་རེད་བཾ་ཡིག་དེ་ན་རང་གི་སེམས་དེ་བཾ་ཡིག་གི་གཟུགས་ཅིག་ཏུ་གྱུར་སོང་བསམ་པ་དེ་བཾ་ཡིག་དེ་རང་གི་ལུས་དེ་རེད་ད། ད་ཡང་བར་དོ་ཡིན་བསམ་གྱི་ཡོད་མ་རེད། ཡི་གེ་ལོངས་སྐུ་ཡིན་བསམ་གི་རེད་བ། ད་ང་བས་མ་འོངས་པ་ན་སངས་རྒྱས་ཡ་རེད་བ། ད་སངས་རྒྱས་སངས་རྒྱས་དགོས་རེད་བ། ད་སངས་རྒྱས། རྣལ་འབྱོར་མའི་ལོངས་སྤྱོད་རྫོགས་པའི་སྐུ་དངོས་དེ་ང་ཡིན་བསམ་དྲན་དགོས་རེད། ལོངས་སྐུ་ཟེར་མཁན་དེ་ལ་ངེས་པ་ལྔ་ལྡན་དགོས་པ་དང་སྐུ་ངེས་པ་མཚན་དཔེས་སྤྲས་པ། གསུང་། ཆོས་ངེས་པ་ཐེག་ཆེན་འབའ་ཞིག་གསུངས་པ། དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་མྱ་ངན་ལས་འདའ་རྒྱུ་མེད་པ། འཁོར་ངེས་པ་བྱང་སེམས་འཕགས་པ་འབའ་ཞིག་གིས་བསྐོར་བ། བྱས་ཏེ་འཁོར་ངེས་པ་བྱང་སེམས་འཕགས་པ་མ་གཏོགས་སུ་གཅིག་པུ་མཇལ་ཡ་མེད་པ། ཆོས་ངེས་པ་དེ་ཅན་བྱས། སྐུ་ངེས་པ་མཚན་དཔེས་སྤྲས་པ། ད་མཚན་དཔེས་སྤྲས་པ་བཾ་ཡིག་ལ་མཚན་དཔེས་སྤྲས་ཡོད་མ་རེད། ག་རེ་རེད་ཟེར་ན། བཾ་ཡིག་ཁོ་རང་གཟུགས་ཀྱི་རིགས་དབྱིབས་ཀྱི་ཆ་ནས་ལོངས་སྐུ་དང་འདྲ་བ་མ་རེད་དེ། ཁོ་ལ་མཚོན་དོན་ཡོད་རེད། ད་ག་ནང་བཞིན་རིགས་དབྱིབས་ཀྱི་ཆ་ནས་བར་དོ་དང་འདྲ་བ་མ་རེད། ཡིན་ནའི་མཚོན་དོན་ཡོད། བར་དོའི་ལུས་ངག་ཡིད་གསུམ་ཁོ་ལ་མཚོན། ལོངས་སྐུ་གི་སྐུ་གསུང་ཐུགས་གསུམ་དེ་མཚོན་ཡོད་རེད་ཟེར་བ་དང་དེ་མཚོན་དོན་ཤེས་དགོས་རེད། མཚོན་དོན་མ་ཤེས་ནས་ཕར་ལོངས་སྐུ་སྒོམ་ཞུ་ཚུལ་ཚུར་ཡི་གེ་གཅིག་སྒོམ་བཞག་མ་ལེན་དགོས་རེད་བསམ་དྲན་གི་རེད། བཾ་དེ་སྒྲ་སྒྲོགས་ཤེས་དགོས་རེད། དབྱེ་བ་སྒྲ་སྒྲོགས་ཤེས་པ་ལ་སྒྲ་ཏོག་ཙམ་འབྲི་སྟངས་ཤེས་དགོས་རེད། སྒྲ་སྒྲོགས་ད་ང་ཚོ་བཤད་ནས་ཆོ་ཡོད་མ་རེད། སཾ་སྐྲྀ་ཏ་སྐད་སུ་དཔེར་ན་སྒྲ་སྒྲོགས་དང་། སྒྲ་དང་པོ་གཅིག་འདས་བཞག་ཕུལ་བཞག་དབྱངས་ཀྱི་མཚམས་སྦྱོར་ལ་ཆ་བཞག་དེ་ཡིན་ན་དྷ་དྷི་ཟེར་དུས་ཞོ་རེད། ཨ་ན་ཡ་ཟེར་དུས་ཁྱིའི་ཞོ་བྱས་པ་རེད། དྷ་དྷི་ཨ་ན་ཡ་ཟེར་ནི་སཾ་སྐྲྀ་ཏ་སྐད་མ་དག་སོང་བ་རེད། ཁོ་མཚམས་སྦྱར་དགོས་རེད། མཚམས་སྦྱར་དུས་དྷ་དྷི་ཟེར་འདས་བཞག་ཨ་ན་ཡ་ཕུལ་བཞག་ད་ལས་དབྱངས་ཀྱི་ཨེ་ཕྲལ་ཟེར། དྷ་དྷི་གི་གུ་གུ་དེ་བ་བསད། ཡི་གེ་ཨེ་ཅིག་དེ་པུ་རུ་དེ་རྒྱག་དགོས་རེད། དབྱངས་ཕར་ཕྲལ་བཞག་རེད། འོག་ལ་ཧ་ལནྡ་རེ་རྒྱག་དགོས་རེད། འདི་ཟེར་ཡ་ཕན་ཐོགས་མ་རེད། ད་དབྱངས་ཁེགས་ཚར་རེད། དབྱངས་འདི་སྲོག་རེད། ཡི་གེ་འདི་གསལ་བྱེད་རེད། འདི་དེ་གསལ་བྱེད་རེད། གསལ་བྱེད་ལ་སྲོག་མེད་ན་ཁ་ལོ་ཡག་གི་མདངས་ཡོད་མ་རེད། སྐྱེས་བུའི་ལུས་ལ་སྲོག་མེད་ན་རོ་རེད། འགུལ་སྐྱོད་གཏོང་ཡ་ཡོད་མ་རེད། ད་ག་ནང་བཞིན་ཡི་གེ་ནང་ལ་སྲོག་མེད་ན་ཁ་འདོན་ཡ། དུས་རྒྱུན་ཡོང་བ་ལས་བསྡུས་ར་རྩོད་མཁན་ཕྲུ་གུ་ཚོས། མིང་ཚིག་གཉིས་ཀྱི་རྩོམ་གཞི་བརྗོད་པའི་སྐད་ཅིག་དང་ཡི་གེ་མཚན་ཉིད་ཡིན་ཟེར་མ་རེད་པས། ཁོ་ཚོ་གང་ལ་རྩོད་པ་བྱེད། ལྷག་པར་དུ་ད་རེས་སང་ཕྱི་རྒྱལ་ཚོ་སྐད་པའི་དགེ་བཤེས་ཡིན་གྱི་ལབ་གི་ཡོད། བློ་རིག་ཞིག་དང་རྩོད་ཞིབ་བྱེད་ཀྱི་འདུག་བ་དེ། མིང་ཚིག་གཉིས་ཀྱི་རྩོམ་གཞི་བརྗོད་པའི་སྐད་ཅིག་གདངས་དེ་དབྱངས་ཡི་གེ་རེད། ད་ཡི་གེ་དེ་ལ་དབྱངས་16ཡོད་རེད། ཨ་ཨེ་ཨོ་ཟེར་འདྲ་པོ་ཅིག་བརྗོད་བྱ་ཡོད་མ་རེད། ཨ་དེ་ཀ་ལ་འདྲེས་སོང་ན་ཀ་ཡི་སྲོག་ལ་ཨ་ཞུགས་ལས་འོང་ན་ཀེ་ཟེར་གི་རེད། ཀ་ཟེར་གི་རེད། ཨེ་དེ་ཀ་ལ་སྲོག་ལ་ཞུགས་ན་ཀེ་ཟེར་གི་རེད། ཨོ་དེ་ཀ་ཡི་སྲོག་ལ་ཞུགས་ན་ཀོ་ཟེར་གི་རེད། ཨ་ནི་ཀེ་ཀེ་ཡི་སྲོག་ཕར་ཕྲལ་བཞག་ནས་ཀ་ཁོ་རང་ཀ་རེད་མ་གཏོགས་ལབ་རྒྱུ་ཡོད་མ་རེད། ད་ག་ནང་བཞིན་དྷི་གི་ཨེ་སྲོག་ཨེ་དེ་ཕར་ཕྲལ་ཧ་ལནྡ་རེ་རྒྱག་འོག་ལ་འབྲི་མོ་འདྲ་ཅིག་ཡོང་གི་འདུག་ཨ་ནི་ལབ་ཕན་མེད། སྲོག་བྲལ་ཡིན་བྱས་པ་རེད། ད་འོ་ན། དབྱངས་ཀྱི་སྨན་པ་ཁོས་ད་ཅིག་མང་པོ་བཤད་རྒྱུ་མི་འདུག་མཚམས་སྦྱར་ལྔ་པ་ཏོག་ཙམ་ཉི་མ་གཅིག་གཉིས་ཅིག་ངས་ཅིག་ལབ་མྱོང་ངས་མ་ཐུབ། ད་དེ་བཤད་ཡ་མི་འདུག་བཤད་ནས་ཁུངས་འཁྱོལ་ཡ་མི་འདུག་ང་ཚོ་ཡིན་དུས་སྒྲ་སྒྲོགས་དགོས་བྱུང་ན་དབྱེ་བ་སྒྲ་སྒྲོགས་བྱས་ན་ཨེ་གི་སྒྲ་སྒྲོགས་དང་བཾ་ཡིག་གི་སྒྲ་སྒྲོགས་ཡོད་རེད་དེ། བླ་མ་རྡོ་རྗེ་འཆང་གིས་གསུང་ཟིན་བྲིས་མཛད་བཞག་པ་དེ་ན་གཟིགས་དང་། བཾ་ཡིག་སྒྲ་སྒྲོགས་ཏོག་ཙམ་ལས་ཞེ་དྲག་སྒྲོགས་དགོས་ཡ་ཡོད་མ་རེད། དངུལ་ཆུ་གསུང་འབུམ་ནང་ལ་བཾ་ཡིག་སྒྲ་སྒྲོགས་དེ་ལ། ཝ་གི་སྲོག་ཨ་དེ་ལྷག་ཡོང་དགོས་རེད། དེ་རྟགས་དེ་ལྷག་བསྡད་དགོས་རེད། དེ་ལྷག་པ་ཡིན་ཙང་བཾ་སྒྲོགས་ཚར་ནས་ཨ་དེ་ལྷག་པ་ཡིན་ཙང་། ཨ་དེ། འདི་རེད། སྣང་བཅས་ཨེ་གྱུར་པས་ཕ་རོལ་གྱི་ཨེ་ཐུང་བས་ན་ཨེ་ཟེར་ཡ་དེ་ཡར་བསྒྱུར་ནས་ཨེ་ཝཾ་ཟེར་ཨེ་ཝཾ་གཉིས་སྒྲོགས་བཞག་ཡོད་རེད། དེ་ཞོར་སྒྲོགས་རེད། ཞོར་ལ་སྒྲོགས་བཞག་པ་རེད། ཨེ་དགོས་པ་མ་རེད། ད་ཝཾ་གིས་འགྲིག་པ་རེད། ཝཾ་གིས་འགྲིག་པ་ཡིན་ཏེ་ད་དོན་དག་ཁོ་རང་བཤད་ནས་འགྲིག་གི་རེད་ཡ། ཝཾ་ཁོ་རང་གི་དོན་དག་བཤད་བཞག་ན། དེ་ལ་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་གསུམ་ཚང་ལུགས་དེ་ག་འདྲ་རེད་ཟེར་ན་དུས་འཁོར་གྱི་རྩ་རྒྱུད་ནང་ལ། ཐིག་ལེ་ཟླ་བ་ཁ་བ་སྐུ། རྣམ་པར་བཅད་བྱ་རྡུལ་སྙེད་གསུང་། ཐུགས་ནི་རྣམ་ཤེས་སྒྲ་གཅན་ཨ་གསུངས་ཡོད་རེད། ཐིག་ལེ་ཟླ་བ་ཁ་བ་སྐུ། ཐིག་ལེ་དེ་སྒོར་སྒོར་དེ་རེད། ཟླ་བ་ཉི་མ་སྒྲ་གཅན་གསུམ་རེད། ཟླ་བ་ནི་ནམ་མཁའ་ལ་ཤར་ཡ། ཉི་མ་ནམ་མཁའ་ལ་ཤར་ཡ། སྒྲ་གཅན་གཟའ་སྒྲ་གཅན་རེད། དཔེར་ན་དུས་འཁོར་གྱི་ཞབས་འོག་ལ་གདན་དུ་ཟླ་ཉི་སྒྲ་གཅན་གྱི་གདན་གང་འདུག་བ། དུས་རྒྱུན་སྒྲ་གཅན་དང་འདི་ཡོང་བ། འདི་རེད། བདུད་མོའི་སྙིང་སྟོབས་གསུམ་ཟེར་ཡ་དེ། ཆགས་སྡང་རྨོངས་གསུམ་ལ་ཟེར་གི་རེད། རོ་རྐྱང་དབུ་མ་གསུམ་ལ་ཟེར་གི་རེད། དེ་ཡང་ཁོ་མིང་བཏགས་ས་ཁ་ཁ་ཡོད་རེད། བྱས་ཙང་ཐིག་ལེ་ཟླ་བ་ཁ་བ་སྐུ་ཟེར་དུས་ཐིག་ལེ་དེ་གི་མཚོན་དོན་དེ་ཟླ་བ་མཚོན་པ་རེད། ཁ་བ་ལ་མཚོན་པ་རེད། ལུས་མཚོན་པ་རེད། ལུས་དང་སྐུ་གཉིས་གཅིག་པ་རེད། ད་ཕྱི་ནང་གཞན་གསུམ་རེད། ཕྱི་དང་ནང་དང་གཞན་གསུམ་ལ་སྦྱར་འོང་དུས་ཨ་ནི། ཁ་བ་དང་། སྐུ་དང་། འདི་རེད་བ། ཟླ་བ་དང་། འོ་འདུག་རེད། རྣམ་པར་བཅད་བྱ་རྡུལ་སྙེད་གསུང་། རྣམ་བཅད་དེ་ཡི་གེ་ཚག་དྲག་ཅིག་ཡོད་རེད། རྣམ་བཅད་ཟེར་དུས་ཡི་གེ་ཚག་དྲག་སྒོར་སྒོར་གཉིས་ཡ་བརྩེགས་བཞག་པ་ཅིག་ཡོད་རེད། བརྩེགས་བཞག་པ་དེ་རྣམ་བཅད་ཟེར་རེད། རྣམ་བཅད་དེ་འགྱུར་འགྲོ་དུས། ཡང་། ཀླད་ཀོར་ལ་ཡང་འགྱུར་འགྲོ་གི་རེད། ཁ་ཐུག་དེ་ང་རོ་ལ་འགྱུར་གི་མ་རེད་དེ། འགྱུར་སྟངས་ཕར་འགྱུར་ཚུར་འགྱུར་བྱས་འགྱུར་འགྲོ་གི་རེད། རྣམ་པར་བཅད་བྱ་རྡུལ་སྙེད་གསུང་ཟེར། རྣམ་བཅད་དེ་རྡུལ་མཚོན་པ་རེད། ཉི་མ་མཚོན་པ་རེད། གསུང་མཚོན་པ་རེད། ད་ཕྱི་དང་གཞན་གཉིས་གཡུག་བཞག་ནང་ལ་སྦྱར། ཕྱི་ལ་འདི་མཚོན། ནང་ལ་འདི་མཚོན། གཞན་ལ་འདི་མཚོན་ཟེར། ད་གསུང་བྱས། གསུང་ལ་མཚོན་པ་ཡིན་ཙང་ངག་མཚོན་དགོས་རེད། ཡར་ལོངས་སྐུ་གི་གསུང་བྱས། མར་བར་དོ་བ་གི་ངག་བྱས། ཐུགས་ནི་རྣམ་ཤེས་སྒྲ་གཅན་ཨ་ཟེར་དུས་ཡི་གེ་ཨ། ཝཾ་གི་སྲོག་གི་ཨ་དེ། འདི་རེད། སྒྲ་གཅན་དང་། འདི་རེད་བ། འདི་ཅི་རེད་བ། ཐུགས། མཚོན་པ་ཡིན་ཙང་ཐུགས་ཟེར་ན་ཡིད་ཟེར་ན་གཅིག་པ་ལུས་ངག་ཡིད་གསུམ་གྱི། ཡར་ལོངས་སྐུ་གི་ཐུགས་མཚོན། མར་བར་དོ་བ་གི་ཡིད་མཚོན། འོ་དེ་འདྲ་ཡིན་ཙང་ལུས་ངག་ཡིད་གསུམ་གྱི་མཚོན་དོན་ཡོད་རེད་ཁོ་ལ། དེ་བ་ཡིན་ཙང་ཝཾ་དེ་གི་ཡར་བར་དོ་གི་སྐུ་གསུང་ཐུགས་གསུམ་མཚོན། མ་ཟད། འདི་གི། ལོངས་སྐུ་གི། བར་དོ་བ་གི་ལུས་ངག་ཡིད་གསུམ་མཚོན། བཾ་ཡིག་དེ་དམར་པོ་རེད། བཾ་ཡིག་དམར་པོ་ཡིན་པ་དེ་གི་ལོངས་སྐུ་ཐུགས་བདེ་བ་ཆེན་པོས་བཅིངས་པ་དེ་མཚོན། བར་དོ་ཆགས་པས་བཅིངས་པ་དེ་མཚོན། འོ་དེ་རེད། དེ་མཚོན་པ་ཡིན་ཙང་དེ་བར་དོ་དང་ཆོས་མཐུན་དུ་ཡོད་རེད། ལོངས་སྐུ་ཡིན་བསམ་ན་ང་རྒྱལ་བཟུང་ཆོག་ཡ་རེད་དེ་ཡོད་རེད། ད་དེ་འདྲའི་སོང་བ། བར་དོ་ལོངས་སྐུ་དེ་ང་རྒྱལ་བཟུང་པས། སངས་རྒྱས། རྣལ་འབྱོར་མའི་ལོངས་སྤྱོད་རྫོགས་པའི་སྐུ་དེ་ང་ཡིན་བསམ་པ་བྱས། དེ་འཕེན་པ་གཏོང་དུས་ད་ང་ཡེ་ཤེས་ཆོས་སྐུའི་སེམས་ཅན་དོན་ཡོང་བ་མི་འདུག་ལོངས་སྐུའི་སྐུ་ལ་སྡང་བསམ་ནས་ནི་བདེ་སྟོང་གི་བཟུང་ན་བཾ་ཡིག་དམར་པོ་ཞིག་ནམ་མཁའ་ལ་བས་དམར་སེར་བྱས། ནམ་མཁའ་ལ་གནས་པ་བྱས། བཾ་ཡིག་དམར་པོ་ནམ་མཁར་གནས་པར་གྱུར་ཟེར་བ་དེ་རེད། ཡང་སྟོང་པ་ལྟ་བ་བཞག་ཡག་པོ་སྒོམ། ད་སྐྱེ་བ་ལེན་དགོས་རོགས། སྐྱེ་བ་ལེན་དུས་ཕ་མའི་ཁུ་ཁྲག་ནང་ལ་རྣམ་ཤེས་ཞུགས་དགོས་དང་བར་དོ་བ་དེ། དེ་ཞུགས་ལུགས་དེ་ལ་སྐྱེ་བ་ལེན་ཡག་དེ། འདི་མངོན་བྱང་ལྔ་བཅས་རེད། མངོན་བྱང་ལྔ་བཅས་དེ། ཟླ་ཉི་ས་བོན་ཕྱག་མཚན་སྐུ་རྫོགས་པའི་མངོན་བྱང་ལྔ་བཅས་གཅིག་ཟླ་བ་ལས་བྱང་ཆུབ་པ་ཟེར་ཡག་འགྲོ། ས་བོན་ཕྱག་མཚན་སྐུ་རྫོགས་པ་ལས་བྱང་ཆུབ་པ་འཇིགས་བྱེད་སྐབས་སུ་དེ་རེད། གསང་འདུས་སྐབས་སུ་ཡང་། འདི་རེད། གཅིག་ཕར་བརྗེ་པོ་ལོག་དགོས་རེད། དེ་བཞིན་ཉིད་ལས་བྱང་ཆུབ་པ་དེ་ཡར་བརྩི་དགོས་རེད། སུ་བ་ཤུ་སུ་ད་མ་ད་དེ་རེད། ད་མ་རྒྱུད་སྐབས་སུ་དེ་འདྲ་མ་རེད། མངོན་བྱང་ལྔ་ཟེར་ཡ་དེ་ཕ་རྒྱུད་མ་རྒྱུད་ག་པར་ཕྱིན་ནས་ཡེ་ཤེས་ལྔ་རེད་བ། མེ་ལོང་ལྟ་བུའི་ཡེ་ཤེས་ལ་སོགས་པ་ལྔ་རེད། ད་མ་རྒྱུད་སྐབས་སུ་བདེ་མཆོག་དེ་སྟོན་ཞེ་ནས་དེ་ནས་འདུག་བ། ཨཱ་ལི་དང་ཟླ་བའི་ཁ་དོག་དཀར་བའི་ཆ་ནས་མེ་ལོང་ལྟ་བུའི་ཡེ་ཤེས། ཀཱ་ལི་དང་ཟླ་བའི་ཁ་དོག་དམར་བའི་ཆ་ནས་མཉམ་པ་ཉིད་ཀྱི་ཡེ་ཤེས། རང་ནམ་མཁའི་ནང་། ནཱ་དའི་ཟླ་བ་སྐར་མ་མཐོང་བ་ན་དེ་ཡི་སྤྱོད་ལས་འཕེན་པ་དེ་ནཱ་ད་ཞུགས། དེ་ལས་དེ་ནི་ཧཱུྃ་ཡིག་རྫོགས་པ་ནི་སུ་རྟོགས་པའི་ཡེ་ཤེས། ཧཱུྃ་ཡིག་ལས་འོད་ཟེར་སྤྲོས་ཚུར་སྤྲོ་བསྡུ་བྱས་པ་དེ་བྱ་བ་གྲུབ་པའི་ཡེ་ཤེས། དེ་རྣམས་ཡོངས་སུ་གྱུར་པ་ལས་རྟེན་དང་བརྟེན་པའི་དཀྱིལ་འཁོར་རྫོགས་པ་དེ་ཆོས་དབྱིངས་ཡེ་ཤེས་བྱ་བར་བ་ད་དེ་རེད་འདི། དེ་ནང་བཞིན་བྱེད་དགོས། དེ་བྱས་ན་འོ་ན། མཚན་32དང་དཔེ་བྱད་80་མ་འོངས་པ་ན་རང་གི་ཐོབ་རྒྱུ་གི་མཚན་བཟང་32དཔེ་བྱད་80་ངོ་བོ་དབྱངས་གསལ་དེ་མེད་པ། བདེ་མཆོག་སྐབས་ལ་ཡིན་ན་དབྱངས་16་གི་ངོ་བོ་ཨ་ཨི་ཨོ་རི་ལི་ཨི་ཨོ་ཨང་ཚེ་དབྱངས་16་གཅིག་ཚུར་གོ། ཨ་ཨི་ཨོ་ཚེ་16་པ་གཅིག་ཕར་གོ། དབྱངས་དཀར་པོ་32་རང་གི་མ་འོངས་པ་ན་ཐོབ་བྱ་གི་མཚན་32བྱས་མི་དགེ་བ་ལ་བཀོད། དེའི་ཕྱི་ལོགས་ལ་དཔེ་བྱད་80་ཟེར་ཡ་དཔེ་བྱད་32་འདི་རེད་བ། གསལ་བྱེད་32་རེད་བ། ཡི་གེ་དྲུག་སྣོན་མེད་རྒྱག་དགོས་རེད། ཀ་ཁ་ག་གྷ་ང་ཙ་ཚ་ཛ་ཛ་ཉ་ཊ་ཋ་ཌ་ཌྷ་གྲ་ཌྷ་ཎ། ཊ་ཋ་ཌ་ཌྷ་གཉིས་ལ་སྣོན་མེད་རེ་རེ་ཡ། ད་ག་ནང་བཞིན་པ་ཕ་བ་ཏ་ཐ་བཅས་ཡ་ཡ་ར་ལ་བ་ཟེར་གཉིས་མེད་རེ་རེ་དྲུག་རྒྱག་དགོས་རེད། དྲུག་པོ་དེ་ག་པར་སྣོན་མེད་རྒྱག་དགོས་ན་ཁོ་རང་ཡི་གེ་ཁོ་རང་གི་མཚམས་ལ་རྒྱག་དགོས། བྱས་ཙང་ཌ་ཌྷ་གྲ་ཌྷ་ཎ་པ་ཕ་བ་བ་བ་མ་ཡ་ཡ་ར་ལ་བ་ཟེར་རྒྱག་ཡ་དེ་རེད། ཡི་གེ་ཁོ་རང་ཡོད་ས་མཚམས་ལ་རྒྱག་ཤོག་གསུངས་ཊཱི་ཀ་བཏང་གི་ཡོད་རེད། ཊཱི་ཀ་ཡོད་ཀྱི་རེད། འདུལ་འཛིན་གྱི་གསུང་ནང་ལ་ཡོང་གི་འདུག་ང་གྲོང་ཆོག་རྒྱུག་འགྲོ་ནས་སྲིད་རྫོང་ཐོག་ལ་གཏོང་ཆོག་ཕུལ་ས་འགྲོ། མཁན་པོ་གྱིས་བྲེ་མོ་སྡེ་ཁག་བྱེད་དགོས་རེད། ཚོགས་ཚོགས་ངེས་ཡ། ཆོས་ཀློག་རྒྱུ་ད་ཐུག་ཆོས་བཀྲམ་ཡོང་གི་མི་གནས་ཡ། ང་ལ་རྒྱུད་ཞིག་ཁྱེར་ཤག་རྒྱུད་དེ་ཀློག་པ་ཡིན་པས། དབྱངས་གསལ་40་སྣོན་ནས་རང་གི་གྲལ་གུང་ལ་བཏགས་དགོས་ཡ། དེ་ཉིན་གུང་ང་ལ་འོ་དེ་བདེ་མཆོག་དེ་ལ་ཞེ་པོ་ཅིག་ཕན་ཐོགས་བྱུང་སྟེ། དེ་ངས་བརྗེད་མ་སོང་། དེ་རེད། ད་ང་ཚོ་བདེ་མཆོག་བསྐྱེད་རྫོགས་ན་གསལ་པོ་ཡོད་རེད། དེ་མིན་རྒྱལ་ས་དེ་ཁུངས་རྒྱུད་ལ་གཏུག་ཡ་དེ་ཡོད་མ་རེད། འདི་རེད། དེ་འདྲའི་རེ་བ་དེ་ད་ད་རིང་འདིའི་དབྱངས་གསལ་32་མ་ཟད་ད། མཚན་32དཔེ་བྱད་བཟང་པོ་80་དེ་དགོས་པ་རེད། མཚན་བཟང་32དང་དཔེ་བྱད་80་དགོས་པ་ཡིན་ཙང་ད་འདོད་པ་སྟོན་དང་སྟོང་པའི་ངང་ལས། ཨེ་ཨེ་ལས་ཆོས་འབྱུང་གྲུ་གསུམ་ཉིས་བརྩེགས་ཀྱི་ནང་དུ་ཨ་ལས་ཟླ་བས་བཅིངས་པ་དཀར་ལ་དམར་བའི་མདངས་ཅན་གྱི་སྟེང་དུ་ཨོཾ་ཨོཾ་ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ཝརྞ་ནི་བཛྲ་བཛྲ་ནི་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་ཕཊ་ཞེས་པའི་སྔགས་ཕྲེང་ཁ་དོག་དམར་པོ་གཡོན་སྐོར་དུ་འཁོར་བས་བྱས་པ། ད་དེ་རེད། ད་མཚན་བཟང་32སྔགས་ཕྲེང་དེ་ལ་བསམ་གཏོང་དགོས། ད་བཾ་ཡིག་དེ་གི་མར་བལྟས་བསྡད་ཡོད་རེད། མི་གི་འོག་དེ་ཨེ་ཨེ་ཉིས་བརྩེགས་བྱས། ཨེ་གཅིག་ཕར་ལོག་གཅིག་ཚུར་ལོག་ཁོ་གཉིས་ཆོས་འབྱུང་ཉིས་བརྩེགས་ལ་གྱུར། དེ་གི་དཀྱིལ་ལ་ཟླ་བའི་དཀྱིལ་འཁོར་བྱས། དེ་གོང་ལ་ དཀར་ལ་དམར་བའི་མདངས་ཕོག་པ་ཅིག་དཀར་ལ་དམར་བའི་མདངས་ཕོག་པ་དེ་སངས་རྒྱས་ཡབ་ཡུམ་གྱི་བྱང་སེམས་དཀར་དམར་གྱི་ངོ་བོ་རེད། དེ་ཐོག་ལ་པའི་ཡིག་འབྲུ་དཀར་དམར་གཉིས་བཀོད་དགོས་ཡིན་ཙང་ཡིག་འབྲུ་དམར་པོ་ཨོཾ་གསུམ་མའི་སྔགས་ཕྲེང་ཁ་དོག་དམར་པོ་རེད། དེ་མདངས་དེ་ཟླ་བ་ལ་ཕོག་པའི་ཟླ་བ་ཡང་དཀར་དམར་རེད། དེ་ཡོད་ཡིན་ཙང་། ད་དེ་ལ་མཚན་32དཔེ་བྱད་80ཡོང་དགོས་ལུགས་དེ་ག་འདྲ་ཡོང་དགོས་རེད་ཟེར་ན། ཨོཾ་ཨོཾ་ཨོཾ་སརྦ་ཏ་ཌཱ་ཀི་ནི་བཛྲ་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་ཕཊ་སྭཱ་ཧཱ་ཡིག་འབྲུ་32ཏག་ཏག་ཡོད་རེད། 32ཡོད་རེད། མི་དགེ་དོ། འོ་དེ་རང་གི་མ་འོངས་པ་ན་ཐོབ་བྱར་གྱུར་པའི་མཚན་32ཡིན་བསམ་པ་བྱེད་དགོས་རེད། ད་ཡིག་འབྲུ་32དེ་ལ་གསལ་བྱེད་དང་དབྱངས་གཉིས་ཕྲལ་དགོས་རེད། ཨོཾ་ཨོཾ་ཨོཾ་ཟེར་ཨོཾ་གསུམ་བཞག་སརྦ་བུདྡྷ་ཌཱ་ཀི་ནི་སརྦ་ཟེར་ཡ་དེ་ས་ར་བ་གསུམ་བྱས། བུདྡྷ་ཟེར་ཡ་དེ་བ་ཞབས་ཀྱུ་བུ་དེ་གཅིག་བྱས། ད་གཅིག་བྱས། ཧ་གཅིག་བྱས་གསུམ་བྱས། བུདྡྷ། ཌཱ་ཀི་ནི་ཟེར་ཌ་གཅིག་བྱས། འ་ཆུང་ཕྲལ་ཡ་ཡོད་མ་རེད། ཌ། ཀི། ནི་བྱས། ཡེ་བྱས། བཛྲ་ཝརྞ་ནི་བཛྲ་ཟེར་ཡ་དེ་ལ་བ་ཛ་ར་གསུམ་རེད། བཛྲ་ཝརྞ་ནི་ཝ་ར་ཎ་གསུམ་རེད། ཝ་ར་ཎ་ར་ན་ད་ན་ཡོད་རེད། ན་ཆེ་ལོ་ཆེ་ཐོང་ལོ་ཤ་ཡོད་རེད། ཝ་ར་ཎ་གསུམ་བྱས། དུ་བྱས་ནས་ཕྲལ་ཡོང་དུས། སྲོག་དང་དབྱངས་ཕར་ཕྲལ་བཞག་ན་ཨ་ནི་འདི་རེད། ཁོ་ལ་ཞུགས་བསྡད་པའི་ཡི་གེ་ཡི་གེ་ཕྲལ་བཞག་ན། སྲོག་དང་དབྱངས་ཕྲལ་བ་མ་རེད་དེ། ཨ་ལས་ཡི་གེ་ཕར་ཕྲལ་བཞག་ན། ཡི་གེ་ཁ་ཁ་ཕྱེ་བཞག་ན་30། 40་རེད་འགྲོ་རེད། ཕཊ་ཕཊ་ཕཊ་གསུམ་ལ་ཕ་ཊ་ཕ་ཊ་ཟེར་ཕ་དང་ཊ་36རེད་ཡོང་གི་རེད། དེ་འདྲའི་ཕྲལ་ཡོང་དུས་ཡི་གེ་40རེད། ཡི་གེ་40པོ་དེ་སྲོག་ལྡན་ཡིན་པའི་དབང་དུ་བྱས་ནས། ད་ཁོ་ལ་སྲོག་ཞུགས་པ་ཡིན་ཙང་སྲོག་30ཕྲལ་ནས་སྲོག་40དང་ཡི་གེ་40བྱས་ནས་འདབ་ལོག་བྱས་འོང་དུས་80རེད་ཡོང་གི་རེད། ད་བཀོད་དགོས་མ་རེད། ཡོད་དགོས་རེད། ཁོ་དོན་ལ་ཡོད་དེ་རེད། ཡོད་ཡིན་ཙང་80པོ་དེ་རང་གི་མ་འོངས་པ་ན་ཐོབ་རྒྱུ་དཔེ་བྱད་80ངོ་བོ་ཡིན་བསམ་པ་དེ་དེ་ཤེས་དགོས་རེད། ད་དགོངས་དུས་ཙམ་ནས་པའི་ཕྲལ་གྱི་གྲངས་ཀ་རྩིས་བྱེད་རྒྱུ་ཡོད་མ་རེད། དུས་ཆུང་ཕྲལ་སྟངས་དེ་ཤེས་ཚེ་བྱས། གྲངས་ཀ་ཤེས་ཚེ་བྱས་དེ་ཡང་ཚང་བཞག་འདུག་བ་ཏག་ཏག་རེད་ཤག་བསམ་པ་རེད་པ་བྱས། དེ་བྱས་ནས་ད་རང་གི་མ་འོངས་པ་ན་ཐོབ་བྱ་གི་དཔེ་བྱད་80དང་མཚན་32དེ་པའི་དབྱངས་གསལ་གྱི་གཟུགས་བརྙན་ལ་ཤར་ནས་མི་འགལ་འདུག་བསམ་པ་བྱས། དབྱངས་གསལ་མ་མེད་མ་ཟད་དབྱངས་གསལ་མ་རེད། ཨོཾ་གསུམ་མའི་ཡི་གེ་ལ་ཤར་ནས་འདུག་བསམ་པ་བྱས། ཨོཾ་གསུམ་མའི་ཡིག་འབྲུ་དམར་པོ་དང་ཟླ་བའི་དམར་ཆ་དེ། པའི་སངས་རྒྱས་ཡབ་ཡུམ་གྱི་བྱང་སེམས་དམར་པོ། ཟླ་བའི་དཀར་ཆ་དེ་སངས་རྒྱས་ཡབ་ཡུམ་གྱི་བྱང་སེམས་དཀར་པོ་ཡིན། ངས་སངས་རྒྱས་ཡབ་ཡུམ་གྱི་བྱང་སེམས་དཀར་དམར་གྱི་དབྱིབས་སུ་སྐྱེ་བ་ལེན། ང་ལོངས་སྤྱོད་རྫོགས་པའི་སྐུ་བྱས་བསྡད་ན། འཕགས་པ་ཚོ་གིས་མ་གཏོགས་སེམས་ཅན་སོ་སྐྱེ་བོ་མཇལ་ཐུབ་ཀྱི་ཡོད་མ་རེད། ད་སོ་སྐྱེ་བོ་མཇལ་ཡ་དེ་བའི་ལུས་ཁོ་རང་ཚོ་གི་མཐོང་རིས་ཆོག་ཡ་ཅིག་གི་བའི་ལུས་རགས་པ་ཅིག་དགོས་ཀྱི་ཡོད་རེད། རགས་པ་དགོས་པ་ཡིན་ཙང་སྐྱེ་བ་ལེན་དགོས་ཀྱི་ཡོད་རེད། མཆོག་གི་སྤྲུལ་སྐུ་ནང་བཞིན། མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་རྒྱལ་པོ་ཟས་གཙང་སྲས་མོ་ཡབ་ཡུམ་གཉིས་ཀྱི་ཁོ་བོའི་དབུས་སུ་བྱང་སེམས་ཀྱི་དབུས་སུ་སྐུ་འཚང་རྒྱུ་ནི་སྐྱེ་བ་ལེན་པའི་ཚུལ་རྣམས་མ་རེད། དེ་འདྲ་ཡིན་ཙང་ད་སྤྲུལ་སྐུ་སྐྱེ་བ་ཞིག་དགོས་རེད། སྐྱེ་བ་ཅིག་བླང་དགོས་འདུག་དེ་ཡིན་ཙང་སངས་རྒྱས་ཡབ་ཡུམ་གྱི་བྱང་སེམས་ཀྱི་དབུས་སུ་སྐྱེ་བ་ལེན་དགོས་ཨ། ད་ཡི་གེ་དེ་བྱས་ཏེ་ངའི་མ་འོངས་པ་ན་ཐོབ་ཡག་གི་མཚན་བཟང་32དཔེ་བྱད་80དེ་ཡིན། ད་འདི་རེད་བ། སྔགས་དང་མ་རེད། ཟླ་བའི་མི་དགེ་ཟླ་བའི་ཁ་དོག་དཀར་ཆ་དེ་མེ་ལོང་ལྟ་བུའི་ཡེ་ཤེས་ལས་མངོན་པར་བྱང་ཆུབ་པ། སྔགས་ཁ་དོག་དམར་པོ་དེ་མཉམ་པ་ཉིད་ཀྱི་ཡེ་ཤེས་ལས་མངོན་པར་བྱང་ཆུབ་པ། རང་ནམ་མཁའི་དང་བཾ་ཡིག་དེ་མར་བབས་ཡོང་། བཾ་ཡིག་དེ་མར་བབས་ཡོང་སྔགས་ཕྲེང་གི་དཀྱིལ་དེ་བསྡད། མངལ་དུ་ཞུགས་པ་མཚོན་པ་རེད། བཾ་ཡིག་མར་བབས་ནས་སྔགས་ཕྲེང་དཀྱིལ་དུ་ཞུགས་པ་དེ་སོ་སོར་རྟོག་པའི་ཡེ་ཤེས་ཅན། བཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་འཕྲོས་འཁོར་འདས་ཀྱི་སྣོད་བཅུད་ཐམས་ཅད་རྡོ་རྗེ་རྣལ་འབྱོར་མའི་རང་བཞིན་དུ་བྱས་པ་དེ། བྱས་ནས་ཚུར་འདུས་པ་དེ་བྱ་བ་གྲུབ་པའི་ཡེ་ཤེས་ཅན། དེ་རྣམས་ཡོངས་སུ་གྱུར་པ་ལས་རྟེན་དང་བརྟེན་པའི་དཀྱིལ་འཁོར་དུས་གཅིག་ཏུ་གྲུབ་པ་དེ་ཆོས་དབྱིངས་ཡེ་ཤེས་སུ་སྦྱང་བར་གྱུར་པ་ཅན། ད་མངོན་བྱང་ལྔ་ཚང་སོང་བ་རེད། དེ་ཚོ་ཧ་གོ་དགོས་རེད། འདོན་གྱི་ཡོད་རེད། སྒོམ་གྱི་ཡོད་རེད། དོན་འདི་ཡིན་དེ་ཡིན་དེ་ཡིན་བསམ་པ་དེ་དགོས་རེད། དེ་བྱས་ནས་ཨ་ནི་མངོན་བྱང་ལྔ་བྱས་པས་ཡང་ཐག་ཆོད་ཅིག་ཚང་འགྲོ་རེད། དེ་འདྲ་བྱས་ན་མངོན་བྱང་ལྔ་པོ་དེ་ག་རེ་རེད་ཟེར་ན། ཡེ་ཤེས་ལྔ་ལས་མངོན་བྱང་བྱེད་དགོས་ཡ་དེ། མ་ཡི་ཁོག་པ་ནས་མར་ཞུགས་ཚར་ནས་མོན་མོན་པོ་གོས་གོས་པོ་ནར་ནར་པོ་ལྟར་ལྟར་པོ་མངལ་གྱི་སྐྱེ་གནས་ལྔ་གནས་སྐབས་ལྔ་དེ་མཚོན་པ་རེད། ད་མངལ་ནང་ལས་པའི་འདྲ་པོ་འདྲ་པོ་འདྲ་པོ་ཅིག་ཆོས་མཐུན་སྦྱར་རྒྱུ་ཡོད་ཅིག་དགོས་ཀྱི་ཡོད་རེད། དག་སྦྱོར་སྦྱར་བ་མ་རེད། ཆོས་མཐུན་སྦྱར་བ་རེད། བྱས་ཙང་། ད་དགོངས་དོན་ལ་རེད་སོང་བ་ད། སངས་རྒྱས་ཡབ་ཡུམ་བྱང་སེམས་དཀར་དམར་གྱི་དབུས་སུ་སྐྱེ་བ་ལེན་པའི་འཕེན་པ་དང་ལྡན་པས་ཟེར། ཟླ་བ་སྐྱེ་བ་ལེན་དགོས་བསམ་པའི་འཕེན་པ་བཏང་ནས་ཀུན་སློང་བཏང་ནས་ཟླ་བ་མར་ཞུགས། བཾ་ཡིག་མར་ཞུགས། བཾ་ཡིག་སྔགས་ཕྲེང་བཅས་པ་ལས་འོད་ཟེར་འཕྲོས། འཁོར་འདས་ཀྱི་སྣོད་བཅུད། འཁོར་འདས་ཟེར་དུས་པའི་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་མདོར་ན་ཆོས་ཐམས་ཅད་རེད། རྡོ་རྗེ་རྣལ་འབྱོར་གྱི་རང་བཞིན་དུ་བྱས་ཚུར་བསྡུས། བཾ་ཡིག་སྔགས་ཕྲེང་བཅས་པ་ལ་ཐིམ། བཾ་ཡིག་སྔགས་ཕྲེང་ཟླ་བ་ཆོས་འབྱུང་། ཡོངས་སུ་རྫོགས་པ་ཚང་མ་འོད་ཀྱི་གོང་བུ་གཅིག་ཏུ་གྱུར་ནས་པའི་ཁྲ་ལམ་དེ་གྲུབ་ཡོང་དུས་ རྡོ་རྗེ་རྣལ་འབྱོར་མའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་གྲུབ་སོང་བསམ་པ་བྱས། དེ་ནས་གཞི་ནས་ཁྲ་ལམ་བྱས་རང་རྣལ་འབྱོར་མའི་སྐུ་རྒྱན་ཆ་ལུགས་ཡོངས་སུ་རྫོགས་པ་བྱས། ད་ངན་པའི་སངས་རྒྱས་རྣལ་འབྱོར་མ་སྤྲུལ་པའི་སྐུ་རགས་པ་སོ་སོ་སྐྱེ་བོ་ཚོ་གིས་མཇལ་ཆོག་ཡ། རགས་པའི་སྤྲུལ་སྐུ་དེ་ང་ཡིན་བསམ་པ་ང་རྒྱལ་བཟུང་དགོས་རེད། ང་རྡོ་རྗེ་རྣལ་འབྱོར་མ་རགས་པའི་སྤྲུལ་སྐུ་རྡོ་རྗེ་རྣལ་འབྱོར་མ་སངས་རྒྱས་དངོས་དེ་ང་ཡིན།